དེ་རིང་གི་ཟབ་སྦྱོང་འདི་ཐོག་གང་དེ་ངེད་ཀྱི་འགོ་བཙུགས་ཀྱི་ཡིན། ཨ་ནི་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་ཕ་མའི་ཟབ་སྦྱོང་ཐོག་ཕེབས་པའི་ཟབ་ཁྲིད་པ་སློབ་དཔོན་ཆེན་མོ་རེ་མདོ་སེང་གེ་ལགས་དང་བིར་རྒྱལ་སྲས་དཔལ་ལྡན་རྣམ་རྒྱལ་ལགས། རྒན་བསྟན་འཛིན་ནུ་བ་ལགས། དེ་བཞིན་གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན། ཟབ་སྦྱོང་ཐོག་ཆེད་ཡོང་གནང་བའི་ཕ་མ་ཚང་མ་དང་། དེ་བཞིན་འདི་གཟའ་མཇུག་སློབ་གྲྭའི་དགེ་ལས་རྣམ་པ་ཚང་མ་དང་ཕེབས་ཡོད་ན། ཕེབས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དང་པོ་མཛད་རིམ་འགོ་འཛུགས་མ་ཞུས་སྔོན་ལ་ཨ་ནི་ངས་དེ་རིང་གི་ཟབ་སྦྱོང་གི་ཨ་ནི་བརྗོད་གཞི་འདི་ཕ་མ་ཨ་ནི་ག་རེ་རེད་ཞུས་པ་ཡིན་ན། བརྗོད་གཞི་དེ་ཕ་མའི་འགན་ཁུར་འདི་ག་རེ་ཡིན་པ་བརྗོད་ར། ཕ་མའི་འགན་ཁུར་བཞེས་སྟངས་ཐོག་ཡིན་དུས་ཙམ་པ་ར་ཟབ་ཁྲིད་པ་སོ་སོ་ལ་ཨ་ནི་སྐར་མ་20་20་གི་ཨ་ནི་ཟབ་ཁྲིད་གནང་ཡག་གི་གོ་སྐབས་ཡོད་རེད། ཨ་ནི་ཟབ་ཁྲིད་གྲུབ་པའི་རྗེས་ཨ་ནི་དྲི་བ་དྲིས་ལན་ཨ་ནི་ཆུ་ཚོད་ཕྱེད་ཀ་ཅིག་ཡོད་ཞེས་ཞུ་ཡ་ཡིན་ར། ཨ་ནི་ཐོག་མ་མཛད་རིམ་འདི་ག་འདྲ་ཡིན་ཞུས་ན། ཆུ་ཚོད་11་དང་སྐར་མ་20་ལ་གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ནས་ཨ་ནི་གསུང་བཤད་གནང་རྒྱུ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་འདི་ག་རེ་ཞུས་ན། ཕ་མའི་ཇུས་འདོན་པ་ད་ངས་དེ་ཟབ་ཁྲིད་གནང་པ་དེ་ནི་ལོ་རྒྱུས་མདོར་བསྡུས་ཅིག་ནི་ཞུ་ཡ་བྱས། ཨ་ནི་ཆུ་ཚོད་12་དང་སྐར་མ་10་ལ་ཨ་ནི་ཕ་མའི་ཨ་ལས་ཨ་ནི་ད་ལྟ་རྒན་བདུད་འདུལ་སེང་གེ་ལགས་ལ་སྐར་མ་20་ཅིག་གནང་ཡའི་གོ་སྐབས་ཡོད། དེ་ནས་འདིའི་རྗེས་ལ་ཨ་ནི་ད་ལྟ་བིར་རྒྱལ་སྲས་ལགས་ཀྱིས་སྐར་མ་20་བྱས། དེ་ནས་ཨ་ནི་རྒན་བསྟན་འཛིན་འཆི་མེད་ལགས་ཀྱིས་སྐར་མ་20་བྱས། དེ་ནས་ཆུ་ཚོད་ཕྱེད་ཀ་འདི་རྣམ་པ་ཚང་མ་ལ་ཨ་ནི་དྲི་བ་དྲིས་ལན་ཡིན་ཞེས་ཞུ་ཡ་ཡིན། ཨ་ནི་ཐོག་མར་ད་ལྟ་ང་ཚོའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ལ་ཚིག་གཉིས་གསུམ་ཅིག་བཀའ་མོལ་གནང་རོགས་གནང་ཞུ། རྒན་བདེ་སྐྱིད་ཤུག་ལ། བཀྲ་ཤིས་བདེ་ལེགས། ཐོག་མར་རྒྱལ་བ་རིན་པོ་ཆེ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་འབུལ་བ་ནས། དེ་ལ་ཕེབས་པའི་གི་ད་ལྟ་ཨ་ནི་ང་ཚོའི་གི་ཟབ་སྦྱོང་གི་ཨ་ནི་ཁྲིད་མཁན་རེ་མདོ་སེང་གེ་ལགས། ཨ་ནི་བིར་རྒྱལ་སྲས་ལགས། ཨ་ནི་བསྟན་འཛིན་འཆི་མེད་ལགས། ཁྱེད་རང་ཚོ་གསུམ་འདིར་ཡ་སྐུ་ལས་སྐྱོན་བྱས་ཕེབས་པར་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེའི་ཟབ་སྦྱོང་དེ་ག་རེ་ཟེར། ད་ལིང་ལོ་ལ་ཡ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་འདུ་ནང་ལོགས་ལ་ཡ་གྲོས་ཆོད་བཞག་པ་ནང་བཞིན་གྱི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་མང་པོ་ཅིག་ནས་གཟའ་མཇུག་སློབ་གྲྭ་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་བསམ་འཆར་མང་པོ་ཞིག་ག་རེ་ཕེབས་ཡོད་ལབ་པ་ཡིན་ན། ཨ་ནི་སློབ་ཕྲུག་དེ་ལ་ཡི་གེ་སྦྱང་ཡ་དང་བོད་སྐད་དང་རིག་གཞུང་སྐོར་ལ་སྦྱང་ཡ་འདོད་པ་ཡོད་པ་ཡིན་ནའི། ཨ་ནི་དེ་ལ་ཡ་ཕྲུ་གུ་མང་པོ་ཅིག་ཨ་ནི་ཨིན་ཇི་ཁོ་རང་ནམ་རྒྱུན་འགྲོ་གི་ཡོད་ཙང་། དེ་ལ་ཡ་བོད་སྐད་མ་བོད་སྐད་སྐད་ཡིག་སློབ་དུས་ཙམ་པ་ལ་ཡ་དེ་ལ་ག་ལབ་རེད། འདི་བར་ལ་ཌིས་ཀ་ནེག་ཊི་བྱེད་ཀྱི་འདུག་བྱས་ཙང་ང་དེ་འདྲའི་ཅིག་གི་ཐོག་ལ་ཡ་ཨ་ནི་གྲོས་ཆོད་བཞག་པ་ནང་བཞིན་གྱི་ཨ་ནི་ད་ལྟ་ང་ཚོའི་དོན་གཅོད་ལས་ཁུངས་བརྒྱུད་ནས་ཨ་ནི་ཁོ་རང་ཚོ་གསུམ་གོ་སྒྲིག་ཞུས་བྱས། ཁོ་རང་ཚོ་ལ་ཡིན་ནའི་ད་བྱང་ཨ་རི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རེ་རེ་ཕུལ་ཡོད་རེད། ཨ་ནི་ད་ལྟ་ཆ་བཞག་ཡིན་ན་ཨ་ནི་སང་ཉིན་ཁོ་རང་ཚོ་ད་རིང་ཕུལ་ཡོད་ར། ད་རིང་ཕུལ་ཡོད་རེད། སང་ཉིན་ཕུལ་ཡོད་རེད། སང་ཉིན་ཨ་ནི་དེ་ག་རེ་ཟེར། མི་ནི་སོ་ཊ་ཕུལ་ཡོད་རེད། ད་དེ་ཁོ་རང་ཚོ་ཕེབས་ཀྱི་དུས་ཚོད་དེ་དཔེ་ཏག་ཏག་ཡག་པོ་ཞིག་ལ་མཚུངས་བྱུང་སོང་ཚུལ། ང་རང་ཡིན་པ་ཡིན་ནའི་དེ་འདྲ་ད་སྤྱི་བཏང་ཚོགས་གཙོའི་ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་འཛིན་གྲྭ་རེ་རེ་ནང་ལ་ཕྱིན་བྱས་ཨ་ནི་དགེ་རྒན་གྱིས་ག་འདྲས་བསླབ་ཀྱི་འདུག་གས། ཕྲུ་གུ་གིས་ག་འདྲས་ཉན་གྱི་འདུག་གས། ཕྲུ་གུ་དང་དགེ་རྒན་བར་ལ་ཡི་གེ་བསླབ་སྟངས་དང་ཕྲུ་གུ་དགེ་རྒན་གྱི་བསླབ་སྟངས་དང་ཕྲུ་གུ་གིས་ཡར་སྦྱང་དུས་ཙམ་པ་ལ་དེ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་གས། དེ་འདྲའི་ཅིག་ཚོར་བ་ཡག་པོ་ཞིག་བྱུང་སོང་། ཨ་ནི་འཛིན་གྲྭ་རེ་རེ་ནང་ལ་ ཆེར་འཛིན་གྲྭ་གཅིག་ལ་ང་ཕལ་ཆེར་ཞོགས་པའི་འཛིན་གྲྭ་ཚུགས་ནས་བྱས་ནས་ང་ཚོ་ཞལ་ལག་མ་བཏང་བར་དུ་ཡི་གེ་བསླབ་ཡག་གི་གོ་སྐབས་བྱུང་སོང་། ཨ་ནི་འཛིན་གྲྭ་གཞན་པ་དེ་ཚོ་ལ་ཡང་ཨ་ནི་གཟའ་ཉི་མ་གཅིག་པུ་ནས་ཆུ་ཚོད་ཕྱེད་ཕྱེད་ཕྱེད་དེ་འཛིན་གྲྭ་རེ་རེ་ནང་ལོགས་ལ་དེ་དུས་ཙམ་པ་ལ་ཨ་ནི་དེའི་མཇུག་ལ་ཨ་ནི་ང་ཚོ་དགེ་རྒན་མཉམ་དུ་ཚོགས་འདུ་ཚོགས་བྱས། དགེ་རྒན་མཉམ་དུ་ཚོགས་འདུ་ཚོགས་དུས་ཙམ་པ་ལ་ཨ་ནི་རང་གི་བསམ་འཆར་ཡིན་པའི་ཕར་ཞུ་ཡ་བྱུང་། ཁོ་རང་ཚོའི་ནས་ཨ་ནི་སོ་སོ་དཀའ་ངལ་འཕྲད་པའི་དེ་ཚོ་གསུང་གི་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ད་དགེ་རྒན་ལ་ཟབ་སྦྱོང་ཅིག་ཡིན་གཅིག་མིན་གཅིག་སྤྲད་དགོས་འདུག་ཨ་ནི་དགེ་རྒན་ཚོ་ལ་ཡང་ང་ཚོས་རེ་བ་ཞུས་བྱས་ཨ་ནི་ང་ཚོ་གི་ཟབ་སྦྱོང་གོ་སྒྲིག་ཞུ་གི་ཡིན། གོ་སྒྲིག་ཞུ་དུས་ཁྱེད་རང་ཚོ་ལ་བརྙན་མི་བརྡ་བཏང་གི་ཡིན། ཨ་ནི་ཁྱེད་རང་ཚོ་ལ་ང་ཚོ་གི་ཞལ་ལག་ཕུལ་གི་ཡིན། ཨ་ནི་ཡིན་གཅིག་མིན་གཅིག་ཟབ་སྦྱོང་དེ་ལ་ཕེབས་རོགས་གྱིས་ཟེར་བྱས་དེ་འདྲའི་བཀའ་མོལ་བྱུང་ཡོད། ཨ་ནི་ཁ་སང་ཐེངས་གཉིས་པ་ཁོ་རང་ཚོ་གི་ཟབ་སྦྱོང་འགོ་བཙུགས་བྱས་དེ་ལ་དགེ་རྒན་12་ཕེབས་ཤག་ཨ་ནི་དེ་ལ་ཡང་ད་དགེ་རྒན་ག་ལེར་ལ་ད་དགོངས་དག་སབ་ལའི་ཊི་ཆར་ལ་ག་ལེར་ལ་འོ་དེ་སབ་ལའི་ཊི་ཆར་ཁ་ཤས་ཅིག་ཕེབས་ཤག་དེ་བྱེད་དུས་ཙམ་པ་ལ་ང་ཚོའི་གི་སློབ་སྦྱོང་བོད་པའི་སྐད་ཡིག་ཐོག་ལ་ཡར་རྒྱས་བཏང་ཡ་ཡིན་པ་ཡིན་ན། དང་པོ་ང་ཚོ་ལ་དགེ་རྒན་དང་སློབ་སྤྱི་སྤུས་དག་པོ་ཅིག་དགོས་ཀྱི་ཡོད་པ་དེ་ད་ཚང་མས་མཁྱེན་གསལ་རེད་པ། ང་རང་ཡིན་པ་ཡིན་ནའི་དགེ་རྒན་དང་སློབ་སྤྱི་ཚང་མ་མཉམ་དུ་སྐད་ཆ་བྱུང་སོང་། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་སོ་སོའི་འཚོ་བ་གི་དོན་དག་ལ་དེར་དགེ་རྒན་བྱེད་ཀྱི་ཡོད་མ་རེད་པ། འཚོ་བ་ལ་གཟའ་ཉི་མ་གཅིག་དགེ་རྒན་བྱས་བྱས་ཁོ་རང་ཚོར་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ཨ་ནི་དགེ་རྒན་ཚོ་ལ་ཡང་ཁོ་རང་ཚོ་ལ་སྐད་ཆ་དྲིས་དུས་ཙམ་པ་ལ་ང་ཚོས་ཀྱི་ག་རེ་བསླབ་པ་ཡིན་པ་ཡིན་ནའི་ཨ་ནི་ཕ་མ་གི་དེ་ལ་ཡང་དེར་མུ་མཐུད་ནས་ལས་ཀ་ཅིག་མཉམ་དུ་མ་བྱས་པ་ཡིན་པ་ཡིན་ན་ཨ་ཕྲུ་གུ་ལ་བོད་ཡིག་བོད་ཀྱི་སྐད་དང་རིག་གཞུང་བསླབ་ཡ་ཁག་པོ་རེད་ཤག་ཞེས་བྱས་དེ་འདྲའི་ཅིག་གསུང་གི་འདུག་དེ་འདྲའི་ཡིན་དུས་ཙམ་པ་ལ་ད་ད་རིང་ཨ་ནི་ཕ་མ་ཚོ་ལ་ཡང་མཉམ་དུ་ཟབ་སྦྱོང་ཅིག་གནང་ཡ་གི་འདྲའི་གོ་སྒྲིག་ཞུས་པ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གསུམ་དེ་ཕེབས་བྱས་ཨ་ནི་ད་ང་ཚོ་དེ་ལྷུག་པོ་བྱིན་ད་ཨ་ཕ་མ་ཚོ་ཡིན་པ་ཡིན་ནའི་བོད་ད་སོ་སོའི་ནང་ལ་སྤུ་གུ་དེ་ཚོ་བསླབ་དུས་ཙམ་པ་ག་འདྲས་བསླབ་དགོས་རེད། ཁྱེད་རང་ཚོ་གི་ལྟ་བ་འཁྱེར་སྟངས་ག་འདྲས་ཅིག་ཐོག་ནས་བྱས་དགོས་རེད། བསླབ་སྟངས་དང་སྤུ་གུ་ལ་སཔོར་ཊི་བྱེད་སྟངས་དེ་ག་འདྲས་བྱས་དགོས་རེད། ང་རང་དགེ་རྒན་ཚོ་ལ་ཞུ་ཡ་བྱུང་། དགེ་རྒན་ཁ་ཤས་ཁ་ཅིག་ལ་སྤུ་གུ་དེ་ཚོ་ལ་ཐེངས་མ་100་ལབ་ནས་ཉན་གྱི་མི་འདུག་འདྲས་ཟེར་མཁན་འདུག་ཡིན་པ་ཡིན་ན་ངས་ག་རེ་ཞུ་ཡ་བྱུང་ལབ་ཡིན་ན་སྤུ་གུ་ལ་ཁྱེད་རང་གིས་ཐེངས་མ་100་ལབ་ནས་སྤུ་གུ་མ་ཉན་པ་ཡིན་ན་ནོར་འཁྲུལ་དེ་སྤུ་གུ་གི་རེད་དགེ་རྒན་གྱི་རེད་ར། ཐེངས་མ་100་ལབ་དགོས་ཡ་ཡོད་མ་རེད། ལབ་རྒྱུ་དེ་ཐེངས་མ་ཡག་པོ་གཅིག་ལབ། དེ་སྤུ་གུ་མགོ་ཚོས་པ་ལབ་སོང་ན་ཁོ་རང་ཚོ་ལ་དུས་ཚོད་དང་ཨེ་ནར་ཇི་གང་ག་སེབ་ར། དེ་བྱེད་དུས་ཙམ་པ་ལ་ད་དགེ་རྒན་ལ་ཁ་སང་ཟབ་སྦྱོང་གནང་རེད། ང་རང་དགེ་རྒན་ཚོ་ལ་དགེ་རྒན་བཞི་ཙམ་ལ་ང་སྐད་ཆ་དྲིས་ཡིན་ཟུར་ལ། ཨ་ནི་ཟབ་སྦྱོང་ག་འདྲ་བྱུང་སོང་བས། དེ་ལ་ཡང་ཁྱེད་རང་ཚོ་གི་བསམ་འཆར་བཏོན་ཡ་བྱུང་སོང་བས། སོ་སོའི་དཀའ་ངལ་ཕར་བཤད་ཡ་བྱུང་སོང་བས། སློབ་སྟངས་ལམ་ཁ་ལོགས་ཀ་ཡིན་པའི་ཤེས་སོང་བས། དེ་འདྲའི་ཅིག་གི་ཐོག་ནས་ཁོ་རང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་དགེ་རྒན་ང་རང་ཐུག་རྒྱུ་བཞི་ཚང་མ་གི་ཨ་ནི་དཔེ་ཡག་པོ་བྱུང་སོང་། ང་ཚོ་གི་ད་ལྟའི་ང་ཚོ་གི་བསམ་བློ་འཁྱེར་སྟངས་དང་བསླབ་སྟངས་ང་ཚོ་སྔོན་མ་རྒྱ་གར་ལ་དགེ་རྒན་བྱས་པ་ནང་བཞིན་བྱས་ནས་བསླབ་ཤག་འདིའི་ཐོག་ལ་ཡང་ཁོ་རང་ཚོ་གི་ད་འདི་ཟབ་སྦྱོང་གི་གནང་བྱས་མང་པོ་ཅིག་གསར་པ་ཤེས་སོང་གསུངས་འདུག་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་གི་དགེ་རྒན་གཅིག་ལས་ཀྱི་ཕན་ཐོགས་ཡིན་པ་ཡིན་ན་གཞན་པ་ལ་ད་སྤུ་གུ་དགེ་རྒན་གཅིག་གིས་སྤུ་གུ་10་ལ་བསླབ་པ་ཡིན་ན་སྤུ་གུ་10་དེ་ཨ་ལས་ཕན་ཡག་པོ་ཞིག་ཐོགས་པ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི། ཁ་སང་གི་ཟབ་སྦྱོང་དེ་དཔེ་ཡག་པོ་བྱུང་ཤག་དེ་ལ་ཡང་ང་ནི་བསྐྱར་དུ་རྣམ་པ་གསུམ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་དུས་ཚོད་ཞེ་དྲག་མ་བཏང་བའི་ཐོག་ནས་ལ་ཨ་ནི་རྣམ་པ་ཚོ་གི་ད་རིང་ཟབ་སྦྱོང་དེ་རྣམ་པ་ཚོ་དུས་ཚོད་བཏང་བ་ནང་བཞིན་གྱི་དེ་ལ་ཁྱེད་རང་ཚོ་ལ་སོ་སོ་ནང་ལ་འཇུག་དུས་ཙམ་པ་གསར་པ་ཅིག་ཤེས་མེད་ཀྱི་ཨ་ནི་སྤུ་གུ་ལ་ཨ་ནི་སྐྱོང་ཡག་དང་བསླབ་སྟངས་དང་དེ་འདྲའི་ཅིག་སྐོར་ལ་སྤུ་གུ་ལ་ཡང་རོགས་པ་བྱེད་ཡག་ལ་ཁྱེད་རང་ཚོ་ལ་ནི་ནུས་པ་གསར་པ་ཅིག་སྤུངས་ཐུབ་ཀྱི་རེད་བསམ་པའི་རེ་བ་ཡོད། སྤྱིར་བཏང་རྣམ་པ་ཚོ་ད་རིང་འདིར་དུས་ཚོད་བཏོན་ནས་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ང་ཚོའི་ཚོགས་གཙོ་དེ་ཆོས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དུས་ཚོད་མང་པོ་མ་ཟ་བའི་ཐོག་ནས་ངས་ད་ལྟ་ཟབ་ཁྲིད་པ་ད་ལྟ་སློབ་དཔོན་རེ་ཏུ་སེང་གེ་ལགས་ཀྱི་སྐོར་ལ་མང་པོ་ཞུ་མེད། ག་ཅི་ལབ་ན་ང་ཚོས་སྔོན་ནས་ཕར་བཀྲམ་ཚར་ཡིན། དུས་ཚོད་འདི་ང་ཚོ་དཔེ་རྩ་ཆེན་པོ་འདུག་དེ་རིང་མང་པོ་ཅིག་རྣམ་པ་ཚོ་མཉམ་དུ་བཏང་ན་ཡ་ཅི་སོང་། ཁྱེད་སློབ་དཔོན་རེ་ཏུ་སེང་གེ་ལགས་ཡིན་པ་ཡིན་ན། 93་ལ་ནི་བོད་ནས། ལ་ཕེབས། དེའི་རྗེས་ལ་ཨ་ནི་བཞུགས་སྒར་ཀིརྟི་དགོན་པ་ཡི་ནང་ལོགས་ལ་སློབ་སྦྱོང་ཚང་མ་གནང་། ད་ལྟ་སློབ་དཔོན་གྱི་འགན་བཞེས་ནས་ནི་ད་ལྟའི་ཆར་འགན་ཁུར་འདི་གནང་གི་གནང་གི་ལ་ནི་ང་ཚོ་རྒྱ་བོད་འབྲུག་གསུམ་དང་ཚུད་མཉམ་དུ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་ང་ཚོའི་བོད་པའི་གི་ནི་སྤྱི་ཁང་དང་ག་རེ་ཡོད་པའི་གཞོན་སྐྱེས་དང་ཨ་ནི་ཕ་མ་རྣམས་ལ་ཨ་ནི་སློབ་སྟོན་གནང་ཡ་དང་འདི་འདྲའི་ཐོག་ལ་ཕྱག་ལས་གནང་རྗེས་འདི་མཉམ་དུ་ཨ་ནི་ད་ལྟ་སློབ་དེབ་དེ་བ་ནི་ལྗགས་རྩོམ་150་ལྷག་གནང་པའི་ནི་མ་ད་མང་པོ་ཅིག་ཞུས་པས་ན་དུས་ཚོད་ཚར་འདུག་འདི་བྱས་ཨ་ནི་ཁོ་རང་གི་མདོར་བསྡུས་ཀྱི་ནི་འདི་ལོ་རྒྱུས་འདི་ཞུས་པ་བཅས་འདི་མཉམ་དུ་ཨ་ནི་སློབ་དཔོན་རེ་མདོ་སེང་གེ་ལགས་ལ་ནི་སྐར་མ་20་ཅིག་འདི་ལམ་སྟོན་གནང་རོགས་གནང་ཞེས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ང་ཚོ་དུས་ཚོད་ཞེ་དྲག་ཡོད་ལ་ཞན་ཆ་འདུག་ཞེ་ན། སྐར་མ་20་མ་ཞིག་འདུག་ད་ལྟ་ང་ཚོ་ཆུ་ཚོད་11་སྐར་མ་21་ཞིག་ཡིན་ཤེས་ཀྱི་ལ། ད་ནང་པ་ཚོ་ལ་ཐེངས་དང་པོ་ཤོད་གཅིག་དེ་ད་གུང་ནས་ནང་པ་ཚོ་སོང་བ་མ་ཤེས་ན་ད་ཐེངས་དང་པོ་ཤོད་བཅར་ཐུབ་པའི་དགེ་རྒན་ཚོ་ད་དུས་ཚོད་མ་འདང་ངེས་ཡིན་པ། དགེ་རྒན་ཚོ་ཁྲོད་དུ་དྲ་ལམ་འདི་གཅིག་དང་ལ། དྲ་ལམ་ཡར་རྒྱས་དང་དེ་ནས་ང་ངའི་ཁྲོད་དུ་འདི་ཤེས་ཟེར་ཁོང་དགེ་རྒན་མང་པོ་ཡིན། དེ་དུས་ང་ཚོ་དགེ་རྒན་རྣམས་ཀྱི་བཟོ་འདྲ་སེམས་ནང་ལ་ཟབ་སྦྱོང་དེ་ང་ཚོ་ཉི་མ་གཉིས་ཐོབ་ཐུབ་ཡོད། ཉི་མ་གཉིས་ཐོག་ང་ཚོ་སྐད་ཆ་ང་ཚོ་རིང་ལ་བྱས་ན་ཏིལ་ཡག་པོ་ཞིག་བྱུང་། ཏིལ་ཡག་པོ་བྱུང་བཟོ་འདྲ་བྱུང་། ཡག་པོ་ཡོང་དགོས་པ་ནི་རྣམ་པ་ཚོ་ད་ལྟ་འདི་ཀྲོ་ལུང་གི་བོད་རིགས་སྤྱི་ཚོགས་ཚོགས་པའི་ལས་རིགས་ཀྱི་ཐོག་ནས་དཔེ་ཡག་པོ་ཡོད་བཟོ་ཞིག་གང་ཡིན་ཟེར་ན་དགེ་རྒན་གྱི་ཚན་པ་གཅིག་དང་དང་བླངས་ཀྱི་ཚན་པ་གཅིག་མཚམས་མཚམས་ལ་དགེ་རྒན་དང་ཕ་མ་དང་བོད་རིགས་སྤྱི་ཚོགས་གཅིག་དང་མི་འདྲ་བའི་སྐད་ཆ་ག་འདྲ་ཞིག་བཤད་དགོས་བྱུང་ན་འུ་ཐུག་མི་འདུག་གཙོ་བོ་དགེ་རྒན་ལ་ལྟ་དགོས་རེད། ཕ་མ་ལ་ལྟ་དགོས་རེད། བུ་གུ་ལ་ལྟ་དགོས། སུ་ལ་ལྟ་དགོས་ཧ་མ་གོ་སྐད་ཆ་ཞིག་ཐོག་ལ་དཔེ་ཏིས་དཀའ་མོ་རེད་ཟེར། དཔེ་དེ་ད་ལྟའི་དེ་ལ་དེ་ཁོ་ཚོ་གོ་སྒྲིག་གནང་མཁན་ཚོ་དགེ་རྒན་གྱི་ཚན་པ་གཅིག་དང་ཕ་མ་གི་ཚན་པ་གཅིག་དེ་མོ་གཉིས་ཀྱི་ང་ཚོ་ལ་ཏིས་ཅིག་བདེ་མོ་རེད་ཅིག་དེ་དེ་དེ་ད་གོ་སྒྲིག་གནང་མཁན་ཚོ་འགན་འཁྲི་བཞེས་པའི་ཐོག་ནས་དེ་དེ་ད་དགོངས་པ་བཞེས་དགོངས་པ་བཞེས་དགོས། ལས་རིམ་བཟོ་སྟངས་མ་འདྲ་བ་ཅིག་དང་གོ་སྒྲིག་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་ཡིན། ད་ང་ཚོ་ད་དུང་སྐད་ཆ་མང་པོ་བཤད་པ་རེད། ངས་རྣམ་པ་ཚོ་ཐེངས་དང་པོ་དྲང་གི་ཁོ་དྲན་སྐུལ་ནང་ཞུ་ཡ་གཅིག་སྟེ། ད་ང་ཚོ་བོད་པའི་སྐད་ཡིག་དང་རིག་གཞུང་ཟེར་མང་པོ་ཞིག་གསུངས་བསྡད་ཡ་རེད། ད་མཐོ་ས་དམའ་ས་བར་ས་གང་དེ་གསུང་མཁན་མང་པོ་ཞིག་ཡོད། ད་ཁ་མེད་ན་མ་ལ་ཁ་ཡོད་དགོས་པ་ཆ་ཚང་བ་ཅིག་བཤད་བསྡད་པ་རེད། ཡིན་ནའང་ང་ཚོ་ག་ཚོད་བཤད་མ་བཤད་གང་ལྟར་ཀྱང་མཐའ་མ་འབབ་ས་དེ་ཕ་མ་དང་དགེ་རྒན། དངོས་གནས་དྲང་གནས་མཐའ་མ་འབབ་ས་དེ་ཕ་མ་དང་དགེ་རྒན་མ་གཏོགས་གཞན་ཁྱོན་ནས་འགྲོ་ས་མི་འདུག་ཕ་མ་དང་དགེ་རྒན་གཉིས་འགན་ག་རེ་ཁུར་གྱི་ཡོད་མེད་དེ་དང་མ་འོངས་པ་ན་བོད་མི་དེ་ད་ང་ཚོ་སྐད་ཆ་གསལ་པོ་བཤད་པ་ཡིན་ན་བོད་སྐད་བཤད་མཁན་གཅིག་དང་། བོད་པ་གི་རིག་གཞུང་ལ་གོ་རྟོགས་ཡོད་མཁན་གཅིག་དང་། བོད་པ་གི་བསམ་བློ་ཡོད་མཁན་གཅིག་དང་གཅིག་དང་དེ་ནས་བོད་པ་གི་གོམས་གཤིས་ཡོད་མཁན་གཅིག་བཟོ་ཐུབ་དང་མ་ཐུབ་ཟེར་ཕ་མ་དང་དགེ་རྒན། ག་ཚོད་མཐོ་ས་དམའ་ས་བར་ས་ག་བ་ཞིག་ན་ཚང་མ་འབབ་ས་དེ་དགེ་རྒན་དང་ཕ་མ་གཉིས་རེད། དེ་བཞིན་དགེ་རྒན་རྣམ་པ་ཚོ་ནང་བཞིན་ད་ལས་རིམ་མང་པོ་ཅིག་ད་ང་ཚོ་སྐད་ཆ་བྱས་ཡོད་རེད། ད་དེ་རིང་ཁ་སང་ཕ་མ་ཡིན་པ་ཡིན་གཙོ་བོ་ཕ་མ་གི་འགན་འཁྲི་གི་འདུ་ཤེས་ཟེར། ད་ཕ་མ་གི་འགན་འཁྲི་ག་རེ་ལེན་དགོས་རེད་ཟེར། དེ་དང་འབྲེལ་བའི་ནང་ང་ཚོ་ཚིག་གཅིག་གཉིས་ཞུས་ན་ད་ང་ཚོ་གི་ཚོགས་མང་པོ་མི་འདུག་ཚིག་གཅིག་གཉིས་ཞུས་ན། ཐེངས་དང་པོ། ང་ཚོ་བྱ་བ་ག་འདྲ་ཡིན་ན་བྱ་བ་དེ་བྱེད་རེད་བྱེད་དགོས་རེད་དགོས་མ་རེད། ཨ་ནི་བྱས་ན་ཕན་ཐོགས་ཡོད་རེད་མ་རེད། ད་བྱས་ན་ཕན་ཐོགས་ག་ཚད་ཡོང་གི་ཡོད་མེད་ཟེར་ཐེངས་དང་པོ་དགོངས་པ་བཞེས་དགོས་ད་གཙོ་བོ་དེ་གཅིག་ད་དཔེར་ན་ང་ཚོ་ཕ་མ་ཚོ་ཡིན་ན་ང་ཚོ་ཚོར་གི་འདུག་དཀའ་ངལ་མང་པོ་ཞེ་པོ་ཡོད་རེད། ཁོ་གཞན་དབང་སྟབས་བདེ་ལ་བཏང་ནས་དཀའ་ངལ་མང་པོ་ཞེ་པོ་ཡོད་རེད། ཡང་ན་ང་ཚོ་དཀའ་ངལ་ཡོད་ན་ཡང་གཟའ་ཉི་མ་ཆ་རྐྱེན་ལ་ཁོ་བོད་ཡིག་ཁོ་རང་ཛ་དྲག་བྱས་བོད་ཡིག་དང་བོད་སྐད་སྦྱོང་བ་ཞིག་བྱས་ནས་ད་ཕེབས་ཡོང་གི་ཡོད། མ་འོངས་པ་ན་གནས་སྟངས་དེ་མུ་མཐུད་དུ་འགྲོ་དགོས་ཐེངས་དང་པོ་བོད་པའི་སྐད་ཡིག་ཟེར་ག་རེ་ཟེར་དེ་ཡིན་གཅིག་གཅིག་དྲི་བ་དེ་ལ་ལན་དེ་སུ་བསམ་བློ་ལ་གྲ་སྒྲིག་ཡོད་དགོས་ཅིག་བོད་པའི་སྐད་ཡིག་ཟེར་ན་ག་རེ་རེད། ག་རེ་རེད། ཨ་ནི་བོད་པའི་རིག་གཞུང་ཟེར་ན་ག་རེ་རེད། ཨ་ནི་བོད་པའི་གོམས་གཤིས་ཟེར་ན་ག་རེ་རེད། སོ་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 བོད་མི་དང་སོ་སོ་དང་འབྲེལ་བའི་མི་རབས་གསར་པ་དེ་ལ་བོད་པའི་སྐད་ཡིག་དང་བོད་པའི་རིག་གཞུང་དང་བོད་པའི་གོམས་གཤིས་དེ་ལ་ལ་ཕན་ཐོགས་ག་རེ་ཡོང་གི་རེད་ཟེར་ཡིན་གཅིག་གཅིག་དྲི་བ་གཉིས། ཡིན་གཅིག་གཅིག་དྲི་བ་གཉིས་དེ་ལ་ཕ་མ་སོ་སོ་ངོས་ནས་བསམ་བློ་བཏང་། ཨ་ནི་དྲི་བ་དེ་ལ་སོ་སོ་ལན་འདེབས་ཐུབ་པ་ཡིན་ན། དྲི་བ་དེ་ལ་ལན་ཏག་ཏག་ཐེབས་པའི་ཉིན་མོ་ནས་བཟུང་སྟེ་ཕ་མ་གི་བསམ་བློ་ལ་ག་དུས་ཡང་སྟོབས་ཤུགས་ཤིག་ཡོང་གི་རེད། ག་དུས་ཡང་སེམས་ཤུགས་ཤིག་ཡོང་གི་རེད། ང་ཚོ་བྱ་བ་ག་རེ་བྱས་ཡོད་ན་བྱ་བ་དེ་ལ་འགལ་རྐྱེན་ཡོང་གི་རེད། དཀའ་ངལ་ཡོང་གི་རེད། ད་གང་ལྟར་ཀྱང་མི་མཐུན་པའི་རྐྱེན་འདྲ་མི་འདྲ་མང་པོ་ཞིག་ཡོང་གི་རེད། ང་ཚོ་མི་མཐུན་པའི་རྐྱེན་དེ་ལ་ཁ་གཏད་བཅག་སྟེ་མདུན་ནས་མདུན་དུ་མར་མུ་མཐུད་དུ་འགྲོ་ཐུབ་མི་ཐུབ་ཟེར། གཙོ་བོ་སོ་སོ་གི་བསམ་བློ་གི་སྟེང་ལ་སེམས་ཤུགས་ཅིག་དང་སྤོབས་པ་ཅིག་དང་བྱེད་དགོས་མི་བསམ་གྱི་ཐག་གཅོད་དང་དམ་བཅའ་ཅིག་ཡོད་མེད་དེ། ཐག་གཅོད་དང་དམ་བཅའ་བརྟན་པོ་ཅིག་ཡོད་ཡིན། དཀའ་ངལ་ག་རེ་འཕྲད་པ་ཡིན་ན་དཀའ་ངལ་དེ་བརྒལ་ནས་མར་འགྲོ་གི་རེད། ཡང་རྣམ་པ་ཚོ་ཞུ་དགོས་པ་ཅིག་ང་ཚོ་ལོ་རྒྱུས་ཀྱི་སྟེང་ནས་བྱས་པ་ཡིན་ན། འདས་པའི་ལོ་སྟོང་ཕྲག་ལྷག་དང་བོད་མི་རིགས་ལ་འགལ་རྐྱེན་བར་ཆད་མང་པོ་ཞིག་བྱུང་ཡོད་པ་རེད། བསྟན་པ་ལ་གོད་ཆག་བྱུང་ཡོད་རེད། སྐད་ཡིག་ལ་གོད་ཆག་བྱུང་། མི་རིགས་གང་ལྟར་ཀྱང་འདས་པའི་ལོ་སྟོང་ཕྲག་ལྷག་ང་ཚོ་ལ་འགལ་རྐྱེན་བར་ཆད་མང་པོ་ཞིག་བྱུང་ཡོད། ཡིན་ནའང་ང་ཚོ་ཡབ་མེས་གོང་མ་ཁོང་རྣམ་པས་འགལ་རྐྱེན་ག་དུས་བྱུང་བ་ཡིན་ནའང་། སྐབས་དེ་དང་དུས་དེ་ལ་འགལ་རྐྱེན་དེ་ལ་གདོང་ལེན་གྱིས་ད་ལྟ་བར་དུ་ང་ཚོ་བོད་མི་རིགས་ཟེར་ནས་སླེབས་ཡོང་བ། མ་འོངས་པའི་ལོ་རྒྱུས་ཀྱི་སྟེང་ནས་བོད་མི་རིགས་ཟེར་ནས་མུ་མཐུད་དེ་གནས་ཐུབ་མ་ཐུབ་དང་། བོད་མི་རིགས་དེ་མུ་མཐུད་དེ་འགྲོ་ཐུབ་མ་ཐུབ་ཟེར་ཏེ། ད་ལྟ་གོང་དུ་ཞུས་པ་ནང་བཞིན་ཕ་མ་དང་དགེ་རྒན་གྱི་འགན་ཁུར་ག་འདྲ་བཞེས་མ་བཞེས། གཙོ་བོ་དེ་དངོས་གནས་འབབ་ས་དེ་ཕ་མ་དང་ཡང་བསྐྱར་ཁོ་རང་ཚོར་ཞུས་པ་ཡིན་ན། མ་འོངས་པའི་བོད་མི་རིགས་ཀྱི་གནས་སྟངས་དང་བོད་རྒྱལ་ཁབ་བསྐྱར་གསོ་བྱེད་ཐུབ་མི་ཐུབ་ཟེར་ཡ། ང་ཚོ་གྲུབ་འབྲས་ཐོན་མ་ཐུབ་ཟེར་འབབ་ས་གཙོ་བོ་སུས་ཤེས་མ་ཤེས་གང་ཐད་ཀྱི་འབབ་ས་གཙོ་བོ་དེ་ཕ་མ་དང་དགེ་རྒན་ནས་ཡང་བསྐྱར་བྱ་སྤྱོད་ཅིག་བཏང་དགོས་ཀྱི་འདུག་ད་དཔེར་ན་ང་ཚོ་སྐད་ཡིག་བྱས་པ་ཡིན་ན། གཅིག་གི་འཛམ་གླིང་ལ་སྐད་ཡིག་མ་འདྲ་བ་སྐད་དང་ཡི་གེ་མ་འདྲ་བ་མང་པོ་ཞིག་ཡོད་རེད། ད་ལྟ་ཡོད་བསྡད་པ་དེ་ཕལ་ཆེར་སྐད་ཡིག་མ་འདྲ་བ་ཡི་གེ་མ་འདྲ་བ་300་ལྷག་ཅིག་ད་300་མ་ཟིན་ཙམ་ཅིག་དེ་ནང་སྐད་ཡིག་ཉུང་ཤོས་20་ཐམ་པ་ཡོད་དུས་ན་ང་ཚོ་བོད་པའི་སྐད་ཡི་གེ་ཟེར་ཡ་དེ་ཡི་གེ་ཉུང་ཤོས་20་ཐམ་པའི་ནང་གི་སྐད་ཅིག་རེད། དེ་ང་ཚོ་ལོ་རྒྱུས་ཀྱི་ནང་ནས་ལྟ་བ་ཡིན་ན། བོད་སྐད་བོད་ཡིག་ཟེར་དེ་ལ་བོད་ཡིག་ཟེར་དེ་ལ་ལོ་1400་ལྷག་ལོ་རྒྱུས་ཡོད་པ་རེད། དེ་ཡིན་ན་ཡང་ཁྱེད་ཀྱི་ལོ་རྒྱུས་ཀྱི་ནང་ལ་བསམ་བློ་གཏོང་དགོས་ཡ་གཅིག་བྱས། དེ་ནས་གཞན་པ་གཅིག་དེ། བོད་པའི་སྐད་ཡིག་ལ་ནང་དོན་དམིགས་བསལ་ལ་ག་རེ་ཡོད་པ་རེད། དེ་ཡིན་གཅིག་མིན་གཉིས་ང་ཚོ་དགོངས་པ་བཞེས་དགོས་ཡ་གཅིག་ནང་དོན་བསམ་བློ་གཏོང་ཡ་དེང་སང་ང་ཚོ་མང་པོ་ཡོད་མ་རེད། དེང་སང་ཡོངས་གྲགས་ཀྱི་བྱེད་སྟངས་གཅིག་དེ། ནང་པའི་གཞུང་དང་འབྲེལ་བའི་ནང་དོན་ད་མདོ་དང་སྔགས་ཟེར་ན་ནང་པའི་གཞུང་དང་འབྲེལ་བའི་རིག་གཞུང་གི་95%་ལྷག་ཅིག་བོད་པའི་སྐད་ཡིག་དང་བོད་པའི་ཡི་གེ་གི་བརྒྱུད་ལམ་ནས་ཡོད་པ་རེད། དེ་བཞིན་དུ་བོད་ཡིག་དང་བོད་སྐད་ལྷག་པར་དུ་བོད་ཡིག་ཟེར་ཏེ་གནས་ཐུབ་མ་ཐུབ་ཟེར་ཏེ་ང་ཚོ་མི་གཅིག་གི་མི་ཚེ་གི་འཚོ་བ་དང་མི་རིགས་གཅིག་གི་མ་འོངས་གནས་སྟངས་རྐྱང་པ་མ་ཡིན་པར་འཛམ་གླིང་སྤྱི་ཡོངས་ཀྱི་བདེ་སྡུག་དང་འབྲེལ་བའི་གནས་སྟངས་གཅིག་ཡིན་པ་དེ་ཡང་དགོངས་པ་བཞག་དེ་འདི་ང་ཚོ་སོ་སོའི་སྐད་ཡིག་དེ་ལ་སྤོབས་པ་ཡོད་དགོས་ཡ་གཅིག་ང་ཚོ་སྐད་ཡིག་ཟེར་ཡ་དེ་ཉི་མ་རེ་རེ་གི་དཔལ་འབྱོར་འཚོལ་སྒྲུབ་དང་འབྲེལ་བ་ཡོད་མེད་གང་ལྟར་ཀྱང་ཁོ་རང་ཕུགས་རྒྱང་རིང་པོ་བཏང་ནས་ཕན་ཐོགས་ཅན་ཅིག་ཡིན་པ་དང་འདས་པའི་ལོ་རྒྱུས་རིང་པོ་བཏང་ནས་གནས་ཐུབ་དེ་ཆ་ཚང་བསམ་བློ་གཏོང་རོགས་མང་པོ་ཅིག་འདུག་གཉིས་པ་དེ་ང་ཚོ་རིག་གཞུང་ཟེར་ཡ་དེ། དེང་སང་འཛམ་གླིང་ཐོག་ནས་མི་ཆ་ཚང་ལ་དཀའ་ངལ་གཙོ་བོ་ག་བ་ནས་ཡོང་གི་ཡོད་རེད། ཁ་ལག་ཟ་ཡ་མ་རག་པའི་དཀའ་ངལ་མེད་ས་ལས་ཡོད་མ་རེད། དཀའ་ངལ་མང་ཆེ་ནི་ཁ་ལག་མ་རག་པའི་དཀའ་ངལ་མ་རེད། དཔལ་འབྱོར་གྱི་དཀའ་ངལ་མ་རེད། འཕྲོད་བསྟེན་གྱི་དཀའ་ངལ་མ་རེད། ཤེས་ཡོན་སློབ་སྦྱོང་མ་རག་པའི་དཀའ་ངལ་མ་རེད། དཀའ་ངལ་གཙོ་བོ་དེ་སོ་སོ་བསམ་བློ་གཏོང་སྟངས་དང་། བསམ་བློ་གཏོང་སྟངས་འགྲིག་དང་མ་འགྲིག་དེ་ཡོང་གི་ད་ང་ཚོ་མི་མང་ཆེ་བ་ལ་དཀའ་ངལ་དེ་གང་ནས་ཡོང་བསྡད་ཡོད། ང་ཚོ་བོད་པ་རྐྱང་པ་མ་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་དང་། དེ་བྱས་དུས་ང་ཚོའི་རིག་གཞུང་གི་སྟེང་ནས་སོ་སོའི་བསམ་བློ་གཏོང་སྟངས་སྟེང་ནས་བྱུང་བའི་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་ཀྱི་ཐབས་ལམ་ཆ་ཚང་གསལ་ཞིང་གསལ་བ་ཡོད་དུས། དེའི་རིག་གཞུང་དེ་སོ་སོའི་བུ་ཕྲུག་དང་དེ་ནས་མི་རབས་གསར་པ་དེ་ལ་མར་རྩིས་སྤྲོད་བྱེད་ཐུབ་པ་ཡིན་ན། བོད་མི་རིགས་ལ་ཕན་པ་དང་མཉམ་དུ་སོ་སོའི་བརྩེ་བ་ཆེ་ཤོས་ཡོད་སའི་བུ་ཕྲུག་དེ་མ་འོངས་པའི་མི་ཚེ་དེ་བདེ་སྐྱིད་ལྡན་པ་ཅིག་ཡོང་ཡ་ལ་ཕ་མ་ལེགས་སྐྱེས་ཆེན་པོ་ཅིག་སྤྲད་ཐུབ་ཡོད། དངོས་གནས་སྤྲད་ཐུབ་ཡོད། དེ་དེ་ཡིན་གཅིག་མིན་གཅིག་མི་རིགས་སྤྱི་ལ་བསམ་བློ་ཅིག་བཏང་། འཇིག་རྟེན་སྤྱི་ལ་བསམ་བློ་བཏང་། ཐ་མ་ན་སོ་སོ་བོད་ཀྱི་མ་འོངས་པའི་མི་ཚེ་ལ་བསམ་བློ་ཅིག་བཏང་ན། རིག་གཞུང་དེའི་སེམས་ཁམས་ཅིག་ཡོད་པ་ཡིན་ན་བསམ་བློ་ལ་གཏོང་བ་མེད་པ་ཅིག་བསམ་བློ་ལ་དོ་སྣང་ལྡན་པ་ཅིག་བསམ་བློ་ལ་བདེ་སྐྱིད་ལྡན་པ་ཅིག་བསམ་བློ་ལ་སྤོབས་པ་ལྡན་པ་ཅིག་དེ་འདྲའི་ཡོང་ཐུབ་ན་ང་ཚོ་རིག་གཞུང་ནང་དོན་དང་འབྲེལ་བའི་ད་ང་ཚོ་སྐད་ཆ་མང་པོ་ཡོད་པ་གཅིག་དེ་བྱས། ད་ང་ཚོ་ཨོ་དེ་བྱས་པ་ད་ང་ཚོ་མ་དེའི་འགྲོ་བཞག་ན་ང་དེ་ཚོ་ཞེ་དྲག་ཡོད་མ་རེད། དེ་ནས་གཞན་པ་གཅིག་དེ། ང་ཚོ་རྡོག་རྡོག་ཏུ་ང་ཚོ་ད་ལྟ་ནི་ཟབ་སྦྱོང་ཟེར་ནི་མ་རེད། ད་ཟབ་སྦྱོང་དུས་ཚོད་ཟེར་ནི་དེ་འདྲ་མ་རེད། ང་ཚོ་སྐར་མ་20་ཐམ་པའི་ནང་སྤྱི་ཡོངས་ཀྱི་གཏམ་བཤད་ཀྱི་གནད་བསྡུས་གནད་བསྡུས་ཞུས་ན་མ་གཏོགས་ཟབ་སྦྱོང་ཟེར་ནི་དཔེ་དེ་རྒྱབ་ལྗོངས་ལྟ་བ་ལག་ལེན་ཆ་ཚང་ཤེས་བྱ་ཕྲ་བ་ང་ཚོ་བཤད་ཡ་གོ་སྐབས་དེ་ཡོད་མ་རེད། བཤད་ཡ་གཅིག་དེ་ངས་ད་ལྟ་ཞུས་དེ་ག་གནད་འགག་རྡོག་རྡོག་ཅིག་ཞུས་པ་ཡིན་ན། ཕ་མ་ཚོས་ཡིན་གཅིག་མིན་གཅིག་སོ་སོ་དགེ་རྒན་འདྲ་བོ་བྱེད་དགོས་རེད། ཕ་མ་ཡིན་པ་ཡིན་ད་ཡིན། ཕ་མ་ཡིན་པའི་སྟེང་ལ་སོ་སོའི་བུ་ཕྲུག་ལ་ཕ་མ་ཡིན་པ་དང་མཉམ་དུ་དགེ་རྒན་ཡང་ལྡན་ནས་ཕ་མ་ལ་འཁྱེར་དགོས་འདུག་སོ་སོ་ལ་བུ་ཕྲུག་སྐྱེས་པའི་ཉིན་མོ་ནས་བཟུང་སྟེ་ང་ཕ་མ་ཡིན། ཕ་མ་ཡིན་པ་དང་ང་དགེ་རྒན་ཡང་བྱེད་ཡིན་བསམ་པ་དེ། ད་དགེ་རྒན་ཡིན་པའི་སྟེང་ནས་ཕ་མ་གི་ཉི་མ་རྟག་པར་གྲ་སྒྲིག་ག་རེ་བྱེད་དགོས། གཅིག་དེ་ཕ་མས་ག་དུས་ཡིན་ན་ཡང་སོ་སོའི་བུ་ཕྲུག་ལ་སྒྲུང་དང་གཏམ་རྒྱུད་དང་དེ་འདྲའི་མང་པོ་བཤད། ཡིན་གཅིག་མིན་གཅིག་ཕ་མ་སོ་སོ་གོ་སྒྲིག་བྱེད་དགོས་འདུག་དགེ་རྒན་གཅིག་ཡིན་ན་འཛིན་གྲྭ་མ་འགྲོ་བའི་སྔོན་དུ་སློབ་ཚན་གྲ་སྒྲིག་བྱེད་པ་ནང་བཞིན་ཕ་མ་གིས་སོ་སོ་བུ་ཕྲུག་ལ་ག་རེ་ལབ་ཀྱི་ཡིན། ག་རེ་བཤད་ཀྱི་ཡིན། ཡིན་གཅིག་མིན་གཅིག་ཐེངས་དང་པོ་ཕ་མ་སོ་སོ་ངོས་ནས་གོ་སྒྲིག་བྱེད། གྲ་སྒྲིག་བྱེད། ད་དཔེར་ན་བུ་ཕྲུག་ལོ་2-3་ཅིག་དེའི་སྐད་ཆ་བཤད་ན་གོ་བའི་སྐབས་སླེབས་པ་དང་ནི་ཡིན་གཅིག་མིན་གཅིག་ཉི་མ་རྟག་པར་སྒྲུང་ཐུང་དང་གཏམ་རྒྱུད་དང་རྣམ་ཐར་དང་དེ་འདྲའི་མང་པོ་གོ་སྒྲིག་བྱེད། གོ་སྒྲིག་བྱེད་པའི་སྟེང་ལ་བུ་ཕྲུག་ལ་ཉན་བདེ་བོ་དང་གནད་བསྡུས་བསྡུས། ཡིན་གཅིག་མིན་གཅིག་ཕ་མ་ཚོ་གོ་སྒྲིག་བྱེད་དགོས་འདུག་ མཚམས་མཚམས་ང་ཚོ་ཕ་མ་ད་ཁྱོད་ནི་དུས་ཚོད་མི་འདུག་ཟེར། ད་དུང་ང་ཚོ་ཅ་ལག་ཤོད་སྡུག་ཅག་གཅིག་དེ་བོད་ལ་ལམ་སང་དེ་སྤྲད་ཡོང་ཁ་པར་སྤྲད་ཡོང་འདུག་ད་ཕ་མ་དང་ད་ཁོ་ཚོ་མང་པོ་མཉམ་དུ་འཛོམས་སྐད་ཆ་བཤད། ད་ཁྱོད་ཚོ་མ་དེ་ཁྱོད་འདྲའི་ཚེ་ནས་དེ་ཤོད་ལམ་སང་ལ་ཁ་པར་བཞག་ཡོང་འདུག་ད་ངོ་ནས་དེ་རིགས་དེ་ཏིས་ཟེར། དེ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་ཕ་མ་ཚོ་དགེ་རྒན་གྱི་འགན་འཁུར་དགོས། འགན་འཁུར་དགོས་པ་གཅིག་དེ་སོ་སོ་བུ་གུ་ལ་སྒྲུང་དང་གཏམ་རྒྱུད་དང་ག་རེ་བཤད་དགོས་པ་དེ་ཕ་མ་སོ་སོ་ངོས་ནས་སྒྲུང་ལ་ལྟ། གཏམ་རྒྱུད་ལ་ལྟ། རྣམ་ཐར་ལ་ལྟ། བུ་གུ་ལ་ག་རེ་བཤད་ཀྱི་སྣོད་དེ་སྣོད་དེ་སྣོད་དེ་གོ་སྒྲིག་བྱེད། ཉི་མ་རེ་སློབ་ཚན་ལྟ་བུའི་སྐར་མ་15་15་15་ཀྱི་བུ་གུ་ལ་ཅིག་བཤད་ཐུབ་ན། དེ་ཕན་ཐོགས་ཞེ་པོ་ཡོང་ས་རེད། སྐད་ཡིག་གི་སྟེང་ནས་ཕན་ཐོགས། བསམ་བློ་གི་སྟེང་ནས་ཕན་ཐོགས། གཞན་དག་བུ་གུ་གི་བསམ་བློ་གོ་རྟོགས་རྣམ་དཔྱོད་དེ་མ་ཡག་པོ་ཡོང་ན་ཕན་ཐོགས་ཏན་ཏན་ཡོང་གི་འདུག་ད་དེ་ང་ཚོ་རྒྱབ་ལྗོངས་མང་པོ་ཞུ་ཡ་ཡོད་མ་རེད། དེ་གཅིག་བྱས། གཉིས་པ་དེ། ད་བུ་ཕྲུག་གི་ཉིན་རེའི་སློབ་ཚན་ག་རེ་ལབ་ཡོད་མེད་དེ་ཡིན་གཅིག་མིན་གཅིག་ཕ་མ་རྒྱུས་ལོན་བྱེད་དགོས་ཀྱི་འདུག་ངས་ཁ་སང་དགེ་རྒན་ཚོ་ཞུ། ཕ་མའི་ངོས་ནས་བྱས་པ་ཡིན། བུ་གུ་དེ་དེ་ཡང་ཁོ་ད་རེས་གཟའ་ཉི་མའི་འཛིན་གྲྭ་ལ་སྐྱེལ་བཞག་པ་རྐྱང་པ་མ་ཡིན། གཟའ་ཉི་མའི་འཛིན་གྲྭ་ནས་དགེ་རྒན་ཁོ་ཐོག་དང་པོ་ལ་ག་རེ་ལབ་འདུག་གཉིས་པ་ལ་ག་རེ་ལབ་འདུག་གསུམ་པ་ལ་ག་རེ་ལབ་འདུག་ག་རེ་ལབ་པ་དེ་ཕ་མ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་འདུག་མཁྱེན་པ་ཡིན་ན་ཨ་ནི་དགེ་རྒན་གྱིས་ལབ་པ་དེ་ལ་ཡང་བསྐྱར་ཕ་མ་གི་རོགས་འདེགས་བྱེད། དགེ་རྒན་དང་ཕ་མ་མཉམ་རུབ་ཀྱི་སྟེང་ནས་བུ་གུ་དེ་སྐད་ཡིག་དང་རིག་གཞུང་དང་བསམ་བློ་གི་སྟེང་ནས་ཡར་སྐུལ་འདེད་བྱེད་ཡ། ཡར་རྒྱས་གཏོང་ཡ་ང་ཚོ་ཐབས་ཤེས་གསར་པ་ག་རེ་ག་རེ་ཡོང་ས་རེད། ཡིན་གཅིག་མིན་གཅིག་དགེ་རྒན་གྱིས་བྱས་པའི་བྱ་བ་དེ་འཇིག་ནང་ལ་ཕ་མ་གི་ཧ་གོ་བའི་སྟེང་ནས་རྒྱབ་སྣོན་དང་དེ་ལ་མཐུན་རྐྱེན་དང་དེ་ལ་རོགས་འདེགས་གང་ཐུབ་ཐུབ་བྱེད་དགོས་ཀྱི་འདུག་དགེ་རྒན་དང་ཕ་མ་གཉིས་དམིགས་ཡུལ་གཅིག་པ་རེད། ཕ་མ་གི་བུ་ཕྲུག་དང་དགེ་རྒན་གྱི་སློབ་ཕྲུག་དེ་སྐད་ཡིག་དང་རིག་གཞུང་དང་བསམ་བློ་གི་ཐོག་ནས་མ་འོངས་པ་ལ་བོད་པ་གཙང་མ་ཅིག་ཡོང་དགོས་པ་དེ་ཕ་མ་དང་དགེ་རྒན་གྱི་ཐུན་མོང་གི་ལས་འགན་རེད། ལས་འགན་དེ་སྒྲུབ་དགོས་ན་ཕ་མ་དང་དགེ་རྒན་མཉམ་རུབ་བྱེད་དགོས། དེ་ལ་ཡིན་གཅིག་མིན་གཅིག་ཕ་མ་གི་དགེ་རྒན་གྱིས་ག་རེ་ལབ་ཡོད་མེད་དེ་དོ་སྣང་བྱེད་དགོས། ཧ་གོ་དགོས། ད་གཞན་པ་གཅིག་དེ་ད་དཔེར་ན་ང་ཚོ་བོད་ཕྲུག་ཚོ་ནང་ནས་ཡོང་བ་རེད། ཁོ་ཚོ་ལ་ཕྱི་ནང་ནང་ནས་བྱས་མང་པོ་དབྱིན་ཇི་སློབ་གྲྭ་དང་ཁོ་རང་ཚོ་ནས་མང་པོ་ཁྲིད་བསྡད་པས། ང་ཚོ་གཟའ་མཇུག་སློབ་གྲྭ་དང་དེ་ནས་ཀྱི་ཁྲིད་བསྡད་པས། བོད་ཡིག་ནང་སྦྱོང་བྱེད་ཡོད་སྐབས་ལ་ཕ་མ་གི་ལྟད་མོ་ལྟ་ཡ་དང་ཨ་ནི་ཅིག་ཁ་པར་དག་ལ་བསྔོགས་ནས་བསྡད་བསྡད་ཡ་དང་ནང་ཁུལ་ནས་སློབ་སྦྱོང་དང་མ་འབྲེལ་བའི་སྐད་ཆ་འདྲ་མི་འདྲ་བཤད་ནས་བསྡད་ཡ་དེ་དཔེ་གཟབ་དགོས་འདུག་དཔེ་གཟབ་གཟབ་བྱེད་དགོས། ང་ད་དེ་ཨ་རི་དང་དེ་ད་ཡོ་རོབ་ཁུལ་དེ་མང་པོ་འགྲོ་མྱོང་། དེ་ལྟ་བུ་དེ་ང་ཚོ་དེ་ལ་ཞན་ཆ་དེ་ཡོང་གི་འདུག་ང་ཚོ་ལྷག་པར་དུ་ང་ཚོ་བོད་པ་རིགས་ལ་དེ་ཞན་ཆ་དེ་ཡོང་གི་འདུག་ངའི་བསམ་པ་ཡིན་ན། བོད་ཡིག་སློབ་སྦྱོང་བྱེད་ཟེར་ནས་ཁོ་རང་ལ་སློབ་ཚན་གོ་སྒྲིག་བྱས་པ་དང་མཉམ་དུ་ཕ་མ་སོ་སོ་དེ་ལ་བརྟེན་ནས་སློབ་སྦྱོང་བྱེད་དགོས། བོད་ཡིག་ལ་ཕར་སློབ་སྦྱོང་བྱེད་དུ་ཤེས། སོ་སོ་སློབ་སྦྱོང་མ་ཁ་པར་ངོ་ལྟད་མོ་དང་སྐད་ཆ་དགོས་མཁོ་བཤད་བསྡད་པ་ཡིན། ཁ་ནས་བཤད་པ་དང་ལག་གིས་བྱེད་བསྡད་པ་སོ་སོ་འགལ་ཟླ་འགྲོ་གི་ཡོད་རེད། བོད་ཡིག་ཁ་ནས་པཱ་ལགས་མ་ལགས་ཆོས་བཤད་བསྡད་པ་དང་བྱེད་བསྡད་པ་མཐུན་པོ་མི་འདུག་ཨ་ཟེར་མ་ཤེས་པ་ཡིན་ན་བསམ་བློ་ཧ་གོ་གི་ཡོད་རེད། ཚོར་གི་ཡོད་རེད། དེ་གི་དེ་ཕ་མ་གི་རིན་ཐང་དེ་བོད་ཡིག་བསམ་བློ་ལ་ཕ་མ་གི་རིན་ཐང་དེ་བརླག་འགྲོ་ཡ་ཉེན་ཁ་དངོས་གནས་ཡོད་རེད། ང་ཚོ་ཁ་གསལ་པོ་བྱས་པ་ཡིན་ན། བོད་ཡིག་བསམ་བློ་ནང་ཕ་མ་གི་རིན་ཐང་དེ་བརླག་འགྲོ་གི་རེད། ངའི་པཱ་ལགས་ཡང་ན་ངའི་ཨ་མ་ལགས་ཁ་ནས་བཤད་པ་དང་ལག་གིས་བྱས་འདྲ་བོ་ཡོད་མ་རེད་ཟེར་གྱི་ཡོད། དེ་བསམ་པའི་ཉིན་མོ་ནས་ཕ་མ་གིས་བྱེད་ཐུབ་པའི་སྐད་ཆ་དེ་བོད་ཡིག་བསམ་བློ་ལ་འགྲོ་ཡ་དཔེ་ཁག་པོ་རེད། མ་འགྲོ་ཡ་དཀའ་ངལ་དངོས་གནས་ཡོད་པ་རེད། དེ་གི་ཕ་མ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས། ཁ་ནས་ཞལ་ནས་གསུང་བ་ནང་བཞིན་ལག་ལེན་ལ་བཏང་ནས་གསུང་དེ་དང་མཐུན་པ་ཞིག་བྱེད་ཐུབ་ན་ཡག་པོ་འདུག་ཟེར། དེ་ནས་ངས་གཞན་པ་གཅིག་དེ་ཕ་མ་གི་ཡིན། ད་ཕ་མ་དང་བོད་ཡིག་ནང་ལ་བོད་སྐད་གསུང་གི་རེད། བོད་སྐད་གཙོ་བོ་བེད་སྤྱོད་གཏང་གི་རེད། བོད་སྐད་བེད་སྤྱོད་གཏང་བའི་སྐབས་ལ་བོད་ཀྱི་སྐད་དེ་སྐད་ཆ་ནོར་སོང་བ་ཡིན་ན་མ་དག་པ་ཞིག་བཤད་ཀྱི་ཡོད་ན། ཁོ་ཐ་སྙད་ནོར་བ་དང་ཡང་ན་གི་ཚིག་མ་དག་པ་དང་ཡང་ན་ང་ཚོ་ཁྱད་གཞི་དང་ཁྱད་ཆོས་སྦྱར་སྟངས་དེ་རིགས་མ་དག་པ། ད་སྐད་དང་པོ་དེ་གང་ལྟར་ཀྱང་དབྱིན་ཇི་སྐད་ཆགས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ང་ཚོ་ཁས་ལེན་དགོས་རེད། སྐད་བོད་ཡིག་དང་བོད་སྐད་ཟེར་དེ་སྐད་གཉིས་པ་དང་ཡི་གེ་གཉིས་པའི་ངོ་བོ་དང་ང་ཚོ་ལབ་དགོས་ཡོད་རེད། དེ་བཞིན་དུ་ཁོ་ཚོ་དེ་འདྲའི་གནས་སྟངས་དང་མ་དག་པ་དང་ནོར་བ་དང་ཨ་ནི་འཁྲུལ་བ་དེ་འདྲའི་ཡོང་བའི་ཡིན་གཅིག་མིན་གཅིག་ཕ་མ་ངང་རྒྱུད་རིང་པོ་དང་ནོར་སོང་ད་ཡང་ནོར་སོང་ཟེར་ཡ་དེ་འདྲའི་བཙན་ཤེད་མ་ཡིན་པ། ངང་རྒྱུད་རིང་པོ་ཤིང་འཇམ་པོ་གི་ཐོག་ནས་ཡང་ཁྱོད་སྤྱིར་བཏང་སྐད་ཆ་བཤད་སྟངས་དེ་འདྲའི་རེད། ཡིན་ན་སྐད་ཆ་ཏིག་ཏིག་ཡང་འདི་ཚིག་དེ་དེ་འདྲའི་རེད། ཚིག་ཁོ་རྒྱབ་སྟངས་དེ་འདྲའི་ཏིག་ངང་རྒྱུད་རིང་པོ་གི་ཐོག་ནས་ལབ་ཚར་སོང་ཡིན་གྱི་ཡང་བསྐྱར་ཁ་གི་དེ་མ་ནོར་བ་བོད་ཡིག་དེ་མ་ནོར་བ་ཤེས་ཡོང་དེ་ལ་ཕ་མ་སོ་སོ་དགའ་ཚོར་ཡོད་པའི་རྣམ་འགྱུར་དེ་ད་དཔེ་ཡག་པོ་བཤད་སོང་ཟེར་ཡ་དེ། ཕ་མ་གིས་དེ་སྐད་ཆ་མ་དག་པ་བཤད་ན་ཁྱོད་དག་པ་བཤད་ན་དེ་ལ་ཡང་བསྐྱར་གྱི་དགའ་ཚོར་ཡོད་པའི་རྣམ་འགྱུར་མ་བསྟན་པ་ཡིན་ན་བུ་ཡང་སེམས་ཤུགས་ཡར་འཕེལ་དེ་སོང་ཡོད་དེ་གི་དེ་སྐད་ཆ་ཡག་པོ་བཤད་པའི་སྐབས་ད་དཔེ་ཡག་པོ་བཤད་སོང་ཟེར་ནས་ལམ་སང་བསྟོད་བསྔགས་གནང་། བསྟོད་བསྔགས་གནང་ནས་ཕ་མ་སོ་སོ་ལ་དགའ་ཚོར་ཡོད་པའི་རྣམ་འགྱུར་དེ་གདོང་པ་ང་བསྟན་ཐུབ། ད་ང་དགའ་བོ་བྱུང་སོང་ད་ཟེར་དགོས་མ་རེད། ཡིན་ནའང་དགའ་བོ་བྱུང་བའི་རྣམ་འགྱུར་དེ་གདོང་པ་ནས་བསྟན་ཐུབ་ན། བོད་ཀྱི་ཨ་ནི་ངས་སྐད་ཆ་འདི་འདྲས་བྱས་པས་པཱ་ལགས་དགའ་བོ་ཡོང་གི་འདུག་ཨ་མ་ལགས་དགའ་བོ་ཡོང་གི་འདུག་ངས་བྱེད་ཀྱི་ཡིན་བསམ་དངོས་གནས་དྲང་གནས་ཟེར་རྒྱུ་ཐོབ་པ་ཅིག་ཡོང་གི་རེད། དེ་ཅི་སྟེ་ང་ཚོ་ཐ་ལམ་དུ་ང་ཚོ་གནས་དུས་གནས་དུས་ཡིན་འགྲོ་བ་དེ་གཅིག་རེད། དེ་ནས་གཞན་པ་གཅིག་དེ་ད་ང་ཚོ་དེ་ཞུ་དགོས་ད། ད་དེ་ད་ཅུང་ངས་ད་ལྟ་གོང་དུ་ཞུས་པ་ནང་ཕ་མ་དང་། ད་བུ་ཕྲུག་དང་ཕ་མ་ཟེར་ན་འདྲ། ཁྱིམ་ཚང་ནང་ང་ཚོ་བོད་པ་གཅིག་ཡིན་པའི་ཞོར་ལ་ཁྱིམ་ཚང་ནང་གི་སྐད་དང་པོ་དེ་བོད་སྐད། སྐད་གཙོ་བོ་དེ་བོད་སྐད། ཡིན་གཅིག་མིན་གཅིག་ཁྱིམ་སྒོ་གི་ཐེམ་པ་བརྒལ་ནས་ཕྱི་ལོགས་ཕྱིན་པའི་རྗེས་ནས་གཞན་པ་གི་སྐད་ཡིག་མི་ཤེས་ཟེར་ནས་ང་ཚོ་རྩ་བ་ནས་ཡོང་གི་མ་རེད། ངས་ད་ལྟ་གོང་དུ་ཞུས་ང་ཚོ་གཞན་དབང་སྟབས་བསྟུན་ནས་སྒོ་ཐེམ་པ་བརྒལ་ནས་ནང་ལ་འཛུལ་བའི་རྗེས་ནས། ང་ཚོ་སྐད་ཡིག་གཉིས་པ་དང་གསུམ་པ་རྩ་བ་ནས་ང་ཚོ་ཆ་ཚང་བོད་སྐད་བཤད་མཁན་ཡིན་ཟེར་ནང་མི་གི་སྒྲིག་འཛུགས་ཅིག་ཡོད་ན། ནང་མི་གི་ནང་གི་ཁྲིམས་ཅིག་བཟོ་ཐུབ་ན། ད་ཁྲིམས་ཟེར་ན་ར་སྒྲིག་འཛུགས་ཅིག་བཟོ་ཐུབ་ན། དེ་ཁྱད་པར་ཡོད་ས་དེ་དེ་ང་ཚོ་སྐད་གཙང་བོ་དེ་སྐད་དང་པོ་ཁྱིམ་ཚང་ནང་གི་སྐད་གཙོ་བོ་དེ་བོད་སྐད་ཡིན་བྱེད་ཡ་ལ་ཐབས་ཤེས་གཏང་དགོས་ཀྱི་འདུག་ཟེར། ད་ང་རྒྱབ་སྐྱོར་ཞེ་དྲག་ཞུ་ཡ་ཡོད་མ་རེད། གཞན་པ་གཅིག་ནི་ང་ཚོ་ད་ང་ཚོ་སྐད་ཆ་བཤད་སྟངས་མང་པོ་རེད། གཞན་པ་གཅིག་བོད་ཡིག་ཡིན་གཅིག་མིན་གཅིག་ལོ་ཆུང་ཆུང་ད་ཟླ་བ་གཉིས་གསུམ་ནས་བཟུང་སྟེ་ཡིན་གཅིག་མིན་གཅིག་ཁོ་རང་སྒོ་ཡི་རྣམ་འགྱུར་ཡོད་མེད་གང་ལྟར་བོད་སྐད་མང་པོ་ཉན། གོམས་གཤིས་དེ་ཡིན་གཅིག་ཆགས་དགོས། དེའི་ཐབས་ཤེས་བཤད་ངས་ད་ནས་གཉིས་པ་དེ། གོང་ས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ག་དུས་ཡིན་ན་བཏང་བསྡད་ན། བོད་ཡིག་ནང་ནས་ཉན་གི་ཡོད་ན་ད་བོད་ཡིག་ག་རེ་ཡིན་ན་བོད་ཡིག་ཁྲིད་ལ་དེ་འདྲའི་བཀའ་སློབ་ཅིག་བཏང་བསྡད་ན། དེ་ང་ཚོ་སྐད་ཆ་གི་དང་ད་ཚོ་བརྡ་སྤྲོད་ཀྱི་སྟེང་ནས་བརྗོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གསུང་དེ་མང་ཆེ་བ་དེ་བོད་སྐད་ཀྱི་ཚིག་གི་ཐོག་ནས། གཉིས་པ་དེ་ང་ཚོ་བོད་པ་ཆ་ཚང་གོ་ཐུབ་པའི་སྤྱི་སྐད་ལྟ་བུ་ཆགས་ཀྱི་ཡོད། དེ་རྒྱུ་མཚན་གྱིས་བོད་སྐད་གོ་ཡ་གི་ཤུགས་རྐྱེན་དཔེ་ཡག་པོ་ཡོང་གི་རེད། ཏན་ཏན་ཡོང་གི་འདུག་ང་ཚོ་ཚོད་ལྟ་བྱས་ཏེ་ཡོང་གི་འདུག་གཉིས་པ་དེ་ད་ང་ཚོ་ཆོས་ཕྱོགས་ནས་བརྗོད་པ་ཡིན་ན། བྱམས་བརྩེའི་བདག་ཉིད་ཅན་སྐྱེས་བུ་ཁྱད་པར་བ་ཅིག་ཡིན་པ་ཡིན། ཁོང་གི་གསུང་དེ་ལ་བརྟེན་ནས་བོད་ཡིག་བསམ་བློ་ལ་བག་ཆགས་མ་འདྲ་བ་བཞག་ཡ་གཅིག་དང་། བྱམས་བརྩེ་གི་ས་བོན་བརྟན་པོ་ཆགས་ཡ་ཏན་ཏན་ཁྱད་པར་ཡོང་ས་རེད། དེ་བཞིན་དུ་ང་ཚོ་དགོས་པ་དང་རྒྱུ་མཚན་མ་འདྲ་བ་གཉིས་ལ་བསམ་བློ་བཏང་ནས་ཕ་མ་ཚོས་བོད་ཡིག་ཆུང་ཆུང་གི་སྐབས་ནས་བཟུང་སྟེ། དུས་ཚོད་སྟོང་པ་གང་བྱུང་ལ་བོད་ཡིག་གོ་ས་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་བཞིན་བཏང་ཐུབ་ན་དེ་ཉན། སྐད་ཡིག་དང་བསམ་བློ་དང་གོམས་གཤིས་ཆ་ཚང་ལ་ཕན་ཐོགས་ཏན་ཏན་ཡོང་ས་རེད། དེ་དགེ་རྒན་ཕ་མ་རྣམ་པ་མང་མང་བ་རེད། དེ་འདྲ་ཡོང་ས་རེད། ཡོང་ས་མ་ད་ང་ཚོ་བྲེལ་བ་ཆེན་པོ་རེ་ཆགས་འགྲོ་གི་ན་སྐད་ཆ་ད་དུས་ཚོད་ཞེ་དྲག་ཡོད་མ་རེད། དེ་གཅིག་རེད། དེ་ནས་གཞན་པ་གཅིག་དེ་མཚམས་མཚམས་ང་ཚོ་སྐད་ཤེས་མ་ཤེས་ཟེར་ཡ་དང་ཡི་གེ་ཤེས་མ། ལྷག་པར་དུ་སྐད་ཤེས་མ་ཤེས་ཟེར་ཡ་སྐད་དེ་བེད་སྤྱོད་བཏང་ས་ནི་ཁོར་ཡུག་དང་ད་ར་མ་ར་དེ་རེད། དེ་བཞིན་དུ་ང་ཚོ་ཕ་མ་མང་ཆེ་བ་ད་དགེ་རྒན་དང་ཨ་མ་དང་དེ་རྒྱ་གར་དང་བལ་ཡུལ་དང་ང་ཚོ་ད་གཞིས་ཆགས་ག་ས་ག་མང་ཆེ་བ་ཡིན་པ་ཡིན། མཚམས་མཚམས་གུང་སེང་དང་གཉེན་འཕྲད་དང་དེ་དུས་སྐབས་དང་དེ་ནས་བོད་ཡིག་དེ་མ་ཅིག་ཆ་ལ་ཅིག་ཟླ་བ་གཅིག་གཉིས་ཅིག་བཞག་དགོས། འོ་ན་བདུན་ཕྲག་གསུམ་ཅིག་བཞག་དགོས། བོད་ཡིག་ལམ་སང་སྐད་དགོས། ལམ་སང་སྐད་ཆ་བཤད་ཐུབ་ཡོད། དེ་འདྲའི་ཐབས་ཤེས་ནི་གནང་ཡ་ཡོད་ན་དེ་དངོས་གནས་དྲང་གནས་ཕན་ཐོགས་ཀྱི་འདུག་ད་ཁྱེད་རང་ང་ཚོ་བཤད་བསྡད་པ་རེད། ད་ཁྱེད་ཚོ་གི་དཀའ་ངལ་ཡོད་རེད། དཔལ་འབྱོར་འགྲོ་སོང་བཏང་དགོས་རེད། དཀའ་ངལ་མང་པོ་ཡོད་རེད། དེ་ཡིན་ན་བོད་ཡིག་ཕུགས་རྒྱང་རིང་པོ་མ་འོངས་ད་རང་རང་བསམ་བློ་གཏོང་བ་ཡིན་ན་ཡིན་གཅིག་མིན་དཀའ་ངལ་དེ་གདོང་ལེན་བྱེད་དགོས་ཡ་རེད་ཤག་དེ་ད་ཅི་ད་ཞུ་ཐུབ། ད་དོན་ཚན་རྡོག་རྡོག་ཞིག་ལ་ང་ཚོ་ཕྱིན་གི་ར། ད་དེ་ཁྲོད་ནས་མཚམས་མཚམས་ནང་ལ་བོད་ཡིག་བཏང་ཡ་དང་དེ་གནད་འགག་ཟེར་ཞེ་དྲག་མི་འདུག་དེ་གཅིག་བྱས། དེ་ནས་ངས་བཤད་པ་བཞིན་ང་ཚོ་ཡིན་གཅིག་ཁྱིམ་ཚང་དེ་ང་ཚོ་ཁྱིམ་ཚང་དེ་སྒྲིག་འཛུགས་ལྡན་པ་ཅིག་ཡིན་དགོས་ཀྱི་འདུག་ཟེར། ད་ཁྱིམ་ཚང་སྒྲིག་འཛུགས་ལྡན་པ་ཟེར་ན་ད་དཔེར་ན་ཕ་མ་གཅིག་ཡིན་ན་ཏི་ཡུ་ཟི་གར་བཞག་དོ་སྣང་ཡོད་པའི་སྐབས་ལ་བོད་སྐད་དེ་ལ་ཆུ་ཚོད་1་2་3་སློབ་སྦྱོང་བྱེད་བཅུག་ཡང་སོ་སོ་གི་བསམ་བློ་མ་གཅིག་པའི་སྐབས་དང་སོ་སོ་གནས་སྟངས་མི་གསལ་བ་ཅིག་ཡིན་བོད་ཡིག་སློབ་སྦྱོང་བྱེད་མ་བཅུག་ཁྱོན་ནས་ཁྱོན་ནས་མ་བྱེད། མཚམས་མཚམས་ང་ཚོ་དཔེ་ནི་མཚམས་མཚམས་ལ་དམ་དྲགས་པ་དང་མཚམས་མཚམས་ལ་ལྷོད་དྲགས་པ་ཞིག་བརྟན་པོ་ཁྱོན་ནས་མ་ཡོང་བ་དེ་འདྲ་ཞིག་ཡོང་གི་འདུག་ང་ཚོ་བོད་པ་རང་གཞན་ཆ་ཚང་ལ་དེ་ཡོང་གི་ཡོད། དེ་ཅིག་ཡིན་གཅིག་པའི་ང་ཚོ་ཆ་ཚང་ཁྱིམ་ཚང་སྒྲིག་འཛུགས་ལྡན་པ་ཟེར། ད་ང་ཚོ་ནང་མི་ཁ་ལག་ག་དུས་ཟ་གི་རེད། ང་ཚོ་ནང་མི་མཉམ་དུ་འཛོམས་ནས་ཁོ་ཞལ་འདོན་གནང་ཡིན་ན་ག་དུས་བྱེད་གི་རེད། ཡར་ག་དུས་ལོང་གི་རེད། ཨ་ནི་བོད་ཡིག་སློབ་སྦྱོང་གང་ནས་གང་བར་དུ་བྱེད་དགོས་གི་རེད། སློབ་སྦྱོང་བྱེད་པའི་ན་སྡེ་ཚན་སྡེ་ཚན་མ་འདྲ། ཆ་ཚང་བ་དེ་ཁྱིམ་ཚང་གི་སྒྲིག་མཚམས་གཅིག་ལ་ཕ་མ་གི་བུ་ལ་ལབ་མ་དགོས་པ་བུ་ཁོ་རང་རང་འགུལ་གི་ནང་ནས་བྱེད་འགྲོ་ཡ་གཅིག་ཨ་ནི་ད་དེ་ཚོ་ཉེ་བ་རེད་འདུག་ངས་ཅིག་བྱེད་ཡ་གི་དུས་ཚོད་ངས་ཅིག་བྱེད་ཀྱི་ཡིན་ཟེར། ང་ཚོ་ཁོ་རང་རང་གི་བསམ་བློ་འཁོར་ཡོད་ཅིག་དང་། ཁོ་རང་གི་རང་འགུལ་གི་ཐོག་ནས་དེ་རིགས་བྱེད་ཡོང་བ་ཅིག་ཕ་མ་གི་སྒྲིག་འཛུགས་བཟོ་ཐུབ་ན་དངོས་གནས་དྲང་གནས་མཚམས་གཅིག་ལ་ཕ་མ་ཁྱོན་ནས་དཀའ་ངལ་ཡོང་བ་ཆ་ཚང་ཁོ་རང་རང་འགུལ་གི་ཐོག་ནས་བྱེད་འགྲོ། དེ་འདྲའི་གོམས་གཤིས་ཅིག་ཆགས་ཐུབ་པ་ཡིན་ན། བོད་ཡིག་དེ་མ་འོངས་མི་ཚེ་ཆ་ཚང་བ་དེ་སྒྲིག་འཛུགས་ལྡན་པ་ཅིག་དང་འཆར་གཞི་ལྡན་པ་ཅིག་དང་བང་རིམ་ལྡན་པ་ཅིག་ག་རེ་བྱས་ན་ཁོ་རང་ཏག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 ་མ་འགྲོ་ཐུབ་མི་ཅིག་དེ་འདྲའི་བྱ་ལ་དངོས་གནས་བྱ་ཚད་ཅིག་དཔེ་ཕན་ཐོགས་ཡོང་ས་རེད། དེ་གཅིག་དེ་ད་དུས་ཚོད་ཐོག་ནས་རྣམ་པ་ཚོས་ཀྱིས་ད་དགོངས་པ་བཞེས་ཡོད་མེད། དེ་ནས་གཞན་པ་གཅིག་དེ་བུ་ཕྲུག་སྐྱོང་སྟངས་དེ། མཚམས་མཚམས་ཀྱི་སེམས་སྐྱིད་པོ་ཡིན་པའི་སྐབས་ལ་བུ་གུ་དཔེ་སྐྱིད་ལངས་འདྲ་ཅིག་ཉན་པ་ག་རེ་དགོས་ན་ཉན། ཡང་ཅིག་སེམས་མ་སྐྱིད་པའི་སྐབས་ལ་ཡང་ཉེས་དག་གཏོང་ཡ་འགྲོ་བཀའ་བཀྱོན་གཏོང་ཡ་ང་ཚོ་ཅིག་ཕྱིའི་རྦ་རླབས་འགྲོ་དེ་མ་ཉན་པ་ཅིག་ཡོང་ན་དེ་ནི་ཆ་ཚང་བ་གི་བརྟན་པོ་ཅིག་ག་རེ་བྱེད་དགོས་པ་དེ་བརྟན་པོ། ག་རེ་བྱེད་མ་དགོས་པ་དེ་བརྟན་པོ། སོ་སོ་དགའ་སྡུག་གི་ཚོར་སྣང་ལ་མ་ལྟ། བྱེད་དགོས་པ་དང་མ་དགོས་པ་སྒྲིག་འཛུགས་ཅིག་བཏང་ནས་འགྲོ་དགོས་དེ་དག་མ་འགྲོ་ཐུབ་ཡ་ཅིག་དེ་ནས་གཞན་པ་གཅིག་དེ་ང་ཚོ་མཚམས་མཚམས་ང་ཚོ་བོད་པ་མང་ཆེ་ད་རྣམ་པ་ཚོ་ང་ཚོ་མང་ཆེ་དེ་ཡིན་གི་རེད། ལྷག་པར་དུ་བོད་ལ་ཡར་ཡོང་མཁན་དང་དེ་ནས་རྒྱ་གར་དེ་ཐོག་དེ་ཏིག་རིག་ལ་ཕ་མ་ཚོ་བུ་ཚོ་ལ་བཀའ་བཀྱོན་བཏང་གི་རེད། ཞུ་བཏང་གི་འདུག་བ། ངའི་བསམ་པ་དེ་དེང་སང་ང་ཚོ་བཀའ་བཀྱོན་ཁྱོན་ནས་མི་བཏང་ཚར་ཡོང་གི་མ་རེད། དེ་ན་བཀའ་བཀྱོན་བཏང་བའི་སྐབས་ལ་ཡིན་གཅིག་མིན་གཅིག་ང་ལ་ཉན་མ་སོང་། ངའི་འདོད་པ་ནང་བཞིན་བྱེད་ཀྱི་མི་འདུག་ངའི་འདོད་པ་ནང་བཞིན་མ་བྱེད་པའི་རྒྱུ་མཚན་གྱིས་ཁྱོད་མ་རེད་འདུག་ངའི་ཁ་ལ་མ་ཉན་པའི་རྒྱུ་མཚན་གྱིས་ཁྱོད་ཐབས་དཔེ་དེ་འཕྲོ་བརླག་འགྲོ་གི་འདུག་དེ་དུས་རྩ་བ་ནས་གསུང་ཡ་མི་འདུག་ངའི་ཁ་ལ་མ་ཉན་བུ་གིས་དངོས་གནས་བསམ་གི་རེད། ངས་ག་རེ་བྱས་ནས་ཁྱོད་ཁ་ལ་ཉན། ཁྱོད་ཁ་ལ་མ་ཉན་པའི་ཙམ་དུ་ང་ག་རེ་བྱས་ནས་སྡུག་ཅག་རེད། ང་ག་རེ་བྱས་ནས་ཁྱོད་འགྲོ་གི་བྱེད་དགོས་གི་རེད། དངོས་གནས་ཁ་ནས་མཐོང་མ་ཐུབ་མ་ཐུབ་ཀྱང་བུ་གི་བསམ་བློ་ལ་ལམ་སང་དྲི་བ་དེ་ཡོང་གི་རེད། ངས་ག་རེ་བྱས་ནས་ཁྱོད་འགྲོ་གི་བྱེད་དགོས་གི་རེད། བུ་ལ་བཀའ་བཀྱོན་གཏོང་ཡོང་སྐབས་ཡིན་གཅིག་མིན་གཅིག་བུ་ཁོ་རང་གི་ཁེ་ཕན་གཞི་ལ་བཞག་ན་མ་གཏོགས་ སོ་སོའི་རྒྱུ་མཚན་དེ་བྱས་ནས་ཕྲུ་གུ་ལ་རྩ་ནས་བཀའ་དྲིན་མ་ཡོང་གི་འདུག་ཁྱོད་འདི་འདྲ་བྱས་པ་ཡིན་ན་མ་འོངས་པ་ན་ཁྱེད་རང་ལ་དཀའ་ངལ་འདི་འདྲ་འཕྲད་ཀྱི་ཡག་པོ་ཡོད་མ་རེད་ཟེར་ཅིག་ཡང་འདི་འདྲ་མ་བྱས་ན་མ་འོངས་པ་ན་ཁྱེད་རང་ལ་སྐྱོན་དང་ནོར་འཁྲུལ་འདི་འདྲ་ཡོང་གི་ཡག་པོ་ཡོད་མ་རེད་ཟེར་ཅིག་ཡག་པོ་ཡོད་དང་མེད་ཟེར། ངའི་ཁ་ལ་ཉན་མ་ཉན་དེ་རྒྱུ་མཚན་མ་ཡིན་ལ། ངའི་འདོད་པ་དང་བསྟུན་མ་བསྟུན་དེ་རྒྱུ་མཚན་མ་ཡིན། ཁོ་རང་གི་མི་ཚེ་དང་ཁོ་རང་གི་ཁེ་ཕན་དང་ཁོ་རང་ལ་བདེ་སྐྱིད་ཡོང་བའི་གནས་ཚུལ་དེ་གཞི་ལ་བྱས་ནས་ཕྲུ་གུ་ལ་གསུང་ཐུབ་ན་ཁ་ཐུག་ར་མ་འཕྲོད་པ་ཡིན་ན་ཉི་མ་གཅིག་ལ་ཏན་ཏན་ར་འཕྲོད་ཡོང་། དེ་གི་ང་ཚོ་ཆ་ཚང་ང་ཚོ་དགེ་རྒན་གཅིག་ཡིན་པའི་ཆ་ནས་དགེ་ཕྲུག་ལ་ཚང་མ་གྱིས་འདི་དང་བཀའ་བཀྱོན་བཏང་ཡོད་པ་ད་ག་རང་བྱེད་ཀྱི་ཡོད། ཕ་མ་ཚོ་ངོས་ནས་ཡིན་ན་དེའི་རིགས་དེ་ལ་ལྷག་པར་དུ་ང་ཚོ་བོད་པ་གི་ཕ་མ་དེ་ཚོ་ད་བསམ་བློ་གཏོང་དགོས་ཡ་གཅིག་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་འདི་ཕྱི་མ་དགོས་པ་ཆེ་ཡོད། ད་འདི་མ་བཟོ་སྐྲུན་ཧ་གོ་གི་འདུག་ད་ཁྱེད་ཀྱི་གོང་མ་ཚོ་རྣམ་ཐར་དེ་བཞག་ཞུ། དེ་ནས་གཞན་པ་གཅིག་དེ་ངའི་རེ་བ་ཆེ་ཤོས་གཅིག་དེ། ང་ཚོ་ཕ་མ་ཚོ་བུ་ཕྲུག་གཅེས་ལང་ཁྱོན་ནས་བཏང་ཡ་མེད། རྣམ་པ་ཚོ་གཅེས་ལང་ཟེར་ཧ་གོ་གི་འདུག་གཅེས་ལང་བཏང་ཟེར་ཏེ་གཅེས་ལང་བཏང་ཟེར་ཏེ། ད་དཔེར་ན་ང་ཚོ་ཕ་མ་གཅིག་ཡིན་པ་ཡིན་འཛམ་བུའི་གླིང་འདི་སྒང་ལ་ཡག་ཤོས་དེ་སོ་སོ་བུ་གུ་ཡིན་པ་བརྒྱ་ཆ་100་རེད། དངོས་གནས་ཡིན། ཕ་མ་སུ་ཡིན་འཛམ་བུའི་གླིང་འདི་སྒང་ཡག་ཤོས་དེ་སོ་སོ་བུ་གུ་ཡིན་བསམ་གི་རེད། བསམ་ན་འགྲིག་གི་རེད། དངོས་ཡོད་གནས་ཚུལ་ལ་དེ་འདྲ་རེད་པས་ཟེར་ན་དཔེ་ཁག་པོ་རེད། སོ་སོའི་བསམ་པ་དེ་དང་དངོས་ཡོད་གནས་ཚུལ་གཉིས་བར་ལ་ཁྱད་པར་ཡོད་པ་དེ་ཡིན་གཅིག་མིན་གཅིག་ངོས་ལེན་བྱེད་དགོས། སོ་སོའི་མཐོང་སྣང་ལ་འཛམ་བུའི་གླིང་ལ་ཡག་ཤོས་དེ། དངོས་སུ་ཁྱིམ་ཚང་ཐེམ་པ་བརྒལ་ནས་སྤྱི་ཚོགས་ལ་འགྲོ་བའི་སྐབས་འཛམ་བུའི་གླིང་ཡག་ཤོས་ཆགས་ཀྱི་རེད་པས་ཟེར་ན་དངོས་གནས་ཆགས་ཀྱི་མ་རེད། དེ་བྱེད་དུས་སོ་སོའི་ཡག་ཤོས་ཡིན་བསམ་པ་ནང་བཞིན་ཕར་ཅིག་ཡོད་ཚད་ཁོ་དང་བསྟུན་ནས་བྱེད་དུས་ན་བུ་གུ་དཔེ་གཅེས་ལང་འགྲོ་གི་རེད། བུ་གུའི་བསམ་བློ་ནང་ལ་ངས་ག་རེ་བསམ་པ་ཆ་ཚང་གི་ཕར་ཕྱོགས་ངོས་ནས་སྒྲུབ་ཡོང་གི་རེད་བསམ་རྒྱུ་དེ་བག་ཆགས་དེ་བུ་གུ་ལ་ཁྱོན་ནས་བཞག་ཡ་མི་འདུག་དཔེ་ཆ་ཁྲིད་ཟེར་ན་དཔེ་ཆ་ཁྲིད། ཉན་པ་ཉོས་ཟེར་ན་ཉན་པ་ཉོས། ག་རེ་བྱེད་དགོས་ཟེར་ན་བྱེད་བསྡད་པ་ཡིན་ཙང་ན་བུ་གུ་དེ་དཔེ་གཅེས་ལང་ཤོར་དཔེ་ཉེན་ཁ་འདུག་དེ་བྱེད་དུས་བུ་གུའི་རེ་འདུན་གྱིས་སྟོང་པ་ཡིན་ན། བྱེད་དགོས་པ་དང་བྱེད་མ་དགོས་ཕ་མ་སོ་སོས་ཚོད་འཛིན་བྱེད། བྱེད་དགོས་པ་དེ་བྱེད། བྱེད་མ་དགོས་པ་དེ་རྒྱུ་མཚན་གྱི་སྟེང་ནས་ཕར་བཤད་དེ་བྱས་ན་ཡོང་བ་མ་རེད། ཉུང་ན་འདྲ་ག་རེ་བྱས་ཡོད་ན་རྩ་བ་ནས་མ་བྱས་ན་ཡག་ཤོས། དངོས་གནས་མ་བྱས་ན་ཡག་ཙམ་གྱིས་བུ་གུ་གཅིག་བསམ་བློ་ནང་ག་རེ་བཞག་གི་ངས་གང་བསམ་པ་དེ་མི་གཞན་དག་གིས་བྱེད་ཡ་རིག་མི་འགྲོ་བ་བསམ་པ་གཅིག་མ་ག་རེ་བསམ་པ་གཅིག་དེ་ན་མཚམས་དེ་བུ་གུ་དེ་སྤྱི་ཚོགས་ནང་ཐོན་པའི་སྐོར་ལ་དཀའ་ངལ་ལ་རྩ་བ་ལ་གདོང་ལེན་བྱེད་མ་ཐུབ་མཁན་གཅིག་དང་། སོ་སོ་བསམ་པ་ནང་བཞིན་མ་ཡོང་བ་ལམ་སང་ཁོང་ཁྲོ་ཟ་མཁན་དང་ལམ་སང་རྣམ་འགྱུར་སྡུག་ཅག་དང་ལམ་སང་མི་དང་མ་འཆམ་པ་ཅིག་ངེས་ཀྱི་ཆགས་འགྲོ་བའི་དཔེ་ཉེན་ཁ་ཆེན་པོ་དེ་ཡིན་དུས་བུ་གུ་ཁོ་རང་བསམ་པ་ནང་བཞིན་ཆ་ཚང་ཡོང་གི་མ་རེད་བསམ་པའི་དེ་རྒྱབ་ལྗོངས་ཞུ་ཡ་མང་པོ་ཡོད། ད་དེ་ང་ཚོ་ཁོ་དུས་ཚོད་ཞེ་དྲག་ཡོད་མ་རེད། ལྷག་པར་དུ་བུ་གུ་ལ་བསྟོད་ར་ཁྱོན་ནས་མང་པོ་གཏོང་ཡ་མི་འདུག་བསྟོད་ར་ག་དུས་ཡིན་ན་བསྟོད་ར་རྐྱང་རྐྱང་བཏང་བསྡད་པ་ཡིན་ན་བུ་གུ་དངོས་གནས་འཕྲོ་བརླག་བཏང་གི་རེད། མདོར་ན་སོ་སོ་བུ་གུ་དེ་མ་འོངས་པ་ན་དཀའ་ངལ་ལ་གདོང་ལེན་བྱེད་ཐུབ་མཁན་ཅིག་སྐྱིད་པོ་གཏོང་ཡ་སུ་ཡིན་ན་ཡོང་གི་རེད། ང་ཚོ་མ་ཡོང་བ་ག་རེ་རེད། དཀའ་ངལ་ལ་གདོང་ལེན་བྱེད་ཡ་དེ་ང་ཚོ་མ་ཡོང་དཀའ་ངལ་ཆེ་ཤོས་དེ་རེད། དེ་བྱེད་དུས་སོ་སོ་བུ་གུ་དེ་མ་འོངས་ན་དཀའ་ངལ་ལ་གདོང་ལེན་བྱེད་ཐུབ་མཁན་བཟོ་དགོས་ཡིན་ན་ཕ་མ་གཉིས་ཆུང་ཆུང་ཡིན་པའི་སྐབས་ནས་བཟུང་ལས་ཀ་ཆུང་ཙག་ཆུང་ཙག་ལ་བསྐུལ། ལས་ཀ་བྱེད་བཅུག་ད་ལས་སྤྲོད་བཅུག་ཁོ་ཆུང་ཙག་ཆུང་ཙག་ལས་ཀ་བྱེད་དུས་མ་འོངས་ན་བུ་གུ་སྤྱི་ཚོགས་ཐོག་ཁོ་རང་ག་རེ་བྱེད་དགོས་ཆ་ཚང་ཁོ་རང་བྱེད་ཤེས་ཀྱི་རེད། དེ་བྱེད་དུས་དེ་ཕ་མ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་བྱེད་ཟེར་དེ་གཅིག་རེད། དེ་ནས་གཞན་པ་གཅིག་དེ་ངའི་བསམ་པ་གཅིག་དེ་ད་དཔེར་ན་ང་ཚོ་སྐད་ཡིག་སྦྱང་དགོས་ཀྱི་རེད། རིག་གཞུང་སྦྱང་དགོས་དཔེ་གནད་འགག་ཆེན་པོ། ང་ཚོ་གནད་འགག་ཆེ་གཅིག་དེ་བུ་གུ་ཁོ་རང་གིས་འཁྱེར་མ་ཐུབ་ཁ་ཐོག་པ་ཅིག་ཁྱོན་ནས་བཀག་ཡ་མི་འདུག་བུ་གུས་དཔེར་ན་སྐད་ལོ་50་ཐམ་པ་དུ་མ་གཏོགས་ཆོག་གི་མེད་ན་བཙན་པོ་ཅིག་སྐད་ལོ་60་ཐམ་པ་ཆོག་དགོས་ཡོད་ཚེ་བཀག་པ་ཡིན་ན་བུ་གུས་དཔེ་གནོན་ཤུགས་ཆགས་འགྲོ་གི་རེད། བུ་གུས་དཀའ་ངལ་ཞེ་པོ་འཕྲད། ད་དཔེར་ན་ང་ཚོ་ཡིག་ཚད་གཏོང་བ་ཡིན་ན་ཨང་དང་པོ་ལེན་དགོས་ཡོད་ཟེར་ནས། ཕ་མ་གི་རེ་བ་ཡིན་འདོད་པ་ཡིན་འགྲིག་གི་རེད། ཡིན་ནའང་བུ་གུ་དེ་ཡོང་གི་རེད་ཡོང་གི་མ་རེད། དངོས་ཡོད་གནས་ཚུལ་ལ་བུ་གུ་ཡོང་གི་རེད་ཡོང་གི་མ་རེད། བུ་གུ་མ་ཡོང་བ་ཡིན་ང་ཚོ་བཙན་ཤེད་བཏང་ན་ཕར་ཕྱོགས་ལ་བཀག་ཡ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ཕ་མ་གི་བུ་གུ་ལ་རེ་འདུན་གཏོང་ཡ་དེ་ཚད་ལྡན་པ་ཅིག་དེ་ད་ཨོ་མོ་དེ་ཡིན་གཅིག་མིན་གཅིག་བུ་གུ་དེ་དེ་ད་གཉིས་པ་དེ་དང་ཁོ་གཉིས་པ་དེ་དང་འགྲིག་གི་རེད། ཕ་མས་སོ་སོ་བུ་གུ་ལ་ནུས་པ་ག་རེ་ཡོད་རེད། ཁོ་རང་གི་རེ་བ་ག་རེ་རེད་འདུག་ཨ་ནི་ཁོ་རང་གི་ཚོར་བ་ག་རེ་ཡོད། ཡིན་གཅིག་མིན་གཅིག་ཕ་མ་དེ་ཧ་གོ་བ་ཡིན་ན་དེ་ནི་དེ་སེམས་པ་དེ་ཞེ་དྲག་ཞེ་དྲག་ཡོང་གི་མ་རེད། སེམས་པ་དེ་ཁྱོན་ནས་བརྗེད་ཡ་མི་འདུག་དེ་ནི་བཞི་པ་དེ་རེད། ང་ཚོ་བོད་པ་གི་ཕ་མ་ཚོ་ལ་ནོར་འཁྲུལ་ཆེ་དཀའ་ངལ་ཆེ་ཤོས་གཅིག་དེ་བུ་གུ་མཚུངས་བསྡུར་བྱེད་ཡ་དེ་རེད། བུ་གུ་མཚུངས་བསྡུར་བྱེད་ཡ་དེ། བསྟན་འཛིན་ཁྱོད་ཡག་པོ་བྱས་མ་སོང་ཨ། དོན་གྲུབ་ཀྱིས་བྱས་ནས་ཁྱོད་དོན་གྲུབ་འདྲ་བོ་བྱས་མ་སོང་ཨ་ཟེར་ཡ་གཅིག་དཔེ་ད་ངའི་བསམ་པ་བྱས་ན་མཚུངས་བསྡུར་བྱས་ན་དཔེ་སྡུག་ཅག་ཁྱོན་ནས་ཡག་པོ་མི་འདུག་བསྟན་འཛིན་ཁོ་རང་མི་ཚེ་གི་འཚོ་བ་སྐྱེལ་ནས་འགྲོ་གི་རེད། དོན་གྲུབ་ཁོ་རང་མི་ཚེ་འཚོ་བ་སྐྱེལ་ནས་འགྲོ་གི་རེད། བསྟན་འཛིན་ངེས་པར་དུ་དོན་གྲུབ་འདྲ་བོ་ཁྱོན་ནས་བྱེད་དགོས་ཡ་ཡོད་མ་རེད། བསྟན་འཛིན་ཁོ་རང་རྐང་པ་སྟེང་ཁོ་རང་ཡར་ལངས་འཚོ་བ་སྐྱེལ་འགྲོ་གི་རེད། དོན་གྲུབ་ཁོ་རང་ཁོ་རང་སྟེང་ནས་འགྲོ་གི་རེད། བསྟན་འཛིན་དོན་གྲུབ་ལ་ག་རེ་གི་འདྲ་བོ་བྱེད། ཁོ་གཉིས་མི་ཁ་ཁ་ཡིན་དུས་བསམ་བློ་ཁ་ཁ་རེད། དགའ་ཕྱོགས་ཁ་ཁ་རེད། ནུས་པ་ཁ་ཁ་རེད། དཔེ་དེ་མ་འདྲ་བ་རེད། མ་འདྲ་བ་མི་གཉིས་གཅིག་བཟོ་དགོས་ཟེར་ན་ཕ་མ་ལ་བཙན་ཤེད་མ་རེད། དེ་དངོས་གནས་བཙན་ཤེད། ང་ཚོ་ཡིན་མཚུངས་བསྡུར་ཁྱོན་ནས་བྱེད་ཡ་མི་འདུག་ག་རེ་མཚུངས་བསྡུར་བྱས་ན་ཁོ་རང་ཁོ་རང་ལ་མཚུངས་བསྡུར་བྱེད་བཅུག་ལོ་སྔ་མ་ཁྱོད་འདི་འདྲས་བྱེད་ཀྱི་ཡོད། ད་ད་ལོ་ཁྱོད་འདི་འདྲས་བྱེད། ཁོ་རང་ལོ་སྔ་མ་དང་ད་ལོ་གཉིས་བསྡུར། ཁོ་རང་གི་ཁ་སང་དང་དེ་རིང་གཉིས་བསྡུར། ཁྱོད་ཡར་རྒྱས་འགྲོ་འདུག་ཡར་རྒྱས་འགྲོ། ཁོ་རང་ཁོ་རང་ལ་བསྡུར་ན་མི་གཞན་དག་ཅིག་དང་འགྲན་བསྡུར་ཆགས་པའི་རྗེས་ནས་ འགྲན་བསྡུར་བྱེད་ས་བོད་ཡིག་དེ་དང་ཏན་ཏན་ནས་རྩ་བ་ཉིད་ནས་འཆམ་པོ་ཡོང་གི་མ་རེད། འགྲན་བསྡུར་གྱི་བར་དུ་ནས་འཆམ་པོ་ཡོང་སྲིད་100%སྲིད་ཀྱི་མ་རེད། འགྲན་བསྡུར་བར་དུ་ཕྲག་དོག་ཡོང་གི་རེད། ང་རྒྱལ་ཡོང་གི་རེད། དེ་ནས་འགལ་བ་ཡོང་གི་རེད། རྣམ་པ་ཚོ་གཅིག་བྱས་ན་ཉམས་མྱོང་ཡོད་པ་རེད། འགྲན་བསྡུར་བར་དུ་ནས་འཆམ་པོ་ཡོང་ས་རེད། འགྲན་བསྡུར་བར་དུ་ནས་ཡོང་ཡ་དེ་ཕྲག་དོག་རེད། འདི་ང་རྒྱལ་ཡོང་གི་རེད། དེ་ནས་ད་ང་ཁོ་ལས་རྒྱལ་དགོས་ཡིན་ན་དེ་ཐབས་ཤེས་དེ་ཡག་པོ་ཁྱོན་ནས་རེད། མཚུངས་བསྡུར་བྱེད་ཡ་མཚུངས་བསྡུར་བྱེད་ཡ་ཁྱོན་ནས་བྱེད་ཡ་མི་འདུག་ཟེར། ད་དེ་ཚོ་ཡོད་རེད། ལོ་ཨེ་ཚ་ལ་ཚ་ལ་ཚ་གི་འདུག་སྐར་མ་2་གཅིག་སྐར་མ་ག་ཚོད། གཅིག་གཅིག་དེ་ཚོ་མགྱོགས་ཤོག་འགྲོ། དེ་ནས་གཞན་པ་གཅིག་རེད། ངའི་རེ་བ་གཅིག་རེད། ད་འདིའི་གནས་སྟངས་དེ་ངས་གསལ་བོ་ཞིག་རྣམ་པ་ཚོ་མང་ཆེ་བས་མཁྱེན་གྱི་རེད། ངས་ཚོར་བ་གཅིག་ག་རེ་བྱུང་སོང་ཟེར་ན། སྔོན་མ་ཕྱི་ལོ་2000འདྲ་མི་འདྲ་འགྲོ་བ་རེད། དེ་ནས་གྲོགས་པོ་མང་པོ་ཡོད་པ་རེད། ཁོ་ཚོ་ནང་སྐད་ཆ་སྐྱེ་འོང་དུས་ང་ཚོ་བོད་པ་ཕ་མ་ཚོ་ཧ་གོ་དགོས་ཡ་གཅིག་དེ་བོད་ཡིག་མི་ཚེ་ལ་འགྱུར་བ་འགྲོ་སྟངས་རེད། དཔེར་ན་ལོ་3་4་5་6་7་དེའི་སྐབས་དེ་ལ་ཕ་མ་ག་རེ་ཤེས་པ་ཡིན་ན་བོད་ཡིག་དང་ལེན་བྱེད་བདེ་བོ་བྱེད་གི། མང་ཆེ་བས་བོད་ཡིག་དང་ལེན་བྱེད་གི་འདུག་བ། ཡིན་ནའང་ལོ་10་11་12་13་བརྒལ་སོང་དུས་བོད་ཡིག་མི་ཚེ་ལ་གཏིང་ནས་འགྱུར་བ་འགྲོ་བསྡད་པའི་བཟོ་ལྟ་འདྲ་བོ་ཅིག་འདུག་དེའི་བར་དུ་ཅིག་ལ་བློ་དེ་འགྱུར་བ་ཅིག་འགྱུར་བ་འགྲོ་ཡོང་དུས་ཁོ་རང་ཁོ་རང་གི་བསམ་བློ་གི་རང་ཚུགས་ཇེ་ཆེར་ཡོང་གི་རེད། ཁོ་རང་ཁོ་རང་ལྟ་སྟངས་ཅིག་ཡོང་གི་རེད། དེ་སྔ་ཁོ་རང་ལ་ལྟ་སྟངས་ཟེར་ནས་ཡོད། ཕ་མ་ག་རེ་བྱེད་པ་ལམ་ཁ་དེ་ན་འགྲོ་བསྡད་ཡོད་མ། ཁོ་རང་གི་བསམ་བློ་ལ་འདི་འདྲས་བྱེད་གི་ཡིན། འདི་འདྲས་བྱེད་གི་མིན། ང་འདི་འདྲས་ལ་དགའ་བོ་ཡོད། ང་འདི་འདྲས་ལ་དགའ་བོ་མེད་ཟེར་དེ་དབྱེ་བ་དེ་ཞེ་དྲག་ཡོང་གི་མ་རེད། ལོ་11་13་རེའི་སྐབས་དེ་བློ་དེ་ཁོ་རང་ལ་ལྟ་བ་ཅིག་སླེབས། ཁོ་རང་ལ་རང་ཚུགས་ཅིག་སླེབས་འོང་དུས་ཕ་མ་གི་ལྟ་སྟངས་དང་ཁོ་རང་གི་ལྟ་སྟངས་མ་མཐུན། ཁོ་རང་གི་ལྟ་སྟངས་མ་མཐུན་པའི་བར་དེ་ཕ་མ་གིས་ག་རེ་བྱས་པ་དེ་དང་ལེན་མ་བྱས་པའི་དཀའ་ངལ་ཏན་ཏན་ཡོང་གི་འདུག་ངས་ཞུས་པ་དེ་དེའི་སྐབས་ལ་ཕ་མ་ཚོ་ཡིན་གཅིག་མིན་གཅིག་བོད་ཡིག་གི་མི་ཚེ་གི་འགྱུར་བ་དེ་ཧ་གོ། ཨ་ལས་ད་ཁོ་གནས་སྟངས་འདི་འདྲས་ཅིག་སླེབས་འདུག་ད་ངས་དེ་དཔེ་བཙན་ཤེད་དང་ཞེ་པོ་ཞེ་པོ་བྱས་པ་ཡིན་ན་ཕ་མ་དང་བུ་ཕྲུག་གི་འགལ་ཟླ་ཡོང་རྒྱུ་དངོས་གནས་ཉེན་ཁ་འདུག་དེ་ནས་འགལ་ཟླ་བྱུང་བའི་གནས་ཚུལ་མང་པོ་གོ་མྱོང་། སྐབས་དེ་ལ་ཕ་མས་བུ་ཕྲུག་གི་མི་ཚེ་གི་འགྱུར་བའི་སྐོར་བསམ་བློ་གི་འཚར་ལོངས་ཀྱི་འགྱུར་བའི་རིམ་པ་དེ་ཧ་གོ་བའི་སྟེང་ནས་ང་རྒྱལ་མང་པོ་ཏིང་ངེ་འཛིན་རྒྱང་རིང་པོ་གི་སྟེང་ནས་བོད་ཡིག་ལ་བལྟ། ཡིན་གཅིག་མིན་གཅིག་ངས་ཤེས་པ་ནང་བཞིན་བྱེད་དགོས། དེ་ལ་བལྟ་དགོས། དེ་ལ་བལྟས་ན་བལྟས་ན་འགྲིག་གི་མ་རེད། དེ་བྱེད་དགོས། དེ་བྱས་ན་འགྲིག་གི་མ་རེད་ཟེར། གཅིག་གིས་གཅིག་གིས་གཉིས་གཉིས་ངའི་བསམ་པ་ནང་བཞིན་བྱེད་དགོས་བསམ་དེའི་བསམ་བློ་དེ་ཏིང་ངེ་འཛིན་མཚམས་བཞག་ཏུ་ཡག་ས་རེད། གཞི་རྩ་བའི་ཆ་ནས་ནོར་འཁྲུལ་ཆེན་པོ་མ་བྱས་པ་ཡིན་ན། ངས་དེ་ལ་བལྟས་ཟེར་ན་ངས་ཕ་ཤུལ་ལ་བལྟས་ཟེར་ན་ཁོ་འདི་ལ་བལྟས་ཟེར་ན་ད་ག་རང་བཤད་ཟེར་དེ་འགལ་བ་ཞེ་དྲག་ཅིག་མི་འདུག་ཨ། ཡིན་གཅིག་ཕ་ཤུལ་ལ་བལྟས་ཟེར་ན་ཁོ་ཚུར་ཤུལ་ལ་བལྟས་ཡ་དེ། འགལ་བ་དེ་དཀའ་ངལ་ཞེ་དྲག་མི་འདུག་ཨ། དེ་རང་དེ་དང་དེའི་ཚུལ་ཆུང་ས་མང་ཆེ་དེའི་ཚུལ་ལུགས་སྟངས་ཀྱི་དཔེ་ཡང་མང་ཆེ། དེའི་ཚུལ་རྒྱང་རིང་པོ་གི་སྟེང་ལ་བོད་ཚོ་ལ་ལྟ་ཐུབ་ན་དེ་ཆེ་ས་གཅིག་ཡོང་ས་རེད། ད་དེ་ངས་ཞུ་དགོས་གཅིག་དེ། དེ་ནས་གཞན་པ་གཅིག་རེད། ད་ངས་ཐ་མ་དེ་ནས་བཞག་གི་ཡིན། ད་གཞན་པ་གཅིག་དེ། ངའི་རེ་བ་ལ། ང་ཚོ་ད་རྣམ་པ་ཚོ་དངོས་གནས་དྲང་གནས་སེམས་གཏིང་ནས་ཚོར་གི་འདུག་དཀའ་ངལ་མང་པོ་ཡོད་རེད། ད་གནས་ཚུལ་མང་པོ་ཅིག་ལ་གདོང་ལེན་བྱེད་དགོས་ཀྱི་རེད། མདོར་ན་སོ་སོ་བོད་ཀྱི་ང་ཚོ་བོད་ཀྱི་དེ་ད་ང་ཚོ་ངས་དང་པོ་བོད་ཀྱི་ཚུལ་ཞུས། ཐེངས་དང་པོ་ཁྱོད་སུ་ཡིན་ཟེར་ན་ངས་དྲི་བའི་ལན་ལ་ང་བོད་པ་ཡིན་ཟེར་ལན་དེ་ཡོང་ཡག་གི་རེ་བ་བྱས་ཡོད། སུ་ཡིན་ཟེར་དྲི་བ་དེ། བོད་ཀྱི་ད་བོད་ཀྱི་གཅིག་ཡིན་ན་ད་ང་ཚོ་ཆ་ཚང་གཅིག་པ་རེད། ཐེངས་དང་པོ་སྐྱེས་པའི་སྐབས་ལ་ག་བ་སྐྱེས་ག་བ་མ་སྐྱེས་སུ་གཅིག་ལ་རང་དབང་ཡོད་པ་མ་རེད། ང་རྒྱ་ལ་ང་རྒྱ་མི་རིགས་ལ་སྐྱེས་ནས། ང་བོད་མི་རིགས་ལ་སྐྱེས་ནས། ང་རྒྱ་གར་བ་གཅིག་ལ་སྐྱེས་ནས། ང་མགོ་སེར་བ་ལ་སྐྱེས། བོད་ཀྱི་སུ་གཅིག་ལ་གདམ་ག་ཡོད། ང་ཚོ་ཆ་ཚང་གཅིག་པ་སུ་གཅིག་ལ་གདམ་ག་ཡོད་པ་མ་རེད། ཡིན་ནའང་ད་གདམ་ག་མེད་པའི་སྟེང་ནས་མང་པོ་ཅིག་ང་ཚོ་བོད་པ་ཟེར་དེ་ལ་སྐྱེ་བ་ལེན་བཞག་པ་རེད། བོད་པ་ལ་སྐྱེ་བ་ལེན་བཞག་ནས་བོད་ཀྱི་བོད་པ་གཙང་མ་ཅིག་ཇི་མ་ཅིག་ཟེར་དེ་ང་ཚོ་རེད། བོད་ལ་ཆོས་ལས་ག་རེ་ག་རེ་ད་ལྟ་ཚོགས་གཙོ་ལ་གསུངས་སོང་ཨ། དོ་སྣང་བྱེད་ཀྱི་མི་འདུག་ཟེར་ཏེ་དངོས་གནས་རང་ཕར་ཕྱོགས་ནས་ཁ་བཀག་ཡ་མི་འདུག་དོ་སྣང་བྱེད་ཡ་དེ་དོ་སྣང་མ་བྱེད་ཡ་དེ་ངའི་ཐོག་ནས་ག་རེ་མ་ངའི་ངོས་ནས་ཕར་དོ་སྣང་བྱེད་ཡ་ལ་ཐབས་ཤེས་ག་རེ་བྱེད། ང་མ་ཅག་གི་བསམ་བློ་མི་འདུག་མང་པོ་གསུང་གི་འདུག་ཨ། དེ་ནང་བཞིན་ཕ་མ་བོད་ཕྲུག་ཁོ་རང་ག་བ་སྐྱེས་མ་སྐྱེས་རང་དབང་མེད་པའི་སྟེང་ནས་བོད་པ་གཅིག་ལ་སྐྱེས་པ་རེད། བོད་པ་ལ་སྐྱེས་པའི་བོད་ཕྲུག་དེ་བོད་པ་ལ་སྐྱེས་པ་ནང་བཞིན་བོད་པ་གཙང་མ་གཅིག་བོད་པ་གཙང་མ་ཟེར་ན་གཅིག་དེ་སྐད་ཡིག་གི་སྟེང་ནས་ལྟ་ཡ་རེད། གཉིས་དེ་བསམ་བློ་གི་སྟེང་ནས་ལྟ་ཡ་རེད། གསུམ་དེ་གོམས་གཤིས་ཀྱི་སྟེང་ནས་ལྟ་ཡ་རེད། གཞན་པ་གཅིག་དེ་ཁོ་རིག་གཞུང་དང་དེ་ནས་བསམ་བློ་གི་སྟེང་ནས་ལྟ་ཡ་རེད། དེ་རིགས་ཀྱི་ཆགས་ཐུབ་མ་ཐུབ་ཚེ་ཕ་མ་ཚོས་ཐེངས་དང་པོ་གཞི་རྩ་གི་རྨང་གཞི་བརྟན་པོ་བཞག་ཐུབ་མ་ཐུབ། ང་ཚོ་ཨ་རི་ལ་ས་ཁུལ་ལ་ཕྱི་ལ་འགྲོ་བ་རེད། ང་ཚོ་དཀའ་ངལ་ཆེ་ཤོས་ཀྱང་ཕ་མ་ཚོ་དགེ་རྒན་ལ་མཉམ་རུབ་དེ་ཙམ་བྱེད་ཀྱི་མི་འདུག་ཟེར་གྱི་དཀའ་ངལ་ག་བ་ནས་ཡོང་གི་རེད། ཕ་མ་ཚོ་ལ་སྐད་ཆ་བཤད་པ་ཡིན་ན་ཡང་དགེ་རྒན་ཚོ་ཅིག་བྱེད་ཀྱི་མི་འདུག་ཟེར་ཏན་ཏན་ཡོང་གི་རེད། དེ་ག་བ་ནས་ཡོང་གི་འདུག་བ། དེ་ཅི་སྟེ་ངའི་རེ་བ་ལ་ཕ་མ་ཚོས་གང་ལྟར་ཀྱང་བོད་མི་རིགས་སུ་སྐྱེས་པའི་བྱིས་པ་ཁོང་རྣམ་པ་ང་ཚོ་མ་འོངས་པ་ཆོས་ལུགས་ཀྱི་སྟེང་ནས། ཆབ་སྲིད་ཀྱི་སྟེང་ནས། དཔལ་འབྱོར་གྱི་སྟེང་ནས། མི་རིགས་ཀྱི་སྟེང་ནས་མ་འོངས་པའི་བོད་གངས་ཅན་པ་ཟེར་ནས་ག་འདྲ་ཆགས་མ་ཆགས་ཟེར་ད་ལྟ་ང་ཚོ་མིག་སྔར་ཡོད་པའི་བོད་ཕྲུག་ཁོང་ཚོ་རེད། ཁོང་ཚོ་ང་ཚོ་ད་ལྟ་ཡག་པོ་ཞིག་བཟོ་ཐུབ་པ་ཡིན་ན་མ་འོངས་པ་ན་ང་ཚོ་མི་རིགས་དང་ང་ཚོའི་རྒྱལ་ཁབ་དང་ང་ཚོའི་མི་རིགས་ཀྱི་གནས་སྟངས་དེ་ཡག་པོ་ཡོང་སྲིད་པ་100%རེད། དེ་བྱས་ཏེ་ང་ཚོ་ད་རེས་འདི་ནས་གང་ཞུ་བསྡད་པ་དེ་མི་གཅིག་གི་མི་ཚེ་གི་འཚོ་བ་མ་ཡིན་པར་ང་ཚོ་ཧ་ཅང་ལོ་རྒྱུས་གཉན་འཕྲང་ཆེ་བའི་མི་རིགས་གཅིག་རེད། མ་འོངས་པའི་གནས་ཚུལ། མི་རིགས་གཉན་འཕྲང་ཆེ་བའི་མི་རིགས་དེ་མ་འོངས་པ་མུ་མཐུད་དེ་གནས་ཐུབ་དང་མ་ཐུབ། གསོན་པོ་བསྡད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེའི་གནས་སྟངས་དང་འབྲེལ་བ་ཡིན་ཏེ། ད་རྣམ་པ་ཚོ་ད་ག་རང་དགོངས་པ་བཞེས་བཞེས་ཀྱི་ཡོད་རེད། ད་ང་ཚོ་དགོངས་པ་ལ་བཞག་ནས་ད་ལྟ་བར་དུ་སྐད་རིགས་སྐྱོང་བ་རེད། མ་འོངས་པ་མུ་མཐུད་དེ་བོད་ཀྱི་སློབ་གྲྭ་བཅད་དགོས་པ་ཅིག་དང་། བོད་ཀྱི་སློབ་གྲྭ་བཅད་པ་ཡིན་ན་སྐད་དང་ཡི་གེ་ཤེས་པ་དེ་ཨང་དང་པོ་རེད། གཉིས་པ་དེ་བོད་པ་གི་གྲོགས་པོ་དང་གྲོགས་མོ་མང་པོ་རག་ཡ་དེ་ཨང་གཉིས་པ་རེད། བོད་པ་གི་གྲོགས་པོ་དང་གྲོགས་མོ་མང་པོ་རག་པ་ཡིན་ན་བོད་པའི་ཁོར་ཡུག་ཅིག་ལ་བསྡད་བསྡད་པ་ཡིན་ན་རང་བཞིན་གྱི་བོད་པའི་བསམ་བློ་ཡོང་ཡ་གཅིག་རང་བཞིན་གྱི་བོད་པའི་འདུ་ཤེས་ཡོང་ཡ་གཅིག་རང་བཞིན་གྱི་སོ་སོ་མི་རིགས་དང་སོ་སོ་རྒྱལ་ཁབ་ཀྱི་ངས་ག་རེ་བྱེད་ཀྱི་ཡིན་ཟེར་ཧ་གོ། མཚམས་གཅིག་ལ་སོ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 ་ངོ་འཕྲོད་དགོས་ཡ་གཅིག་ང་སུ་རེད། ང་བོད་པ་རེད། སོ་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 ལ་ངོ་འཕྲོད་པའི་རྗེས་ད་ངས་ག་རེ་བྱེད་དགོས་རེད། ང་བོད་པ་ཡིན་པའི་ཆ་ནས་ངས་ག་རེ་བྱེད་དགོས་རེད། གཞི་ནས་ཁོ་གནས་ཚུལ་མང་པོ་ཞིག་ངོ་འཕྲོད་ཡོང་ཡ། དེ་ཡིན་དུས་ཕ་མ་དང་ད་རྣམ་པ་ཚོ་ཆ་ཚང་མ་འོངས་པ་ད་དེ་རིང་དགོངས་པ་བཞེས། ཨ་ནི་སྐད་རིགས་སྐྱོང་རོགས་བྱེད་ཟེར་ནས་ཞུ་ཡ་དེ་ད་ང་ཚོ་དུས་ཚོད་ཡོད་མ་རེད། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 ད་དུས་ཚོད་ཐུགས་ནས་ཀྱང་མང་པོ་བྱེད་ཀྱི་འདུག་པ། ཨ་ནི་སློབ་དཔོན་ཆེན་མོ་རེ་ལྡེ་སེང་གེ་ལགས་ལ་ཨ་ནི་བཀའ་སློབ་གསར་ཞིག་གནང་སོང་། ད་ཟབ་སྦྱོང་དུ་མ་སོང་ཟབ་སྦྱོང་ཐག་དེ་རྒྱུན་རིང་པོ་བྱེད་ཡ་གོ་སྐབས་མེད་ཙང་ཨ་ནི་ཐུགས་ད་ལྟ་འདིའི་ཐོག་ལ་མང་པོ་ཅིག་གསན་ཡོད་དུས་ཙམ་པ་འདི་ཐུགས་རྗེ་གནང་ཞུ་གི་ཡོད། གཉིས་པ་དེ་ལ་ད་ལྟ་ང་ཚོ་གི་ཟབ་ཁྲིད་པ་བེ་རི་མཚན་ངོ་མ་ལ་དཔལ་ལྡན་རྣམ་རྒྱལ་ལགས། ཨ་ནི་བེ་རི་རྒྱལ་སྲས་ལགས་སྨྱུག་མིང་ཐོག་ལ་ཨ་ནི་འདིའི་ཐོག་ལ་ད་བེ་རི་རྒྱལ་སྲས་ལགས་འདྲ་བོ་ཡིན་ན་ངོ་སྤྲོད་ཞུ་དགོས་ཡ་ཞིག་མི་འདུག་ག་ཚང་མས་མང་པོ་ཅིག་ལ་གཟིགས་གསན་ཚང་མ་གནང་ཡོད་དུས་ཙམ་པ་ད་དུས་ཚོད་འདི་འཕྲོ་བརླག་མ་གནང་ནས་ཨ་ནི་ཁོ་རང་93ལོ་ལ་བོད་ནས་ཚུར་ཕེབས། ཨ་ནི་འབྲས་སྤུངས་བློ་གསལ་གླིང་ལ་དབྱིན་བོད་ནང་ཆོས་ཚང་མའི་ཐོག་ལ་ཨ་ནི་སློབ་མཐར་གནང་ནས་ཨ་ནི་ཕྱིས་སུ་ཨ་ནི་ད་ལྟ་ང་ཚོའི་ཤེས་རིག་གི་འགོ་འཛུགས་གནང་བའི་ཨ་ནི་སློབ་གྲྭ་ད་ལྟ་འདི་དགུན་ཟླ་གི་དགེ་སློབ་དགེ་འོས་ཀྱི་གནང་བ་ལས་གནང་ནས་ད་ལྟ་ཨ་ནི་ད་ལྟའི་ཆ་ལ་ག་བ་འཛམ་གླིང་ག་བ་ག་ས་ལ་ང་ཚོ་སློབ་སྟོན་གནང་ནས་ཕྱག་ལས་གནང་དང་གནང་བཞིན་པ་རེད། འདི་དང་ཨ་ནི་སློབ་དེབ་པ་ནས་ཕྲུ་གུ་ཆུང་ཆུང་དེ་ཚོའི་ཐོག་སློབ་དེབ་མང་པོ་ཅིག་རྩོམ་སྒྲིག་གནང་རྗེས་ཨ་ནི་འདིའི་ཐོག་ལ་ང་ཚོ་ཚང་མ་ལ་སྤྱི་ཚོགས་ལ་ཐུགས་ཕན་གསོས་ཡ་གི་ཕྱག་ལས་མང་པོ་ཞིག་གནང་དང་གནང་བཞིན་པ་རེད། ཨ་ནི་འདིའི་ཐོག་ལ་ད་ལྟ་ང་ཚོ་གོ་སྐབས་འདི་འདྲའི་ཡག་པོ་ཅིག་རག་པ་དེ་རྣམ་པ་ཚང་མས་གསན་གཟིགས་བྱས་རྗེས་དཀོན་མཆོག་ལ་བདག་ལན་གནང་གནང་ཡ་ལ་ཐུགས་སྣང་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཨོ་ལགས་སེ། ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལགས་སེ། ད་ངའི་མིང་ལབ་ས་སུ་ར། ངའི་མིང་ནི་ང་རང་བཏགས་རྒྱུ་རེད། ད་བེ་རི་རྒྱལ་སྲས་ཟེར་བྱས། སོ་སོའི་མིང་བཏགས་ཤེས་ན་ཡག་པོ་དཔེ་འདུག་བ། ཅི་ད་མིང་འདི་མང་པོ་ཞེ་པོ་བཏགས་ཡ་ཡོད་མ་རེད། རེད་བ། རེད་བ། སོ་སོ་ཆུང་ཆུང་སྐབས་ལ་ཡིན་ན་ང་ལ་ཡ་ཕ་མ་ཚོ་པ་ཇ་ཟེར་གྱི་ཡོད། ཨོ་རོ་ཇི་ལ་མིང་ངོ་ནས་དེ་ལྟར་དཔལ་ལྡན་རྣམ་རྒྱལ་རེད་ཤག་ཨ་ནི་གྲྭ་པ་བྱས་ར་བློ་བཟང་བསྟན་འཛིན་ཆགས་སོང་། ཨ་ནི་སྔོན་མ་སྐད་འཕྲིན་དར་བའི་རྗེས་ལ་ཨོ་ཙི། སྐད་འཕྲིན་དར་བའི་རྗེས་ལ་ཡིན་ན་སོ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 ་མིང་འདི་འདྲ་བཏགས་ར་བེ་རི་རྒྱལ་སྲས་བཏགས་ཡིན་ཡང་ད་དེང་སང་བེ་རི་རྒྱལ་སྲས་ཆགས། ད་མཚམས་མཚམས་རྗེས་མ་རིན་པོ་ཆེ་འདྲ་བོ་འདི་འདྲ་ཆགས་སོང་ན་ཨ་ནི་ག་རེ་ལབ་དགོས་འདུག་ཟེར་ན་རེད་བ། རྗེ་བཙུན་དཔལ་ལྡན་རྣམ་རྒྱལ་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་ཆ་ནས། ཨོ་དེ་མོ་ཚེ་ཡིན་ན་ར། ལགས་སེ། ཨ་ནི་ལྷན་རྒྱས་ཚོ་མཇལ་བ་དགའ་པོ་བྱུང་། ད་ཅིག་ངོ་སྤྲོད་བིས་ཅིག་གནང་ཚར་སོང་། ང་བོད་ནས་སླེབས་ཡོད་རེད་ཟེར་བྱས་ནས་ད་ནམ་རྒྱུན་ཡིན་ན་ངས་འདི་སྐད་ཆ་དྲིས་ཀྱི་ཡོད་བ། སློབ་གྲྭ་ཕྲུ་གུ་ཚོ་དེ་སྐད་ཆ་དྲིས་ཏེ་ང་བོད་ནས་སླེབས་ཡོད་འགྲོ་འདུག་རྒྱ་གར་སླེབས་ཡོད་འགྲོ་འདུག་སྐད་ཆ་དྲིས་ཀྱི་ཡོད། ཁོ་ཚོ་མང་ཆེ་བ་ག་ལེན་འདུག་བ། རྒྱ་གར་སླེབས་ཡོད་འགྲོ་འདུག་ཟེར་གྱི་འདུག་ཨོ་ཡ། ད་ཁྱེད་རང་ཚོ་གིས་དཔེར་ན་ད་ངས་དཔེར་ན་ང་ག་བ་ནས་ཡིན་མིན་ནམ་རྒྱུན་སྔོན་མ་སྔོན་མ་འགྲོ་གལ་ལབ་ཀྱི་མེད། ད་ངས་དེ་རིང་ངེད་ཀྱི་སྐད་ཞིག་རྒྱག་དགོས་རེད་བ། ང་ཕ་ཡུལ་ག་བ་ནས་ཡིན་ཟེར་ཁྱེད་རང་ཚོ་ཚོད་དཔག་ཐིག་པ་བྱས། ནམ་རྒྱུན་མིང་གི་ཧ་གོ་མ་སོང་། ཨུར་ཅི་པ་རྣམས་དང་དེ་ནི་ངའི་ཧ་ཅང་གོ་བ་བཟོ་བཞིན་དུ་ཅི་ཅི་ཅི་མེད་དེ་ཚིམ་པོ་ཞིག་ཕན་ན་སོ་དེ་ནི་ངས་སྐད་ཆ་ཚིག་རེ་གཉིས་བཤད་དགོས་སོ་ཞུས། ག་ནས་རེད་ཤག་སྐད་གོ་ཟེར་དང་པོ། ཁོ་མ་ཟེར་ངས་ཨ་འདྲ་ཅིག་ལབ་ཡིན་ད། ཨུར་ཅི་པ་ཨུར་ཅི་པ་རྣམས་རྫོགས་ལ། ངའི་ཧ་ཅི་ལ་གོ་བ་བཟོ་བཞིན་ཅི་ཅི་མེད། ཡིན་ནའང་། ཚིམ་པོ་ཞིག་ཕན་ས་རེད་སོ་ཨ་ལ་ཁ་ཕའི་ཚིག་པའི་སྐད་ཆ་ཚིག་རེ་གཉིས་བཤད་དགོས་ན་སོ་ཞུ་བོ། ཧ་གོ་ཟེར། ཨོ་ཕ་ཡུལ་ག་རེ་གི་སྐད་རེད་ཤག་པོ་དེ། བོད་རིགས་སྐད་རེད་ལ། བོད་རིགས་དེ་ད་མདོ་དབུས་ཁམས་གསུམ་ལ་ཡོད་ད། ཨོ་ཐེའུ་ཁམས་པའི་སྐད་རེད་དེ། ང་ཐེའུ་ཁམས་པ་ཡིན་པ་ཧ་གོ་མཁན་དཔེ་ཉུང་ཉུང་རེད། ཨོ་འདུག་སེ་བྱེད་དུས། ད་འདི་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་པ་ཡིན་ནའང་། ང་ཆུང་ཆུང་སྒང་ནས་ཡར་སླེབས་རེད། ལོ་དྲུག་བདུན་ནས་བོད་ནས་ཡར་སླེབས་རེད། ཨ་ནི་དགོན་པའི་ནང་ལ་འཚར་ལོངས་བྱུང་བ་རེད། ཨ་ནི་ཆུང་ཆུང་སྒང་ནས་ཕ་ཡུལ་སྐད་རྦད་དེ་བརྗེད་སོང་། ཡིན་ནའི་ལོ་20་གི་རྗེས་ལ་ངས་ཕ་ཡུལ་སྐད་ཚུར་སྦྱངས་པ་ཡིན། སྦྱངས་ནས་ད་ལྟ་ངས་ཕ་ཡུལ་སྐད་ཨོ་རྒྱག་ཐུབ་དང་། ཐེའུ་ཁམས་པ་ཡིན་ན་ཧ་གོ་ས་ཡོད། དེ་འདྲས་རེད་བ། དེ་འདྲས་ཡིན་ཙང་ད་ངས་ག་རེ་ལབ་ཡ་འབད་བརྩོན་བྱེད་དགོས་རེད་ཟེར་ན། སྐད་ཟེར་ཡ་དེ་སྦྱང་ཡ་འདུག་ད་ཟེར་གྱི། ཨོ་དེ་ལབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། སྐད་དེ་ད་སྦྱང་ཡོང་དུས་ཡང་ཐུགས་སྣང་གནང་དགོས་ཡ་ཅིག་ལ། སོ་སོ་ཕ་ཡུལ་གྱི་སྐད་ཀྱི་སྒྲ་གདངས་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ན་ཡང་གལ་ཆེ་ཤོས་དང་པོ་དེ་སྤྱི་སྐད་ལ་དོ་སྣང་བྱེད་དགོས་འདུག་ང་ཡང་འདི་འདྲའི་ཕ་ཡུལ་གཅིག་པ་ཚོར་ཕ་ཡུལ་སྐད་རང་བསླབ་ཀྱི་ཡོད་ཟེར་ན། དང་པོ་ད་སྤྱི་སྐད་བསླབ་དང་ལབ་ཀྱི་ཡོད་བ། སྤྱི་སྐད་བསླབ་པ་ཡིན་ན་སྤྱི་ཚོགས་ནང་ལ་འགྲོ་དུས་ལས་སླ་པོ་མི་འདུག་བས། སོ་སོ་ཕ་ཡུལ་སྐད་ཧ་ཅང་ཅང་གལ་ཆེན་པོ་རེད། དེ་ནང་ལ་སྡེ་ཚན་སྡེ་ཚན་གལ་ཆེན་པོ་རེད་དེ། སྤྱི་སྐད་དེ་དང་ཤོས། གཉིས་པ་ཕ་ཡུལ་སྐད་སོ་སོ་ལུང་ཚན་གྱི་སྐད། འོ་དེ་དོ་སྣང་བྱེད་དགོས་འདུག་ཟེར་ཡ་ཡིན། དང་པོ་དེ་ལབ་སྙིང་བྲོ་སོང་ཨ། འོ་དེ་རེད། ད་བྱས་པ་ཡིན་ན་ད་ང་སྐྱེ་ས་དེ་ཕ་ཡུལ་སྤྲེའུ་དཀར་མཛེས་མོ་རྫོང་ནོ་ཟེར་ཡ་གྲོང་པ་ཅིག་ཡོད་རེད། དེ་ནང་ལ་སྐྱེས་པ་རེད། དེ་ནང་ལོགས་ནས་ངའི་མི་ཚང་འདི་གི་ནང་ལོགས་ལ་ངའི་པཱ་ལགས་དང་ཨ་མ་ལགས་གཉིས་ཀ་ཡིག་རྨོངས་རེད། ཀ་ཁ་ག་ང་ཀ་ཡ་ཞེས་ལ་ཡང་མ་ཤེས་མཁན་གྱི་མི་གཉིས་རེད། པཱ་ལགས་དང་ཨ་མ་ལགས་གཉིས་ཀ་ཡི་གེ་མ་ཤེས་མཁན་རེད། ཡིན་ན་ཡང་པཱ་ལགས་ཨ་མ་ལགས་ད་ཨ་མ་ལགས་ཆུང་ཆུང་ནས་གཤེགས་པ་རེད་དེ། པཱ་ལགས་ཀྱིས་ཡི་གེ་ཤེས་ཀྱི་ཡོད་མ་རེད། ད་པཱ་ལགས་ཀྱིས་ད་ཁྱེད་རང་པཱ་ལགས་ཞུ་ང་མཉམ་དུ་གྲྭ་པ་བྱས་པ་རེད་དགོན་པའི་ནང་། ཨ་ནི་ཡིན་ན་ཡི་གེ་ཀ་ཅིག་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ང་ལ་ལམ་སྟོན་བྱས་ནས་ད་ཤུགས་བརྒྱབ་ནས་མཉམ་དུ་ཤུགས་བརྒྱབ་ཤུགས་བརྒྱབ་ཤུགས་བརྒྱབ་ནས། ད་ལྟའི་དུས་ཚོད་ལ་ངའི་རྩ་བའི་བླ་མ་འདྲ་པོ་དེ་ང་རང་གིས་ང་ངོས་འཛིན་ག་རེ་བྱེད་ཀྱི་ཡོད་ཟེར་ན། ངའི་པཱ་ལགས་ངོས་འཛིན་བྱེད་ཀྱི་ཡོད། ད་དེ་འབྲི་གུང་ནས་ཡིན་མཁན་མི་མང་ཆེ་ཧ་གོ་རེད། ངའི་པཱ་ལགས་ཀྱི་མིང་ལ་འཇིགས་དགའ་ཟེར། ད་ང་ཡང་བཟོས་བཞག་མཁན་དེ་དགེ་རྒན་རེད་ཟེར་ལབ་མ་རེད། ཁོ་ཚོ་གིས་ངའི་པཱ་ལགས་དེ་རེད་ཟེར། དེ་འདྲ་ཡིན་ཙང་དེའི་གནས་ཚུལ་གཉིས་པ་ཐོག་ནས་ངས་ག་རེ་ཞིག་ལབ་ཡ་མེད་ཚུལ་བྱས་སོང་། ཕ་མ་ཁ་ཤས་ལབ་ཡ་བྱས་ན་ང་ད་སློབ་སྦྱོང་ཡོད་མ་རེད་པ། དེ་གི་ཕྲུ་གུ་སྐྱོང་ཤེས་མི་འདུག་པཱ་ལགས་དང་ཨ་མ་ལགས་ལ་སློབ་སྦྱོང་དགོས་ཡ་ཡོད་མ་རེད། ཤུགས་རྒྱབ་ཐུབ་མཁན་གྱི་ནུས་པ་དེ་དང་དཀའ་ལས་རྒྱབ་དང་བྱེད་ཐུབ་ཀྱི་རེད། ངའི་པཱ་ལགས་ང་ཨ་འདྲས་དཀའ་ལས་རྒྱབ་བྱས་ནས་བཟོས་པ་རེད། ངའི་གི་ད་ལྟའི་སྔོན་མ་ཆུང་ཆུང་སྐབས་ལ་ད་ཅིག་སྒོམ་ནང་ལ་ད་ཁོ་རང་ངའི་པཱ་ལགས་གཅིག་པུ་མེད་ད། བླ་མ་ནང་ལ་དེང་སང་ངའི་གི་སྒོམ་ནང་བླ་མ་ནང་ལ་ངའི་པཱ་ལགས་དེ་ཆུང་ཐུབ་པ་ཅིག་རེད། ཉི་མ་གཅིག་ཁོའི་ཆེད་དུ་སྨོན་ལམ་ག་རེ་ཟེར་བ་བྱེད་མྱོང་མེད། ག་ཡིན་ཟེར་ན་དཔེ་བཀའ་དྲིན་ཆེན་པོ་རེ་ཆགས་ཡོད་པ། དེ་འདྲ་ཡིན་ཙང་པཱ་ལགས་དང་ཨ་མ་ལགས་སློབ་སྦྱོང་ཡོད་མ་རེད་བསམ་བྱས་ནས་སེམས་ཤུགས་ཆག་དགོས་གལ་ཡོད་མ་རེད། གལ་ཆེ་ཤོས་དེ་དཀའ་ལས་རྒྱབ་པའི་དོན་དག་འོ་དེ་ལབ་ཡ་ཡིན་རེད་པ། འོ་དེ་ལབ་པའི་ཐོག་ནས་ད་ངས་དེ་རིང་འདི་ལ་ངས་སྐར་མ་མང་པོ་ལེན་གྱི་མེད། ད་ངས་དང་ཤོས་དེ་ག་རེ་ཞིག་ངས་སྐར་མ་5་དང་10། དོན་ཚན་10་ཅིག་ཡོད། 10་ནང་ཚར་གཅིག་ཡིན་ན། ལགས་སེ། དང་ཤོས་དེ་ཁྱེད་རྣམ་པ་ཚོ་གིས་གཟའ་མཇུག་སློབ་གྲྭ་ལ་བཏང་གནང་བ་ཞིག་འདུག་བ། དེ་དགོས་པ་དང་ཕན་ཐོགས་ཆེན་པོ་འདུག་གས་གཟིགས་ཀྱི་འདུག་གས། ཕན་ཐོགས་ཡོད་པ་གཟིགས་ཀྱི་འདུག་གས། ཕན་ཐོགས་འདུག་གས། ལགས་སེ། ད་ཕན་ཐོགས་100%ཐམ་པ་འདུག་ད་100%ཐམ་པ་འདུག 100%། ད་ལྟ་ཁ་སང་ཉེ་ཆར་ཁ་སང་མདང་དགོང་རང་ཨ་ནི་ང་བུ་མོ་གཅིག་ཐུག་བྱུང་། ཁོས་ངས་ཁོ་ལ་ངས་དྲི་བ་དྲིས་ལན་ཅིག་བྱས་པ་ཡིན། ད་ལྟ་ཡུ་ཊུབ་ནང་ལ་བཞག་ཡོད། ད་དེ་གི་ཨ་བོ་བསྟོད་བསྔགས་ཆེ་ཤོས་དེ་གཟའ་མཇུག་སློབ་གྲྭ་ལ་རེད་འདུག་ད། གཟའ་མཇུག་སློབ་གྲྭའི་བཀའ་དྲིན་ལ་བརྟེན་ནས་ཁོ་བོད་སྐད་དེ་འདྲ་ཡག་པོ་ཤེས་སོང་ཟེར་བྱས་ནས་ལབ་བུ་མོ་དེ་གིས་ལབ་གི་འདུག་ངས་དེ་ཡུ་ཊུབ་དྲ་རྒྱ་ནང་ལ་བཞག་ཡོད། དེ་འདྲ་ཡིན་ཙང་གཟའ་མཇུག་སློབ་གྲྭ་ལ་བཏང་བ་ཡིན་ན། གྲུབ་འབྲས་དེ་ལམ་སང་ལམ་སང་མཐོང་གི་མ་རེད་དེ། ཡིན་ན་ཡང་མཇུག་པོ་ཕན་ཐོགས་འདུག་དེ་འདྲ་ཡིན་ཙང་སེམས་ཤུགས་མ་ཆག་བྱས་ནས་བཏང་རོགས་གནང་ཞུ་ཡ་ཡིན། ལགས་སེ། ད་ཨེ་ཨེ་པར་ད་ག་ས་ཆ་ཚང་ད་ངས་དོན་ཚན་10་ཅིག་མགྱོགས་པོ་མགྱོགས་པོ་ཞུ་གི་ཡིན་ད། ཁྱིམ་ཚང་དུ་བོད་སྐད་ཡར་རྒྱས་གཏང་ཐབས་10། 10་རང་10་རེད། ལས་སླ་པོ་རེད། ལགས་སེ། དང་ཤོས་དེ་ག་རེ་རེད་ཤག་འདི་ག་རེ་རེད་ཤག་འདི་ལ་པར་འདི་ལ་བལྟས་ཡོང་དུས་ཙམ་པ་ལ་ག་རེ་བློ་ཡུལ་ལ་འཆར་ཐུབ་ཀྱི་འདུག་ལབ་ན། ཁྱིམ་ཚང་གཅིག་ནང་ཁུལ་ལ་བཀའ་མོལ་གནང་བསྡད་པ་ཅིག་མི་འདུག་གས། དེ་འདྲ་ཡིན་པ་ཡིན་ཙང་དང་ཤོས་དེ་ག་རེ་དགོས་འདུག་ཟེར་ན། ནང་ལ་བོད་སྐད་ཤོད་པའི་སྒྲིག་ཁྲིམས་དེ་དགོས་འདུག་ཁྲིམས་ཀྱི་གཏན་འབེབས་ཅིག་མེད་པ་ཡིན་ན། ཨ་ནི་རང་རང་ཆ་རང་རེད། ཁྲིམས་ག་བ་ཡིན་ནའི་ཁྲིམས་དེ་དགོས་རེད་པ། ད་ངས་སྤུ་གུ་ལ་བཤད་པ་ནང་བཞིན་བཤད་ཀྱི་མེད། ཁྱིམ་ཚང་དུ་བོད་སྐད་ཁོ་ན་ཤོད་པའི་སྒྲིག་ཁྲིམས་གཏན་འབེབས་ཞུ་རྒྱུ་དང་། དེ་ལ་ཁྱིམ་བདག་ཕ་མ་དང་ཕྲུ་གུ་ཚང་མས་སྲུང་བརྩི་ཞུ་རྒྱུ། པཱ་ལགས་དང་ཨ་མ་ལགས་ཀྱིས་སྲུང་བརྩི་དང་ཤོས་ཞུས། དེ་ནས་གཞུག་གུ་དེ་ལ་ཁོ་གཉིས་ལ་གཅུན་དགོས་པ། འོ་འདི་དང་ཤོས་དེ་ཁྲིམས་གཏན་འབེབས་སུ་བོད་སྐད་རྒྱག་དགོས་རེད་ཟེར་ཡ་དེ་ད་ཚང་མས་ལབ་ཀྱི་རེད་པ། ཁྲིམས་བཟོས་དགོས་འདུག་ཁྲིམས་གཏན་འབེབས་དེ་མ་བཟོས་པའི་གཞུག་གུ་དེ་ལ་ཨ་ནི་ག་དུས་ཡིན་ན་ཡང་འཐུས་ཤོར་འགྲོ་ཤག་འདུག་ འདུག་དོན་ཚན་དང་པོ་དེ་ཁྲིམས་གསལ་པོ་བཟོས་འདུག་ཉེས་ཆད་བཏང་ཡ་ཁྲིམས་བཟོས་ན་ཅིག་དུག་ལོག་སྤྲོད་ཡ་གི་ཁྲིམས་བཟོ་ཡ་ཡིན་ན་ལ་ད་ཅིག་ཉེས་ཆད་བཟོ་ར་ཅིག་ཏེ་ཁྲིམས་ཅིག་དགོས་འདུག་ཟེར་ཡ་དེ་དང་པོ་ཡིན། གཉིས་པ་དེ་འདི་ལ་གཟིགས་དང་། ད་ཁོ་ཚོ་དང་མཉམ་དུ་བསྡད་ཡོང་དུས་ཙམ་པ་ལ་སྐད་ཆེན་པོ་ཞེ་པོ་རྒྱབ་བསྡད་མི་འདུག་པ་ལ། དེ་ད་AI་གི་དེ་འདྲའི་མ་གཏོགས་བཟོ་ཐུབ་མ་སོང་བ། སྐད་ཞེ་པོ་རྒྱབ་ནས་ཀློག་བསྡད་འདུག་ཨ། དེ་འདྲ་ཡིན་ཙང་སྤུ་གུ་ཆུང་ཆུང་དེ་ལ་བྱིས་སྒྲུང་དང་སྒྲུང་དེ་འདྲ་ཀློག་ཡོང་དུས་སྐད་ཆེན་པོའི་གི་ཀློག་ཨ་ནི་བརྗོད་པ་གལ་ཆེ་བ་དེ་ཚོ་ཁ་ནས་ལབ་བཅུག་ནས། བརྗོད་པ་གལ་ཆེ་བ་ཆེ་བ་དེ་འདྲའི་ཚིག་དེ་འདྲའི་ལབ་བཅུག་ནས། ད་གིན་ཚོགས་གཙོ་ལགས་ཀྱིས་ན་སོང་100%ཐམ་པ་ཟེར་ཡ་དེ་འདྲ་གསུངས་སོང་། ངས་སློབ་ཕྲུག་ཅིག་ལབ་ཀྱི་ཡོད། སུད་སི་ལ་མོན་གྷོ་གི་བུ་མོ་ཆུང་ཆུང་ཅིག་ཡོད། ངས་ཀྱི་གྲངས་ཀ་དེ་འདྲའི་ལབ་དེ་ཡིན། ཐམ་པ་ཐམ་པ་ཟེར་རྒྱུ་ཨང་གྲངས་ཀ་ནང་དེ་10་དང་20་དང་100་དང་དེ་ལ་ཐམ་པ་ལབ་ཡོད་པ། ཐམ་པ་ལ་ཧ་གོ་ཡོད་ལ། ཧ་གོ་ཡོད་ཟེར། ད་དེ་ལ་100ཐམ་པ་ལབ་ཡ་དེ་ཨ་མ་ག་དུས་ནས་ལབ་ཡོད་ཟེར། ངས་ཐེངས་མ་100ཐམ་པ་ལབ་ཡིན་ན་ཨ་ནི་ལབ་པ་རེད་ཟེར། ཐེངས་མ་100ཐམ་པ་ད་ལབ་དགོས་ད་ཡོད་མ་རེད་དེ། ཐེངས་མ་100ཐམ་པ་ཟེར་ཚིག་དེ་ལབ་མང་པོ་ལབ་པ་ལ་བརྟེན་ནས་སྤུ་གུ་དེ་ཨམ་ཅོག་ནང་ལ་ཐེངས་མ་100ཐམ་པ་ལབ་ཡ་དེ་ད་དཔེ་ཡག་པོ་ཤེས་ཚར་ཤག་དེ་འདྲ་ཡིན་ཙང་བརྗོད་པ་གལ་ཆེ་བ་དེ་ཚོ་བློ་ལ་ཟིན་བཅུག་ཡ་ཅིག་དཔེར་ན། གཟབ་གཟབ་གྱིས། ལྕགས་པོ་གྱིས། ཡག་པོ་གྱིས། ཟིང་ཆ་གནང་ཟེར་ཡ་ཁོ་ཚོ་དཔེ་བརྗོད་པ་གལ་ཆེ་བ་དེ་བློ་ལ་ཟིན་བཅུག་ཡ་དེ་གནས་ཚུལ་དེ་གལ་ཆེན་པོ་རེད། ལགས་སེ། ད་འདིའི་ནང་ལོགས་ལ་པར་དེ་ལ་བལྟས་པ་ཡིན་ན་ག་རེ་གནང་གི་འདུག་ཟེར་ན། ལོ་ཆུང་ཆུང་གཉིས་བཀའ་མོལ་གནང་གི་འདུག་ཨ། ལོ་ཆུང་ཆུང་གཉིས་བཀའ་མོལ་གནང་གི་འདུག་ལོ་མཉམ་ཞིག་ད་ང་ཚོ་བོད་སྐད་ཡར་རྒྱས་འགྲོ་ཡ་གི་ཐབས་ལམ་གཅིག་གསུམ་པ་དེ་ག་རེ་ཡིན་ཟེར་ན། བྱུང་ན་བོད་དང་རྒྱ་གར་ལ་ཁྲིད། ཟླ་བ་གཅིག་གཉིས་བསྡད། ཨ་འདྲ་བྱས་ན་ཡག་ཤོས། གལ་ཏེ་མ་བྱུང་ན། ཁྱིམ་ཚང་གི་སྤུན་མཆེད་ཀྱི་སྤུན་མཆེད་རྣམས་ཀྱི་ཕྲུ་གུ་ལོ་མཉམ་པ་དེ་འདྲས་རྒན་གོག་མཉམ་དུ་སྐད་ཆ་བཤད་ན་ཁོ་ཚོ་ཉོབ་ཀྱི་རེད། ཁོ་ཚོ་6-7་ལབ་ཤེས་ཀྱི་མེད་པ། རེད་བ། ཁོ་ཚོ་ལབ་དགོས་འདུག་ང་ཚོ་ལབ་ཤེས་ཀྱི་མེད་པ། ལོ་ཚད་བརྒལ་ཚར། ང་ཚོ་ཕྲུ་གུ་ལོ་མཉམ་པའི་རྒྱ་གར་ལ་བཞུགས་མཁན་བོད་ལ་བཞུགས་མཁན་དེ་ཚོ་མཉམ་ཚོགས་ལ་དྲ་ཐོག་ནས་ཨིང་མོལ་དང་གཅིག་འདྲ་མི་འདྲ་སྐད་ཆ་བཤད་རྒྱུ་བཞག་ཤག་དེ་ཧ་ལས་པ། སློབ་ཚན་བཟོ་ཡ་ཡོད་མ། སློབ་ཚན་བཟོས་ན་ཉོབ་འགྲོ་གི་རེད་པ། ངས་ཁ་སང་དཔེ་མཚོན་གྱི་ལ་ངས་རྡ་རམ་ས་ལ་རིན་པོ་ཆེ་ཅིག་ཆུང་ཆུང་ཞིག་འདུག་ད་མིང་དུ་ཞུ་དགོས་ཡ་མི་འདུག་དབྱིན་ཇི་སྐད་གྲངས་མ་རྒྱག་གི་འདུག་བདེ་པོ་ཞེ་པོ། ཨ་རིར་སྐྱེས་པ་ནང་བཞིན་རྒྱག་གི་འདུག་ག་ཅི་ནས་རྒྱག་པ་རེད་ཟེར་ལ་ཡིན། ཁོ་རང་སྤུན་ཀྱག་དེ་ཚོ་ཨ་རི་ལ་ཨ་ཞང་དེ་ཚོ་ཕ་གི་མི་ནི་སོ་ཊ་ཡིན་འདུག་ཁོ་ཚོ་སྤུ་གུ་མཉམ་དུ་ལ་སྐད་ཆ་བཤད་བཅུག་པ་བཅུག་པ་ཟེར། ཨ་ནི་རྩེད་མོ་དེ་ཚོ་དྲ་ཐོག་གི་རྩེད་མོ་དེ་ཚོ་རྩེད་ན་ཁོ་ཚོ་དཔེ་མགྱོགས་པོ་འདུག་བ། དེ་རྒྱབ་རྒྱབ་རྒྱབ་ནས་དབྱིན་ཇི་བྱང་ང་ལ་གང་ཡིན་གང་ཡིན་རེད། ད་ང་ཚོ་དེ་འདྲའི་གི་དེ་ཚིག་ཁ་ལོག་ཨ་ནི་ཕ་གིའི་བོད་སྐད་ཡག་པོ་ཤེས་མཁན་དེ་མཉམ་དུ་སྤུ་གུ་མཉམ་དུ་བཀའ་མོལ་གནང་བཅུག་བཞག་ཤག་ཁོ་ཚོ་ལ་བརྗོད་གཞི་དཔེ་ཡག་པོ་ཡོད། ང་ཚོ་ལ་བརྗོད་གཞི་ཡོད་མ་རེད། ཁོ་ཚོ་ལ་དཔེ་རེད། འོ་དེ་འདྲ་ཡིན་ཙང་དེ་བཀའ་མོལ་གནང་བཅུག་ཡ་དེ་གླེང་མོལ་གནང་བཅུག་ཡ་དེ་ད་གལ་ཆེ་ཤོས་རེད་ཤག་དེ་ཡིན། འདི་ལྟར་ལབ་ས་ཧ་གོ་སོང་། འདི་བལྟས་ན་ག་ལེ་ཤག་སྒྲུང་བཤད་རེད་དོ། ཉལ་ཁ་ལ་མོ་དེ་ལ། དེ་འདྲ་ཡིན་པ་ཡིན་ཙང་ཁ་སྒྲུང་ཤོད་རྒྱུ། ད་ཉལ་ཁ་ལ་མོ་དང་། ནང་ལ་སྒྲུང་བཤད་དུ་ཁྱིམ་ཚང་དུ་ཉལ་ཁར་ཁ་སྒྲུང་ཤོད་རྒྱུ་དང་རྒྱུན་ལྡན་ནང་མི་ལྷན་འཛོམས་ཀྱི་དུས་ཚོད་མང་ཙམ་འདོན་རྒྱུ། དཀའ་ལས་ཁག་པོ་ཡོད་རེད། ཉལ་ཁ་སྒུག་ཡོད་པ་ཡིན་ན་ཡང་། ཉལ་ཁ་ལ་མོ་དེ་ལ་སྒྲུང་བཤད་གོམས་གཤིས་ཆགས་ཐུབ་པ་ཡིན་ན། ད་མིང་ཚིག་ཆུང་བའི་ཚང་མ་དེ་ནས་སླེབས་ཐུབ་ལ། ང་ཚོ་ཆུང་ཆུང་སྐབས་དུ་སྟབས་ཡག་ཆེ་ན་ངའི་པཱ་ལགས་ཡི་གེ་ཤེས་ཀྱི་ཡོད་མ་རེད། སྒྲུང་དེ་འདྲ་ཞེ་པོ་བཤད་མྱོང་ཡོད་ད། སྒྲུང་ཁག་ཅིག་ད་རྫུན་མ་རྫུན་མ་རེད་ཞུ་གི་བསམ་ག་འདི་ར་ཁོ་རྒྱུ་ཆེ་ནས་ཡིད་ཆེས་མི་དགོས་སྒྲུང་དེ་འདྲ་རེད་ཤག་དེ་ཡིན་ནའི་སྐབས་དེ་དུས་གྲོགས་ཞུ་འདུག་ཨ། འོ་དེ་འདྲ་ཡིན་ཙང་སྒྲུང་བཤད་དགོས་རེད་ཟེར་དེ་ཡིན། ད་དེ་དུས་ཚོད་ཅིག་བཟོས་ན་མ་གཏོགས་མཐོང་ཚུལ་ཞིག་སྤྲད་ཀྱི་ཡིན་ཟེར་རྒྱུ་བ། མཚམས་མཚམས་ཟེར་རྒྱུ་བ། ཨིན་ཌེ་ཕི་ནེ་ཊི་གི་ཚིག་ཅིག་ད་དེ་ཚོ་ཆོ་ཅེས་མ་ཉི་མ་རེ་སྐར་མ་3་བཤད་ཡིན། ཡང་མིན་ན་གཟའ་ལྷག་པ་ཆ་ཅན་ལ་སྒྲུང་བཤད་ཡིན། གཏན་འབེབས་དགོས་རེད་མ་གཏོགས་མཚམས་མཚམས་བཤད་ཀྱི་ཡིན་ཟེར་དེ་དང་ཁོམ་དུས་ཁོམ་དུས་བཤད་ཀྱི་ཡིན་ཟེར་རྒྱུ་ལ་ད་འདི་ད་ཡིད་ཆེས་པོ་ཡོད་མ་རེད་བ། ཁ་ཐུག་ཁ་ཐུག་དུས་ཚོད་བཟོས་པ་རེད་བ་ལ་ཟེར་དེ་ཡིན། ད་འདི་ག་རེ་ཤག་ཀྱང་ཧ་གོ་ད་གྲྭ་ཚང་འགྲོ་ཅིག་ཆ་བཞག་པ་ཡིན་ན། འདི་ཁྱེད་ཚོ་ང་ཚོ་པར་ལ་ལྟ་ན་ཧ་གོ་ཐུབ་དང་། ག་རེ་རེད་ཤག་ཟེར་ན། ནང་ལ་ཅ་ལག་དང་དངོས་པོ་ག་འདྲས་ཅིག་ནས་འདི་ག་འབུལ་སྦྱར་ནས་བཞག་ཤག་དེ་ལ་ཡག་པོ་ཞེ་པོ་འདུག་བུ་ཡི་བསམ་སྤྱོད་བུ་མོའི་བསམ་སྤྱོད་སློབ་སྤྱི་ཡིག་ཚང་ལས་ཁུངས་དེ་སྨན་ཁང་ཟེར་ནས་སྦྱར་ནས་འབུལ་སྦྱར་ནས་བཞག་འདུག་བ། ནང་ལ་ཡིན་པ་ཡིན་ན་ཡང་དེ་ཚྭ་བླུགས་ས། ཞི་མ་ཀ་ར་བླུགས་ས། གྲོ་ཞིབ་བླུགས་ས། སྐྱོགས་བཞག་ས། ཐུར་མ་བཞག་ས། ཚལ་ཐུར་བཞག་ས། སྣུམ་བཞག་ས། དེ་ཚོ་ཆ་ཚང་ལ་མིང་སྦྱར་ནས་བཞག་ནས། ཨ་ནི་སྤུ་གུ་མངགས་ཆོག་ར། སྤུ་གུ་བུ། ཨ་ནི་འདི་ལ་ཡ་ཚལ་ཐུར་ཞིག་བསྣམས་ཕེབས་ཤོག་ཟེར། ཕོག་ཚལ་ཐུར་ཞིག་ཁྱེར་ཤོག་ཟེར། ཨ་ནི་ཁོ་ཚིག་ར་ཚལ་ཐུར་དེ་ཁྱེར་ཡོང་། ད་དེ་འདྲའི་བཟོ་འདྲ་ཅིག་ད་གང་ལྟར་ནང་ལ་ཡི་གེ་ཚང་མ་ལ་ཅ་ལག་ཚང་མ་ལ་ཡི་གེ་སྦྱར་ནས་བཞག་པ་རེད། དེ་ལས་སླ་པོ་མི་འདུག་བྱེད་ཐུབ་རེད། དེ་བྱེད་ཐུབ་ཡ་དཔེ་ཡ་ལས་སླ་པོ་རེད། འོ་དེ་རེད། ད་འདི་གཟིགས་དང་། ཨ་ནི་ནང་མི་ལྷན་རྒྱས་མཉམ་དུ་འཛོམས་བྱས་ནས་ག་རེ་གནང་གི་འདུག་ཟེར་ན། ལྟད་མོ་ལྟ་ཅིག་ཞུ་འདུག་བོད་སྐད་ཀྱི་ལྟད་མོ་ཅིག་དེ་འདྲ་ཡིན་ཙང་ད་འདི་གལ་ཆེ་ཤོས་འདི་བོད་སྐད་ཀྱི་གློག་བརྙན་ལྟ་རྒྱུ་ཟེར། འདི་ལྟ་ཡོང་དུས་ཁ་ཅིག་གིས་པཱ་ལགས་ཨ་མ་ལགས་ཀྱིས་སྤུ་གུ་ལ་སྟོན། ཁོ་རང་ལོག་འགྲོ་འདུག་ཁོ་རང་ཁོ་རང་ཁ་ཅོག་ལྟ་ཡོང་གི་ཟེར་བ། འདི་འགྲིག་གི་མེད་ཡིན་ས་རེད། མཉམ་དུ་དེ་པར་ནང་འདུག་དེ་མཉམ་དུ་དེ་འགྲོ་དེ་ཟེར་ཅིག་ལབ་དགོས་འདུག་མ་གཏོགས་ཕར་འགྲོ་ར་ལྟ་ལྟ་ཡིན་ཀྱང་ཁ་ར་པེ་ཊོལ་ཁ་ར་པེ་ཊོལ་ལྟ་ན་ལྟ་ལྟ་ཟེར་ནས་དེང་སང་འདུག་བ་དེ་འདྲ་ལྟ་དེ་གི་ཡོད་ན་ད། ཆབ་སྲིད་ཀྱི་རྙོག་དྲ་འདུག་བ། དེ་འདྲ་ལྟ་སྤུ་གུ་གོ་བཅུག་སྤུ་གུ་ཁ་ཤས་སྐད་ཆ་དྲི་ག་ལེགས་དང་ངས་མ་དེ་འདྲ་ལྟ་དེ་དེ་ག་རེ་རེད་ལབ་ཡ་དེ་ཤུགས་རྐྱེན་སྡུག་ཅག་ཞེ་པོ་ཅིག་སྤྲད་ཀྱི་ཡོད་ས་རེད། དེ་འདྲ་ཡིན་ཙང་བོད་སྐད་ཀྱི་ལྟད་མོ་མཉམ་དུ་བལྟས་ནས་བྲོ་བ་མཉམ་དུ་མྱོང་བྱས་ནས་རེད་བ། འོ་དེ་འདྲས་གནང་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ད་ལྟད་མོ་བལྟས་པའི་གི་གཞུག་གུ་དེ་ལ་སྐད་ཡར་རྒྱས་འགྲོ་གི་ཡོད་རེད། ད་ཁྱེད་རང་ཚོ་དོགས་པ་ཡོད་མ་རེད་བ། བོད་སྐད་བོད་པ་དེ་ཚོ་གཞོན་སྐྱེས་དེ་ཚོ་ནང་ལ་ཀོ་རི་ཡན་སྐད་ཤེས་མཁན་ག་ཚོད་མང་པོ་ཡོད། ག་ཅི་ནི་ཀོ་རི་ཡན་ཤེས་པ། ཀོ་རི་ཡ་འགྲོ་མྱོང་བ་མེད་བ། ཀོ་རི་ཡ་གྲོགས་པོ་ཁོ་རང་མེད་བ། ཡིན་ན་ཡང་ལྟད་མོ་གཅིག་པོ་ལ་བརྟེན་ནས་ཤེས་པ། དཔེར་ན་ང་ཚོ་གི་ཧིན་དི་ཆགས་རྒྱུ་དེ་ཡང་ག་རེ་གི་བཀའ་དྲིན་རེད། བོ་ལི་ཝུཌ་རེད་བ། བོ་ལི་ཝུཌ་གི་བཀའ་དྲིན་ལ་བརྟེན་ནས་ཤེས་པ་རེད་བ། དེ་ནང་བཞིན་བྱས་ནས་བོད་སྐད་ཀྱི་ལྟད་མོ་གང་མང་མང་ཅིག་མཉམ་དུ་གཟིགས་ཡས་གལ་ཆེན་པོ་རེད་ཤག་ཞེས་དེ་རེད། འོ་ལགས་སེ། ད་དེ་གཞུག་གུ་གི་ཐབས་ལམ་གཅིག་དེ་ག་རེ་རེད་ཟེར་ན། ད་དེ་གཟིགས་དང་ཁྱེད་རང་ཚོ་པཱ་ཨ་མ་ལགས་དེ་རེད་འདུག་ཨ་མ་ལགས་དེ་སྤུ་གུ་དང་མཉམ་དུ་ཅིག་ཞལ་ལག་འདྲ་བོ་ཅིག་བཟོ་གི་ཡོད་པ་ཡིན་ན། གཙང་མ་འདྲ་བོ་ཅིག་བཟོ་གི་ཡོད་པ་ཡིན་ན། སྤུ་གུ་མཉམ་དུ་མཉམ་རུབ་ཡོད་པ་བྱས་ནས། ཡ་ཡ་ད་ཁྱེད་རང་གི་རྩོམ་དེ་པ་ཕ་བཤུས་ཨ། ཨོ་ཁྱེད་རང་ཤོག་བུ་དེ་པ་ཕ་བཤུས་ཨ། ད་ངས་ཨ་ནི་ག་སོ་ཤོག་བུ་དེ་མར་གཏུབ་ཀྱི་ཡིན་ད་ཟེར། ཁྱེད་རང་གྲོ་ཞིབ་བརྫིས་དང་། གྲོ་ཞིབ་ཚིག་དེ་ཚོ་ལབ་ཀྱི་ལབ་ཀྱི་བྱེད་དང་། ཨ་ནི་ཤིང་འགྲོ་ཡ་ལ་དཔེ་ཁྱད་པར་ཡོད་རེད། རེད་བ། ཁྱེད་རང་དཀྲུག་དཀྲུག་བཏང་དང་། སྤུ་གུ་དེ་ལ་ཆུང་ཆུང་ལ་དཔག་པའི་ཆུང་ཆུང་དེ་འདྲ་བྱས་ཡོད། ཁ་ཤས་ཀྱིས་དེ་ཧ་ཡང་དེ་ཕར་དབོར་ཤོག་ཟེར་ཡ་འདྲ་པོ་དང་། དེ་འདྲས་ཀྱི་ཐ་སྙད་དེ་བེད་སྤྱོད་བྱས་ཡོང་དུས། ལས་ཀ་དང་བྱེད་སྒོའི་སྐབས་སུ་རྒྱུན་རིང་དང་བཅས་པ་བོད་སྐད་ནང་ལ་འཆད་ཉན་གྱི་ཁོར་ཡུག་བསྐྲུན་པ། མཉམ་དུ་བྱེད་དེ། ཚིག་དེ་ཡང་སེ་ཡང་སེ་ལབ་ཡ། མཉམ་དུ་ལས་ཀ་བྱེད། ཡང་སྤུ་གུ་ཆུང་ཆུང་ལ་མ་འཁྱོག་པའི་ལས་ཀ་དེ་བསྐུལ་དགོས་ཡ་ཡོད་མ་རེད། ལས་ཀ་འཁྱོག་ཚད་ཅིག་བསྐུལ། ཨ་ནི་དེ་ཚིག་དེ་ཡང་སེ་ཡང་སེ་ཁྱེད་རང་གྲོ་ཞིབ་བརྫིས་དང་བརྫིས་དང་། ཡང་མནན་དང་མར་མནན་དང་ཟེར། མནན་གྱི་ཐ་སྙད་ཤེས་འགྲོ་གི་རེད། བརྫིས་ཀྱི་ཐ་སྙད་ཤེས་འགྲོ་གི་རེད། པ་ཕ་བཤུས་ཟེར་ན་བཤུས་པའི་ཐ་སྙད་ཤེས་འགྲོ་གི་རེད། ལ་ཞོག་ཟེར་དུས་དེང་སང་ཞོག་ལབ་ཡ་ཡོད་མ་རེད། ཞོག་ཟེར་ཡ་ཞོག་ཟེར་ཡ་དེ་ཚོ་ཐ་སྙད་ཤེས་འགྲོ་གི་རེད་བ། འོ་དེ། འབྲི་དེབ་འདྲ་ནང་ལ་བསླབ་དགོས་ན་ད་སྤུ་གུ་ཤེས་ཡ་ད་རེ་བ་ཡོད་མ་རེད། དྲང་པོ་བཤད་ན། ལས་ཀ་བྱེད་ཀྱིན་བྱེད་ཀྱིན་ཤེས་འགྲོ་ན་ཡག་ཤོས་རེད་བ། འོ་དེ་རེད། འོ་དེ་རེད་ཤག་འོ་ཡ། ད་དེ་ཞིག་གི་འདི་ཚིག་ད་པཱ་ལགས་དང་ཨ་མ་ལགས་གཉིས་ཀྱིས་སྤུ་གུ་དེ་ཚོ་ལ་ག་རེ་གཅིག་སྟོན་གྱི་འདུག་ཟེར་ན། ལོ་རྒྱུས་ཤིག་སྟོན་གྱི་འདུག་བ། ད་ལོ་རྒྱུས་དེ་བཤད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འགོ་བཙུགས་ས་དེ་སྲོང་བཙན་སྒམ་པོ་དང་གང་ནས་མར་འགོ་བཙུགས་ཡ་དེ་ང་ཞེ་དྲག་གལ་ཆེན་མཐོང་གི་ཡོད། ར་འཕྲོད་ཀྱི་ཡོད་ན། ང་ཚོའི་ནང་སྡེ་བ་ནས་རེད་ད། ང་ཚོའི་སྤོ་ལགས་དང་རྨོ་ལགས་དེ་ཚོ་ཨ་འདྲས་མྱངས་ཡོད་རེད་ད། ང་ཚོའི་ལུང་པ་དེར་རྒྱ་མི་ཨ་འདྲས་སླེབས་རེད་ད་ཟེར་ན་ཏོག་ཙམ་ཅིག་མཐུན་ཐུབ་འདུག་དཔེར་ན་ང་ལ་དེ་ཚེ་རིང་ཤཱཀྱ་གི་བོད་ཀྱི་རྒྱལ་རབས་བྲིས་ཤོག་ཨ་ནི་ང་ས་སྐྱ་ལ་སྐྱེས་པ་རེད། ཨ་ནི་ང་ཚོའི་ས་སྐྱ་ཟེར་ཡ་དེ་ཨ་ནི་ས་ཆ་ཨ་འདྲས་ཅིག་ཡོད་རེད་ཟེར། སོ་སོ་ནས་འགོ་ཚུགས་ཅིག་ཡར་འགྲོ་ན་གྲོགས་ཆེ་ཡ་འདུག་མ་གཏོགས་གནའ་སྔ་མ་སྔ་མ་གཉའ་ཁྲི་བཙན་པོ་ཟེར་མཁན་ཅིག་ཡོད་རེད་ལ་བ། ད་གཉའ་ཁྲི་བཙན་པོ་ང་དང་འབྲེལ་བ་ག་རེ་ཡོད་བསམ་གྱི་རེད་བ། སོ་སོ་ནས་ཡར་འགོ་ཚུགས་ཅིག་ནས་འགྲོ་ནས་ང་ཡང་སྤོ་སྤོ་རྨོ་རྨོ་འདུག་སེ་བྱས་ནས་ཡར་འགྲོ་ཡ། ད་གང་ལྟར་བོད་ཀྱི་ལོ་རྒྱུས་བཤད། སྐུ་མདུན་གྱི་བཀའ་དྲིན་དེ་ཚོ་ཡིན་གཅིག་མིན་གཅིག་བཤད་དགོས་འདུག་མ་གཏོགས་ནམ་ཞིག་ལ་དེ་ཚོ་ཚང་མ་བརླག་འགྲོ་ཡ་གི་ཉེན་ཁ་འདི་ཚོ་ཡོད་རེད་བསམ་གྱི་འདུག་ལགས་སེ། ད་ནི་པཱ་ལགས་ཡག་པོ་ཞིག་དང་བཟོད་པ་བྱིན་ས་ཅིག་བྱས་ན་དེ་ཕྱག་ཕུལ་ཏེ་འདུག་ད་ནང་ལ་ག་རེ་བསླབ་དགོས་འདུག་བྱས་ནས་ལབ་པ་ཡིན་ན། བོད་ཀྱི་ལུགས་སྲོལ་ཡོན་ཆབ་ཕུལ་ཡ། མཆོད་མེ་སྤར་ཡ། མ་ཎི་བགྲང་ཡ། ཕྱག་འཚལ་ཡ། དེ་ཚོ་ཆ་ཚང་ཅིག་སློབ་གྲྭ་ནང་བསླབ་ཡ་རེད་མི་འདུག་དེ་ཚོ་བྲིས་ཏེ་ནང་ལ་བསླབ་ཡ་རེད་བ། ནང་ལ་ག་འདྲས་བསླབ་ཡ་རེད་ཞིག་ཕྱག་འཚལ་ལབ་ཡ་དེ་རེད་མི་འདུག་མཉམ་དུ་ཁྲིད་འགྲོ། ཞོགས་ཀས་ཡོན་ཆབ་ཕུལ་བཅུག་ཨ་ནི་ཁོ་རང་ཕྱག་མཉམ་དུ་འཚལ་བཅུག་བོད་ཀྱི་ཁོར་ཡུག་གི་མཉམ་ཁྲིད་ཕྱག་འཚལ་ཡ་དང་ལུགས་སྲོལ་དང་བྱེད་སྒོ་རྣམ་གཞག་དེ་ཚོ་མཉམ་དུ་བྱེད་ཀྱི་བྱེད་ཀྱི་ཤེས་འགྲོ་ཡ་ཅིག་མ་གཏོགས། མཚམས་མཚམས་མི་ཚང་ཆེན་པོ་སྤུ་གུ་དེ་འདྲས། མཁས་དབང་ཆེན་པོ་སྤུ་གུ་དེ་འདྲས་རྡ་རམ་ས་ལ་སྐུ་མདུན་མཇལ་ཁ་བཅར་དུས་ཕྱག་འཚལ་མ་ཤེས་མཁན་དེ་འདྲས་བརྙན་དེ་འདྲས་མཇལ་ཡ་ཡོད་ད། དེ་འདྲའི་ཆགས་སོང་ན་ད་དཔེ་ཞེ་སྡང་ཚ་པོ་ཆགས་ར། ཕྱག་འཚལ་དུས་ཕྱག་འཚལ་མ་ཤེས་ནས་ཕར་ཚུར་ལྟ་དགོས་ཡ་དེ་འདྲས་རེད་བ། ཨ་འདྲའི་ཆགས་ན་དཔེ་ཉེན་ཁ་ཆེན་པོ་རེད་ཤག་ཨ་ནི་ཡོན་ཆབ་ཁ་ཤས་ཡོན་ཆབ་ནང་ཧ་གོ་མ་ཡོན་ཆབ་ཕུལ་མྱོང་ཡོད་མ་རེད། དེ་ཡང་ཕུལ་ཡ་ལ་ཅིག་ཞོགས་ཀས་ཡར་ལངས་ནས་མཉམ་དུ་ཁྲིད་ནས་འགྲོ་ཡ་དེ་མ་གཏོགས་ཡོང་ས་མ་རེད་བསམ་གྱི་འདུག་ལགས་སེ། མཐའ་མ་དེ་ཡིན། ད་འདི་ང་རང་དགའ་ཤོས་དེ་རེད་བ། འདི་དཔེར་ན། བོད་ བོད་སྐད་གཅིག་དང་ད་སྐད་ཡིག་ཡར་རྒྱས་གཅིག་འགྲོ་དགོས་ཡ་ལ་དེང་སང་གི་དེང་རབས་ཀྱི་མཁས་དབང་དེ་ཚོ་གི་མང་ཤོས་འདི་ལབ་ཀྱི་འདུག་ང་རང་ལ་ཉམས་མྱོང་བྱུང་ཟེར་ལབ་ནས་བྱེད་རྒྱུ་ཨ་ཁེ་མ་རེད་དེ། སྐད་ཡིག་ཡར་རྒྱས་འགྲོ་ཡ་ལ་སོ་སོ་གི་བརྙན་དེ་འདྲ་བཟོ་དགོས་འདུག་སོ་སོའི་གི་བི་ཌི་ཡོ་ཟེར་དགོས་རེད་བ། སོ་སོའི་གི་བརྙན་དེ་འདྲ་པར་ལེན་བྱས། ཨ་ནི་སྦྱོང་བརྡར་བྱས། ཡང་ཨ་མཆོག་སྐར་མ་4-5་ཅིག་བཤད། སྦྱོང་བརྡར་བྱས། སྦྱོང་བརྡར་བྱས། ཡང་རེད་མ་སོང་མ་སོང་། ཡང་སྦྱོང་བརྡར་བྱས། ཡང་སྦྱོང་བརྡར་བྱས་དེ་དང་ཨ་ནི་ཡག་པོ་འགྲོ་བྱུང་སོང་ནས་ཡར་ཅིག་བཅུག་ཨ་ནི་པ་རོ་ཏོ་ཨ་ལ་ཁོ་ལ་པར་ཆས་ལ་གདོང་ལེན་བྱེད་ཐུབ་ཡ་གི་བློ་ཁོག་སྐད་ཆ་བཤད་ཡ་གི་རྩལ་གྱི་ནུས་པ་གང་འདི་ཡིན་ན་ཕན་འགྲོ་མ་གཏོགས་བོད་པ་དེ་ཚོ་ཡང་པར་ཆས་ཁྱེར་སླེབས་སོང་ན་བསོད་ནམས་དབང་འདུས་ཀྱི་ལབ་ཡ་ཅིག་ཡོད་ཞེ་དྲུག་ལབ་ཡ་ཅིག་དང་འོ་འདི་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་མཐའ་མ་དེ་ག་རེ་ཡིན་ཟེར་ན་ཕྲུ་གུ་ལ་བོད་སྐད་ཀྱི་བརྙན་ཐུང་བཟོ་རྒྱུ་གི་འཆར་གཞི་བསྒྲིགས། དེ་གི་ཆེད་དུ་ལ་འཆར་གཞི་གྲ་སྒྲིག་ག་རེ་ག་རེ་བྱེད་ཐུབ་ས་རེད། འོ་དེ་འདྲས་ཀྱི་ཐུགས་སྣང་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད་བསམ་གྱི་འདུག་ད་འདི་ཡང་བྱེད་ཡོང་དུས་ཡིན་ལུགས་ཚུལ་མཐུན་གྱོན་དགོས་འདུག་མ་གཏོགས་ཨ་རོ་ཅི་ལ་གང་བྱུང་མང་བྱུང་གྱོན་ཡོང་གི་འདུག་རས་གོས་རོ་འདྲ་མི་འདྲ་གྱོན། གང་ཡིན་ཟེར་ན། དྲ་རྒྱ་ཟེར་ཡག་པོ་དཔེ་འདུག་ཡིན་ན་ཡང་ཨ་རོ་ཅི་ལ་དྲ་རྒྱ་གི་ཤན་ཤུགས་ཅིག་ང་ཚོ་ཐེབས་སོང་ན། ཨ་ནི་འདི་ལ་ལྟ་མཁན་མང་པོ་སླེབས་ཡག་གི་ཆེད་དུ་ཡང་གང་བྱུང་མང་བྱུང་བཤད་མཁན་ཆགས་ཡག་གི་ཉེན་ཁ་ཅིག་འདུག་ད་སྤྱི་ཚོགས་ནང་། འདི་ཡང་གཟབ་གཟབ་ཏིས་བྱེད་དགོས་འདུག་ད་ཡང་འདི་དང་པོ་ནས་ལབ་ཤེས་ན་མ་ཤེས། ཨ་རོ་ཅི་ལ་འདི་ངས་ཁ་ཤས་ཅིག་ལ་བཟོས་བཅོས་ཡིན་རོ། ཨ་རོ་ཅི་ལ་གཅིག་ལ་ལྟ་མཁན་མང་པོ་སླེབས། གཅིག་ལ་ལྟ་མཁན་ཉུང་ཉུང་སླེབས། ད་ནི་ལྟ་མཁན་མང་པོ་སླེབས་ཡག་ཆེད་དུ་ཏིས་གང་བྱུང་མང་བྱུང་གྱོན་འགོ་བཙུགས་སོང་། ཁོ་ཁག་མི་འདུག་འདི་གང་བྱུང་མང་བྱུང་གྱོན་ན་ཏིས་ལྟ་མཁན་ཡོང་གི་ཡོད་ཟེར་བ། འོ་དེ་ཡང་མ་སླེབས་པ་བྱས། ཡིན་ལུགས་ཚུལ་མཐུན་གྱོན་པའི་ཐོག་ནས་གཙོ་བོ་དེ་སྐད་ཀྱི་ཐོག་ལ་ཤུགས་སྣོན་སྐྱོན་ཐུབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ལགས་སོ། དེ་འདྲས་ཅིག་ཡིན། ད་གང་ལྟར་མདོར་བསྡུས་ན་ཁྱེད་རྣམ་པ་ཚོ་གིས་འདི་གི་ཐབས་ལམ་10་གི་ནང་ལོགས་ནས་བེད་སྤྱོད་ཡོད་ཡོད་དོ་གཅིག་བྱས་ན་གཅིག་གཉིས་མཐོང་སྲིད། བྱས་ཡིན་ན་བྱེད་རོགས་གནང་རེད་བ། གང་ལྟར་དེ་བ་ལ་བཏང་ཡ་དེ་ལ་ད་བཏང་ས་ནོར་མི་འདུག་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་ས་རེད། ད་ག་ནང་བཞིན་གྱི་ད་དཀའ་ངལ་ད་ཞུ་གི་ཡོད་རེད་བ། ང་ཚོ་དེ་ཕ་མ་བྱེད་མ་མྱོང་མཁན་ཚོ་སྐད་ཆ་ཞིབ་པོ་དེ་འདྲ་བཤད་ཡ་དཔེ་མང་པོ་ཡོད་ར། མཉམ་དུ་མཉམ་དུ་མཉམ་དུ་བསྡད་ན་ད་མགོ་དེ་བཟོད་པའི་ཉམས་ལེན་དེ་ཤུགས་ཆེ་རུ་ཤུགས་འགྲོ་གི་ཡོད་ཀྱི་རེད་ད་ར། དེ་འདྲ་ཡིན་ཙང་སྟབས་བདེ་པོ་དང་ད་ཡོད་མ་རེད་དེ། སོ་སོ་ཤུགས་རྒྱག་ཡ་གང་མང་མང་ཡོད་འགྲོ་བསམ་གྱི་འདུག་ལགས་སེ། ཐུགས་རྗེ་གནང་། བོད་ཀྱི་སི་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། དཔེ་ཟབ་ཅིག་ཡོད། ད་རྣམ་པ་ཚོས་དངོས་གནས་འདིའི་ཐོག་བཏོན་གནང་ནས་རེ་རེ་རེ་བཞིན་འགྲེལ་བཤད་སྐྱོན་གནང་དུས་དངོས་གནས་ང་ཚང་མ་གཟུགས་པོ་ཡོང་གི་རེད། ཨ་ནི་འདི་ཐོག་ཐུགས་རྗེ་གནང་ཞུ་ཡ་ཡིན། ད་གསུམ་པ་དེ་ལ་ང་ཚོ་ད་ལྟ་ངོ་སྤྲོད་ཞུ་ཡ་ལ་རྒན་བསྟན་འཛིན་འཆི་མེད་ནུས་པ་ལགས། ཨ་ནི་ད་ལྟ་ཁོ་རང་ཡིན་པ་ཡིན་ན་དགེ་རེད་ཤག་མ་དགུང་ལོ་མིན་ནས་ཆུང་ཆུང་ནང་ནས་ད་བོད་ལ་སྐུ་འཁྲུངས། ཨ་ནི་1992ཐོག་ལ་ནི་དེ་ལ་རྒྱ་གར་ཕེབས། དེའི་རྗེས་ལ་ནི་འབུམ་རམས་པའི་ཨ་ནི་སློབ་སྦྱོང་ཨིན་ཇི་ཨིན་སྐད་ཐོག་ལ་གནང་ནས་འདི་དང་མཉམ་དུ་ཨ་ནི་དགེ་རྒན་གྱི་ཐོག་མཱ་སི་ཊར་སི་གནང་། དེ་ནས་ནི་ང་ཚོའི་བོད་པའི་གི་སློབ་གྲྭའི་ནང་ལ་ལོ་12ལྷག་གི་ནི་སློབ་ཁྲིད་ཀྱི་དགེ་རྒན་འགན་བཞེས། དེ་ནས་ནི་ཕྱི་རྒྱལ་ལ་ཕེབས་པ་University of California ལ་ཨ་ནི་ཨིན་ཇིའི་ཐོག་ལ་ནི་འདི་གནང་བཞག་སློབ་གནང་ནས་ནི་ཕྱིས་སུ་ནི་སློབ་སྦྱོང་ཨིན་ཇིའི་དགེ་རྒན་ཐོག་ནས་ཕྱག་ལས་གནང་། ད་དེའི་རྗེས་ལ་ནི་ང་ཚོ་ཕ་གི་ལ་གཟའ་མཇུག་སློབ་གྲྭའི་ཐོག་ལ་ནི་དགེ་རྒན་གནང་རྗེས་ཨ་ནི་ད་དགུང་ལོ་30ལྷག་གི་ནི་ང་ཚོ་བོད་པའི་དགེ་རྒན་སྤྱི་ཚོགས་ནང་ལ་སློབ་སྟོན་གནང་། ཨ་ནི་ད་ལྟ་ཉེ་ཆར་ལྟ་བུ་ཡིན་ན་འཛམ་གླིང་ང་ཚོ་བོད་པའི་གི་སློབ་གྲྭ་དང་ཕྲུ་གུ་ཡོད་ས་ཚང་མ་ཕ་མ་འོ་དེའི་ཐོག་ལ་ནི་ཟབ་ཁྲིད་གནང་ནས་གནང་བཞིན་པ་རེད། ཨ་ནི་རྒན་ལགས་ཀྱིས་དེ་ནས་མར་ལམ་སྟོན་སྐར་མ་20གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་གནང་ལགས། ལགས་སེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཞུ་བ་ངས་དེ་ཞུ་ཡས་ཀྱི་གནས་ཚུལ་དེ་འདི་ན་ཡོད་པའི་རིང་ལ་འོ་འདུག་ཡ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ངས་ངོ་སྤྲོད་རེ་ཞིག་བྱས་འདུག་བྱུང་སོང་ཨ། ད་ང་རང་ཚོ་ཚང་མ་ལ་མི་འདྲ་མི་འདྲ་རེད། ལྟོ་གོས་གཏམ་གསུམ་གྱི་ཐོག་ནས་གནས་སྟངས་ལོགས་ཀ་ལོགས་ཀ་རེད། བཞུགས་ས་ལོགས་ཀ་ལོགས་ཀ་རེད། སྐྱེ་ས་སྐྱེ་ཡུལ་ལོགས་ཀ་ལོགས་ཀ་རེད། ཡིན་ན་ཚང་མ་ལོགས་ང་རང་ཚོ་ཚང་མ་ལོགས་གཅིག་པ་གཅིག་རྐྱང་ཡིན་པའི་གཅིག་ཡིན། དེ་ག་རེ་ཟེར་ན་སོ་སོའི་ལུང་པ་ཡོད་མ་རེད། ག་པར་བསྡད་ཡོད་ན་འདྲ། གནས་སྟངས་ག་རེ་ཡིན་ན་འདྲ། ལུང་པ་མེད་པ་ཆགས། མིའི་ལུང་པ་ལ་བསྡད་དེ། དེ་ང་རང་ཚོ་གཅིག་རྐྱང་རེད། ད་དེ་རིང་ཞུ་ཡ་གཅིག་ང་ ཡང་གང་ཡིན་ཟེར་ན། ཡང་ང་རང་ཚོ་གངས་ལྗོངས་བོད་ཀྱི་སྐད་ཡིག་རིག་གཞུང་སློབ་གྲྭའི་རྒན་ལགས་རྣམ་པ་ཚོ་མཉམ་དུ་ད་རེས་ཉི་མ་གཉིས་ཙམ་ཅིག་བགྲོ་གླེང་བྱས་ནས་གོ་སྐབས་བྱུང་བ་རེད། ཨ་མི་རི་ཀ་ཨ་རི་རང་ལ་ཡིན་ན་ད་སྤྱི་མཐུན་ཚོགས་པ་ཕལ་ཆེར་ནང་མ་སླེབས་སོང་ཟེར་བ་མ་རེད། ཆེ་ཁག་ཚོ་ལ་ད་ཐེངས་བཞི་ཙམ་ལྔ་ཙམ་སླེབས་པ་རེད། ད་ལན་ཁེ་ན་ཌ་ལ་ཡང་གོ་སྐབས་དེ་ཐེངས་དང་པོ་ཡིན། ད་དེ་རྒན་ལགས་ཚོ་མཉམ་པོ་མཇལ་འཕྲད་བྱུང་ནས་ད་ངས་ཀྱི་ཁྱེད་རང་ཚོ་ཞུ་ཡ་གང་རེད། ཕ་མ་ཚོ་ཞུ་ཡ་གང་རེད་ཟེར་ན། རྒན་ལགས་ཚོ་ལ་ཐུགས་རྗེ་གཟིགས། ཁྱེད་རང་ཚོ་གང་ཡོང་ཡོང་ཅིག་རོགས་རམ་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། གང་ཡིན་ཟེར་ན་ཁོ་རང་དཔེ་མི་སྲིད་དཀའ་ལས་ཡོད་རེད། འདི་དཀའ་ལས་ཡོད་པ་འདི་ངས་གསལ་པོ་ཤེས་ཐུབ་རེད། གང་ཡིན་ཟེར་ན་མི་ཚེ་ཧྲིལ་པོ་གཅིག་ལོ་30་ལྷག་ཙམ་ཞིག་ངས་འཛིན་གྲྭའི་ནང་བསྡད། ཨ་རི་ལ་ཆ་བཞག་པ་ཡིན་ན། public high school གི high school public ནང་ལ་ཡང་། public high school ནང་ལ་ཡང་English ད་སློབ་ཚན་ཨིན་ཇི་རེད། English teacher བྱས། ཨ་ནི་community college ནང་ལ་ཡིན་ནའི་English བསླབས་རེད། རྒྱ་གར་བསྡད་པའི་སྐབས་ལ་ཡང་ལོ་12་ལྷག་ཙམ་ད་སྒེར་དང་མི་གཞུང་སློབ་གྲྭའི་ནང་བསྡད་པ་རེད། དེ་ཡིན་དུས་ཀ་ལ་ང་འདི་གི་ཉམས་མྱོང་འདི་ཡོད་རེད། རྒན་ལགས་ཚོ་ལ་དཀའ་ལས་ཡོད་ཟེར་བ་ཞུ་སོང་ན། རྒན་ལགས་ཚོ་ལ་དཀའ་ལས་ང་ཧ་ཅང་དཀའ་ལས་ཆེན་པོ་ཡོད་རེད། ཡིན་ན་ཡང་གླ་ཕོགས་ནི་ཡོད་མ་རེད། རང་ཚོ་ལ་ཡང་ཆབ་སྲིད་ཀྱི་གཏམ་སྙན་གྲགས་ནི་ཡོད་མ་རེད། ཁོ་རང་ཚོ་ལ་ད་གང་ཚེ་ཚང་མས་མཁྱེན་གྱི་རེད་བ། ཡིན་ནའི་བས་གང་ཡོང་ཅི་ཡོང་གི་སྐུ་ལས་སྐྱོན་དགོས་པའི་རྒྱུ་མཚན་གཅིག་རང་གཅིག་རེད། གཅིག་པོ་དེ་གང་རེད་ཟེར་ན། བོད་ཀྱི་སྐད་དང་ཡི་གེ་དེ་མ་ཉམས་པ་བྱས། ང་རང་ཚོའི་གཞོན་སྐྱེས་ཚོ་ལ་ཡང་ང་རང་ཚོ་སྐད་ཡིག་འདི་བཞག་ཐུབ་ན། ང་རང་ཚོ་ཚང་མ་བསྡད་ཡོད། ཚང་མ་ལ་སྔ་ཕྱི་རིམ་པ་ཚང་མ་ཤེས་ཀྱི་རེད། རིམ་པས་རིམ་པས་བྱེད་དགོས་ཀྱི་རེད། ལྷག་ཡ་དེ་ང་རང་ཚོ་ཁུང་ཁུང་ཁུང་དེ་ལྷག་གི་རེད། དེ་ཡང་བཞག་ཡ་དེ་སྐད་དང་ཡི་གེ་ཅིག་བཞག་ཐུབ་ན་བསམ་དེ་ཆེད་དུ་དཀའ་ལས་རྒྱག་གི་ཡོད། ད་ཕ་མ་ཚོ་ལ་ཡང་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་རྒྱུ་གཅིག་པོ་འགྲིག་མ་རེད། རྒྱབ་སྐྱོར་དེ་ག་འདྲས་གནང་བ་རེད། དེ་རེད། རྒྱབ་སྐྱོར་དེ་ག་འདྲས་གནང་བ་རེད་ཞེས་ཞུ་བའི་དེ་ལ་ངས་ཀྱི་ང་རའི་གི་བསམ་ཚུལ་མ་ཞུ་བྱས། ལོ་སྟོང་ཕྲག་མང་པོའི་སྔོན་ནས་བྱིས་པ་འཚར་ལོངས་དང་ཤེས་ཡོན་སློབ་སྦྱོང་གི་ཤེས་ཡོན་གྱི་སེམས་ཁམས་རིག་པའི་འགྲོ་སྟངས་ཐོག་ནས། མང་པོ་ལོ་མང་པོ་སྟོང་ཕྲག་མང་པོ་ཉམས་ཞིབ་བྱས་པའི་མཐའ་སྡོམ་གྱི་ནང་དུ་ངས་འདི་འདྲའི་གནད་ཁག་གཉིས་ང་ཚོ་བསྟན་པ་རེད། གང་ཟེར་ན་འདི་ང་ཡོང་སའི་གི་ཤེས་ཡོན་འདི་དེ་སེམས་ཁམས་རིག་པའི་ཐོག་ནས། ད་འོ་ན་རྒན་ལགས་ཚོ་སྐུ་མཁྱེན་རོགས་རམ་གནང་རོགས་གནང་། གང་ཅི་ཡོང་གི་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡ་འདི། ཁྱེད་རང་ཚོས་མ་གནང་ན་ཁོ་རང་ཚོར་རྒྱབ་སྐྱོར་གནང་མཁན་གཞན་པ་མི་འདུག་དྲང་པོ་ཞུ་ཡིན་ན། ཨ་ནི་ཁྱེད་རང་ཚོས་རྒྱབ་སྐྱོར་གནང་རོགས་གནང་ཟེར་ངས་ཞུ་ཡས་དེ་ཅི་གང་ཟེར་ན། ཁྱེད་རང་ཚོ་ཕ་མ་སུ་ཡིན་ནའི་ག་རེ་ཕྲུ་གུ་ལ་བོད་ཡིག་དང་བོད་སྐད་ཅིག་མ་ཤེས་པ་ཞིག་ཡིན་ད་ཟེར་ནས་ཕ་མ་ཅི་ཡིན་མ་རེད། ཤེས་རོགས་བྱེད་ན་ཟེར་ནས་སྐུ་ལས་ཀྱི་སྐྱོན་གྱི་ཡོད་རེད། ཡིན་ན་ང་ཚོ་གདོང་ལེན་བྱེད་ཡ་མང་པོ་འདུག་བ། གདོང་ལེན་བྱེད་ཤུགས་མང་པོ་ཡོད་རེད། དེ་འདྲ་སོང་ཙང་ད་ཕྱག་ལས་གྲུབ་སྟེ་དེའི་རྒན་ལགས་ཚོ་གང་ཡོང་ཅི་ཡོང་གནང་གི་རེད། ཁྱེད་རང་ཚོ་གི་ངོས་ནས་གང་ཡོང་ཅི་ཡོང་གནང་རོགས། ལྷག་པར་དུ་གནད་འགག་ཆེ་ཤོས་འདི་ལྟ་ནས་ཞུ་འདི་གཅིག་དེ་ཡིན། དེ་སེམས་ཁམས་རིག་པ་མཁས་པ་ཞིག་ཞུ་རེད། ལི་ནན་བརག། ལི་ནན་བརག་གི་ཤེལ་ཁུག་ནང་ཡ་CPS ཞེས་འདུག་བ། Critical Period Hypothesis། ག་རེ་གསུངས་ཡོད་ཟེར་ན། རང་གི་སྐད་དེ། སོ་སོའི་སྐད། བོད་སྐད་ཡིན་ན་འདྲ། ནེ་པ་ལི་སྐད་ཡིན་ན་འདྲ། ག་རེ་ཡིན་ན་སོ་སོའི་སྐད་དེ་ཕྲུ་གུ་གི་སྐད་དེ་ནས་ཨ་ནི་ཡང་རང་བཞིན་གྱི་དཀའ་ལས་ཁྱོན་ནས་རྒྱག་མ་དགོས་པ། རང་བཞིན་གྱི་སློབ་གྲྭ་བཏང་མ་དགོས་པ། དགེ་རྒན་བསྟེན་མ་དགོས་པ། རང་བཞིན་གྱི་ཤེས་འགྲོ་ཡ་གི་དུས་ཚོད་ངེས་ཅན་ཞིག་དགོས་ཀྱི་དུས་ཚོད། Critical Period Hypothesis། འདི་ངེས་ཅན་འདི་རེ་རེ་བྱས་ནས་དེ་རིང་འགྲོ་ཐུབ་མ་རེད། འདི་གའི་སྲིད་དང་། དམར་འབྱར་ནས་མར་བརྩིས་ནས་འདི་འོག་ལ་མར་ཕེབས་དང་། ལོ་10་ནས་ད་ག་ཚོད་རྒྱབ་རེ་རེ་བྱས་འགྲོ་ཐུབ་མ་རེད། ཡི་གེ་དམར་འབྱར་ནས་མར་བརྩིས་ནས་ལོ་10་ནས་15་བར་དུ་རེད། རང་སོ་སོ་སྐྱེས་པ་ནས་ད་ལོ་15་བར་དུ་བཞག་རིག་ནུས་སྤེལ་ཡག་གི་དུས་ཚོད་དེ་ནས་གསུངས་ཡོད་རེད། དེ་ནས་རིག་ནུས་སྤེལ་ཡག་དུས་ཚོད་དེ་མི་རིགས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། དེ་ནས་གསུངས་ཙང་ད་གང་ལྟར་སྐྱེས་པ་ནས་ལོ་15་བར་དུ་སོ་སོའི་ཕྲུ་གུ་ལ་ཡ་སོ་སོའི་གི་སྐད་དེ་ཨིན་ཇི་ཡིན་ན་འདྲ། བོད་སྐད་ཡིན་ན་འདྲ། ནང་ལ་ཡང་སོ་སོའི་ཕྲུ་གུ་ཡང་སོ་སོའི་སྐད་དེ་གི་ཁོར་ཡུག་དེ་སྤྲད་ཐུབ་ན། ཕྲུ་གུ་དེ་རང་བཞིན་མེད་པ་ཡང་སོ་སོའི་སྐད་དེ་ཕྱུག་པོ་དེ་ཐིག་ཡོད་རེད་བསམ། དེ་གི་རྗེས་ལ་ཡང་དེ་འདྲས་ཀྱི་ཁོར་ཡུག་དེ་མ་བྱུང་བ་ཡིན་ན། ཨ་ནི་ལོ་15 16 17་དེ་ནས་སོ་སོའི་སྐད་ཡང་ཡང་ཡང་སྦྱང་ཡག་གི་ཐག་གཅོད་ཅིག་གནང་བ་ཡིན་ནའི། ཤེས་ན་ཤེས་ཀྱི་རེད། དེ་ལས་ནེ་ཊིབ་རང་བཞིན་བོད་པ་ཡིན་ན་བོད་པ་རང་ནང་བཞིན་ཅིག་རྩ་བ་ཉིད་ནས་ཡོང་མ་རེད་བསམ། དེའི་ནང་ལ་ཡང་ད་ལྟ་ཕ་མ་ཚོ། འབྱུང་འགྱུར་ཕ་མ་ད་གཞོན་པ་ཚོ་ཕྲུ་གུ་ཡོང་གི་རེད། རེད་བ། ཁྱེད་རང་ཚོ་ཕྲུ་གུ་ལ་ཕྲུ་གུ་ཡོང་གི་རེད། དེ་རིང་འདས་ངས་གང་ཤོད་ཀྱི་རེད། དེ if it makes sense དེ་ལ་དོན་དག་འདུག་ན་ཨ་ལན་སྤྲད་ན། རེད་བ། རྒན་ལགས་ཚོ་རོགས་རམ་གནང་ཡག་རྒྱུ་མཚན་དེ་ནས་གཅིག་ཡོང་གི་རེད། དེ་ནེ་པ་ལི་སྐད་མཁྱེན་མཁན་ག་ཚོད་ཡིན་ཆ་བཞག་ནེ་པ་ལི་སྐད་བཤད་ན་ཨོ་ད་ཁྱེད་རང་ཚོ་མཁྱེན་གྱི་རེད། ཁྱེད་ཚོ་ཨོ་ཀེ་ཡེ་རི་ཁེ་ཇི་ཁེ་ཇི་དང་སུ་སུ་ལ་པ་ཏོ་དང་སུ་ཡ། भाषा हाम्रो प्राण हो ལབ་སོང་ང་། ཡིན་པ་ཡ། མི་བསད་ཁྲག་སྦྱོར་བྱས་སོང་། མི་བསད་རེས་བཏང་སོང་། རྒྱུ་མཚན་གཅིག་མ་ཤེས་པ། भाषा हाम्रो प्राण हो བྱས། ང་ཚོའི་སྐད་དེ་ང་རང་ཚོ་གི་བླ་སྲོག་ཡིན་ལབ། དེ་རྒྱ་དམར་པོའི་གཞུང་ཡོང་པ་ཐབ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 ་ལོ་10་ལྷག་ཙམ་ཞིག་ཐབ་མི་བསད་རེས་བཏང་། མཐའ་མ་ཁོང་ཚོ་ལ་ཐོབ་ཐང་དེ་སྤྲད་སོང་། སྐད་ཀྱི་ཐོབ་ཐང་མི་རིགས་གྲངས་ཉུང་སྐད་ཀྱི་ཐོབ་ཐང་དེ་སྤྲད་སོང་། ཐོབ་ཐང་སྤྲད་སོང་ན་ག་ཚོད་བསླབ་གྲྭའི་ནང་ལ་ད་ནེ་པ་ལི་གནང་བ་རེད། རེད་བ། གཞུང་གི་གཞུང་ཡིག་དེ་ལས་བཏང་དུས་པ་ལ་ཨིན་ཇི་བཏང་གི་རེད་བ། དེ་ལས་ནེ་པ་ལི་དེ་ནང་བྲིས་རེད་བ། भाषा हाम्रो प्राण हो ཟེར་གསུངས་སོང་ང་ཡ། ད་ད་རིང་ཁྱེད་རང་ཚོ་ལོན་ཐུབ་ཡས་གཅིག་སོ་སོའི་ནང་ལ་ཡ་སོ་སོའི་ཕྲུ་གུ་ལ་ཡ་སོ་སོའི་སྐད་དེ་ཁོར་ཡུག་དེ་བསྐྲུན་དགོས་ཡས་དེ། དུས་ཚོད་དེ་བས་ཟིན་ཞིང་མ་ཐུབ་ད། སྐྱེས་པ་ནས་ལོ་13 15་བར་དུ། དེའི་རིང་ག་ལ་ཡ། སོ་སོའི་སྐད་དེ་སྐྱབས་ཐུབ་མེད་ན། ཨ་ནི་ཤེས་ཡོད་རེད། ད་དུང་དངོས་གནས་བྱས་ན་མི་ཁོ་རང་ཚོ་ཞིབ་པོ་ཅིག་ནང་བཞིན་ནང་མ་ཚོས་དངོས་གནས་བྱས་ན་ང་རང་ཚོ་ཧ་གོ་གོ་རེད། ང་ཚོ་ནང་ཕྲུ་གུ་ཡོད་དུས་ལ་སྙིང་རྗེ་སྐད་དེ་གཅིག་བདུན་ཕྲག་གཉིས་གསུམ་དེ་ལ་ཁོ་ཕྲུ་གུ་དེ་སྐད་དགོས་ཀྱི་ཡོད་མ་རེད། ཁོ་ངུ་ཤ་འདུག་སྐྱིད་པོ་ཡོད་ན་སྙིང་ཉེ། སྐྱིད་པོ་མེད་ན་ངུ། སྐྱག་རྫུན་བཏང་ན་ངུ། ཨ་མ་དྲན་ན་ངུ། ད་ག་འདི་བ། དེ་ནས་རིམ་པས་རིམ་པས་བྱས་ནས་ངས་དེ་ནས་ད་དེ་ནས་རྡོག་རྡོག་ཞུ་བ་ད་དེ་ནས་བྱས་དེ་ད་མེད་ད་བདུན་ཕྲག་གཉིས་གསུམ་ཟླ་བ་གཉིས་གསུམ་གྱི་ད་ཞིབ་ཆ་བཀོད་ཡོད། དེ་ནས་གང་ལྟར་གྱི་ནས་ར་གཅིག་རེད། ཕྲུ་གུ་དེ་ཡང་འཚར་ལོངས་བྱུང་བ་ལྷག་པར་དུ་མར་ཆུ་ཚོད་2་ཉལ་དུས་ཆུ་ཚོད་1-2་ཉལ་བའི་རིང་ག་དེ་ལ་མེ་ཏོག་པད་མ་ཞིག་སྐྱེ་གི་ཡོད། ས་དང་རླུང་དང་ཡོངས་རྫོགས་ཀྱི་མེ་ཏོག་པད་མ་ཞིག་གཉིད་ཉལ་བའི་སྐབས་དེ་འདྲའི་ཕྱིན་ནས་རིམ་པས་རིམ་པས་འགྲོ་དུས་བར་ལ་དེ་ནི་སོ་སོའི་གི་སེམས་ཀྱི་ནང་ལ་ཡང་ཚོར་སྣང་ཡོད་རེད་བ། ད་བདེ་སྡུག་གི་ཚོར་སྣང་ཡོད་རེད། གང་ཡིན་ན་ཚོར་སྣང་དེ་མར་བཤད་ཡ་འདོད་པ་དེ་ཆེ་རུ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 ་དུས་བར་ལ་སོ་སོའི་གི་ད་ཕྱི་རྒྱལ་གྱི་ཀླད་པ་ཞིག་ལ་ཤེས་རེད་བ། ད་ཀླད་པའི་ནང་ལ་ཡང་དེ་ནི་རྩལ། དཔེར་ན་པཱ་ལགས་ལབ་ནས་བྲོས་ན། འདི། མིང་ཚིག་གི་རྩལ་སོ་སོའི་རྩལ། ད་འདི་སྔོན་ལ་མང་པོ་གོ་བསྡད་ཡོད་ན། ཕྲུ་གུ་སྐྱེས་པའི་ཉིན་མོ་ནས་བཟུང་ནས་ནམ་རྒྱུན་པཱ་ལགས་པཱ་ལགས་བྱས་ནས་གོ་བསྡད་ཡོད་ན། ནམ་རྒྱུན་གཉིད་རུ། ད་ཁོ་རང་ཡང་པཱ་ལགས་ཟེར་ལབ་ཡག་འདོད་པ་ཡོད་དུས་ག་ནས། ད་དུང་ཨ་མ་ལགས་ཟེར་ཅིག་ཞུ་བ། ཨ་ནི། ཨ་མ་ལགས་ཟེར་ཅིག་ལོ། ད་ཚར་ཨ་མ་ལགས་ཟེར་ཨ་མ་ཞིག་ཐོག་ནས། ད་དེང་སང་ཡིན་ན་མང་པོ་ཁོ་ར་ཁ་པར་བཏང་དྲ་རྒྱའི་ནང་ལ་ངའི་ཕྲུ་གུ་དེ་ནས་ཨ་མ་ལགས་ཟེར་གྱི་འདུག་ཟེར། ལྟོ་བ་སྐྱིད་པོ་ཡིན་ན། ད་དེ་ནས་རིམ་པས་རིམ་པས་རིམ་པས་བརྗོད་པ་བཏང་ད་དེ་ཆ་ཚང་མ་ཐིག་དེ་ནས་ལོ་2 ལོ་3་ཡོད་དུས་ད་ཡང་བལྟས་ཚེ་ཨ་པཱ་ལགས་ལ་ཉོབ་འགྲོ་ཡ་ཁོ་ཚོ་སྐད་ཆ་མང་དྲགས། དེ་རུ་ད་ཆ་ཚང་ཅིག་ཡིན་ག་ལ་ད་ནི་གང་ཟག་ཅིག་ལ་ཉོབ་ཡ། ད་དེ་འདྲའི་རེད་ཞུ་ད། འདི་ནི་ཡང་ནོམ་ཆོམ་སྐི། དེ་འདྲའི་གི་སེམས་ཁམས་རིག་པའི་བྱིས་པ་འཚར་ལོངས་ཀྱི་སེམས་ཁམས་རིག་པའི་ཡོངས་རྫོགས་དེ་ཚུར་རུག་རུག་བཟོས་ནས། ད་དུས་རབས་20་པའི་ནང་ནོམ་ཆོམ་སྐི་ད་ད་ལྟ་ལོ་92་རེད། ཡང་སྲིད་ཐུག་གི་ཡོད་ཨ་ལས་རེད། ནོམ་ཆོམ་སྐི་མཐའ་སྡོམ་གྱི་རྒྱབ་རེད། ཁ་ཐང་གི་རྒྱ་ཡོད་རེད། ངས་ཀམ་པུ་ཊར་དེ་གཟིགས་ཡ། ངས་མཛུབ་རྒྱབ། ངས་ཁ་ཁ་བྱས་ནས་ངས་མཛུབ་ཅིག་བསྟན། མཛུབ་བསྟན་དེ་དེ་ཡང་མཛུབ་བསྟན་ན་ཨེ་འདྲ་བྱ། ཡང་མཛུབ་བསྟན་ན་ཨེ་འདྲ་བྱ། བྱས་ཙང་ནོམ་ཆོམ་སྐི་ཨ་ནི་ཕྲུ་གུ་ཚོ་སྐྱེས་པ་ནས་ལོ་15འི་རིང་ལ་ཡ་སློབ་གྲྭ་བཏང་མ་དགོས། དགེ་རྒན་ རེད་བ། ཁོ་རང་གི་སྐད་དེ་གོ་གོ་ཉིད། སྤུ་གུ་ཁྱོད་ནང་ནང་ལ་དགའ་བོ་སྙིང་རྗེ་ཞིག་སླེབས་སོང་ན་སྤུ་གུ་དེ་དེ་ཡིན་པས་ན། ཨོ་ཟི་སྤུ་གུ་དེ་སྙིང་རྗེ་ལ་ཨ་མ་ཨོ་དེ་ལ་མེད་ནི་ཧ་གོ་གི་ཡོད་མ་རེད། ཟླ་བ་གཉིས་གསུམ་གྱི་སྤུ་གུ་རེད། ཡིན་ནའི་ཆོ་སྐད་མང་ཅིག་བཤད་ཡ། ཁོས་ཉར་བསྡད་པ་རེད། སེམས་པའི་ནང་ཉར་བསྡད་པ་རེད། གང་ཟག་ཅིག་དེ་རིང་ཞུ་ཡས་དེ་རེད། པཱ་ལགས་ཨ་མ་བཤད་དེ་གོ་ར། ཨ་ནི་ཚན་རིག་པ་ཚང་མ་ལ་ཧ་མ་གོ། ད་སེམས་ཁམས་རིག་པ་དེ་ཚོ་ཁྱོད་ཚོ་ག་འདྲས་ཡིན་ལོ་ཞེས། ནོམ་ཆོམ་སི་ཀི་ཨ་ནི་ཁ་སྐོང་ཅིག་བརྒྱབ་ནས། མིང་ཐོག་ལ་ཡ། ཨ་ནི་སྒོམ་བྱུང་ནང་སྒོ་ཕྱེ་བ་རེད། ནོམ་ཆོམ་སི་ཀི་ཟེར་ན་ཕྲུ་གུ་དེ་ལ་ཡ་ཕྱིའི་ཁོར་ཡུག་གི་སྐད་དེ་སོ་སོའི་སྐད་དེ་མང་པོ་ཅིག་གོ་བསྡད་ཡོད་ན། ནམ་ཞིག་ཉི་མ་གཅིག་བརྗོད་པ་བཏང་ནས། ད་སྐུ་གཅིག་ཁ་ཁ་བསྡད་དེ་ཟེར་ཟེར་ཁོ་ཚོ་ཁོ་གཅིག་བཤད་ཡ་ཀྱོག་ཀྱོག་ཀྱོག་དེ་བར་མཚམས་ལ་ག་ཆད་སོང་ཟེར་ཁོ་ཀམ་པུ་ཊར་ལ་དཔེ་བཞག CPU། འདི་ཧ་ལས་ག་གེ་ཡོད་ལ་འདི་ནང་ལོགས་ཀྱི་པྲོ་གྲམ་ཞིག་བཞག་པ་ང་ཚོས་མཐོང་གི་ཡོད་མ་རེད། ཨ་ནི་ནོམ་ཆོམ་སི་ཀི་ད་ཀླད་པ་ཞེ་དྲག་དཔེ་ཤེས་རོགས་ནང་ཕྱོགས་ཀྱི་ཀླད་པ་འདི་ནང་ལ་ག་རེ་བྱེད་ཀྱི་ན་ཧ་གོ་གི་འདུག་ཡུ་གུ་འདི་སྐད་རྒྱབ་ཀྱི་ནི་བརྡ་སྤྲོད་ཅིག་ལ་ཆ་ཚང་འདུག་དུས་གསུམ་རྣམ་གཞག་ཟེར་ཤ་སྟག་འདུག past tense future tense ཚང་མ་ཤེས་ཡ་འདུག་ག་རེ་བྱེད་འདུག་ཀམ་པུ་ཊར་ཡིན་ན་ང་ཚོ་ཧ་གོ་པྲོ་གྲམ་བྱེད་པ། འདི་མིང་འདོགས་དེ་ཡ་སྒོམ་བྱུང་ནང་གོ་ས། ད་ངས་སྣོན་པའི་ག་རེ་རྒྱག་ཡོད་རེད། སྒོམ་བྱུང་ནང་གི་གང་ཡང་མ་རེད། ཀམ་པུ་ཊར་ལ་དཔེ་བཞག་གི་ཡོད་ནི་CPUརེད། ང་རང་ཚོ་ག་རེ་ཟེར་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ལ་མ་བཤད་པའི་བག་ཆགས་རེད། གཞན་གང་ཡང་མ་རེད། ནང་ལ་ཡང་སོ་སོའི་སྐད་ཀྱི་ཁོར་ཡུག་དེ་ཤུགས་ཆེན་པོ་ཡོད་ན། འདི་བག་ལ་ཉལ་ཏེ་ཀླད་པའི་ནང་ཉལ་གྱི་ཡོད་མ་རེད། རྣམ་ཤེས་ནང་ཉལ་ཏེ་ཤེས་པའི་ནང་ཉལ་ས་ཡོད་རེད། རེད་བ། འདི་ང་རང་ཚོ་ཧ་ལས་ག་གེ་མ་རེད། ང་རང་ཚོ་བོད་པའི་གི་རིག་གནས་ཐོག་ལ་ཡང་ཐུགས་སྣང་གནང་གི་ཡོད་ན་ཧ་ལས་ག་གེ་མ་རེད། ལོ་སྟོང་ཕྲག་སྔོན་ནས་ཡོད་རེད། ད་རྒན་ལགས་ཚོ་ལ་རོགས་གནང་རོགས་གནང་ཟེར་ནས་ལག་པ་བརྒྱབ་ནས་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རང་ཚོ་གནང་མ་གཏོགས་རྒྱབ་སྐྱོར་གནང་མཁན་མི་འདུག་ད། རེད་བ། རྒྱབ་སྐྱོར་ག་འདྲ་ཞིག་གནང་བ་རེད། ད་དེ་ལ་ཞུ་སོང་ང་། དེ་ཚོ་ལ་གཞི་བཞག་ནས་ནང་ལ་ཡང་བོད་སྐད་ཡིན་གཅིག་མིན་གཅིག་གང་མང་མང་ཅིག་ཁོ་རང་ཚོ་ལན་རྒྱག་གི་ནས་མེད། མ་རྒྱག་མ་རྒྱག་རྒྱག་རྒྱག་ནས་རྒྱག་མ་རྒྱག་ཁོ་རྒྱག་རྐྱང་བྱེད། ད་དེ་ལ་ང་པུ་རུབ་མང་པོ་དཔང་རྟགས། ཨ་ལ་དཔང་རྟགས་དེ་ག་ཚང་མ་བསུབ་སོང་། དེ་ཁོ། དེ་ལོས་ཨན་ཇེ་ལེས་ཀྱི་ཇི་ནི་རེད། ཇི་ནི་ག་ཆེ་རེད། པཱ་ལགས་སྐྱོ་པོ་ཞིག་ཐུག་ཡིན་རྗེས། ལོ་གཉིས་ཙམ་ཞིག་ཡོང་བ་རེད། ཨ་ཁོ་རང་སྐྱེ་དམན་གྲོངས། ཨ་ནི་སྐྱེ་དམན་གྲོངས་པ་དེ་གིས་དཔེ་དེ་སེམས་པ་སྐྱོ་ཐག་ཆོད་དེ་དཀའ་ངལ་ཞེ་པོ་ཞིག་འཕྲད་ནས། ཨ་ནི་ཁོ་རང་སྐྱོ་པོ་སེམས་པ་ཐང་ཐང་མེད་པ་བྱས། ཨ་ནི་ཁོ་རང་བུ་ཞིག་ལ་བུ་མོ་ཞིག་བུ་མོ་དེ་ལོ་4་ཙམ་ཞིག་འདུག་བཞི་ལ་ཉུང་ངེས་ཀྱི་ད་འདི་ན་བྲིས་ཡོད། བུ་མོ་དེ་གསང་སྤྱོད་ནང་བཞག་མི་སུ་གང་ཐུག་མ་བཅུག་ད་ཁོ་རང་སེམས་པ་ཐང་ཐང་མེད་ཙང་ཁོ་རའི་སྐྱེ་དམན་ཤེས་ཏེ་མི་གཞན་པས་གནོད་རྒྱག་པ་རེད། ད་ག་ནང་བཞིན་ངའི་བུ་མོ་ལ་ཡོང་གི་རེད། བཅུག་བཞག་ད་ལྟ་པར་འདི་ནང་ལ་ལྟ་དང་བུ་མོ་འདི་ལོ་ག་ཚོད་རེད་ད། མི་སྐད་ཚིག་ལྔ་ཡིན་ན་དྲུག་མ་གཏོགས་ཤེས་ཀྱི་ཡོད་མ་རེད། མཇུག་སི་ཌི་གི་ཧ་གོ་ཨ་ནང་ལ་ཅིག་བུ་མོ་ཚུར་སྟོན། བུ་མོ་དེ་ལོ་20་རྩ་གྲངས་སླེབས་ཚར་རེད། མི་སྐད་མིང་ཚིག་གསུམ་བཞི་ཞིག་མ་གཏོགས་ཤེས་ཀྱི་ཡོད་མ་རེད། རེད་བ། དེའི་གྲངས་མང་པོ་ཡོད། དེ་དུས་སྤུ་གུ་དེ་ཚོའི་མིང་ལ་ག་རེ་ཟེར་གྱི་ཡོད་རེད། Feral Child། རེད་བ། Temple City Los Angeles ནང་ནས་1970་ཐམ་པའི་ལོ་རེད། ད་ག་ནང་བཞིན་དེ་ད་ག་རང་རེད། ང་ཚོ་དེ་རིང་དུས་ཚོད་ཡོད་མ་རེད། ཁྱེད་རང་ཚོ་རོབ་རོབ་རོབ་ཞུས་ཡོད་འདུག་དཔང་རྟགས་ར་སྤྲོད། ད་ང་རང་ཚོ་སྤུ་གུ་ཚོ་ལ་ཡང་ངས་དེ་གའི་ཞུས་རྡོག་རྡོག་དེ་དེའི་རྒན་མ་ཚོ་ནི་གང་ཡོང་ཅི་ཡོང་གནང་གི་འདུག་ཁོ་རང་ཚོ་ལས་ང་ཚོའི་གི་ད་ང་ཚོ་བོད་ཀྱི་གཏམ་དཔེ་དེ་དངོས་གནས་བདེན་པ་རེད་ད། བཟང་ག་ས་བཟང་པོའི་ཞོར་ལས་ཟ་ཆང་དང་ངན་པའི་ཞོར་ལས་དུག་འཐུང་ཟེར་གི་འདུག་ང་དེ་རིང་ཁོ་རང་ཚོའི་དེ་དེ་མཁས་དབང་ཚོའི་མཉམ་པོ་ལ་ང་ཞོར་ལས་རེད་ད། ཏུ་ཅི་ན་གོ་སྐབས་ཤིག་བྱུང་རེད། གོ་སྐབས་ཞུ་ཡས་དེ་ལ་སྙིང་པོ་ད་ག་རང་ཡིན། རྒན་མ་ཚོ་ལ་རོགས་གནང་རོགས། གང་པོ་ཡོང་ཡོང་། གནང་སྟངས་མང་པོ་འདུག་བ། ཚང་མས་ཁྱེད་རང་ཚོ་མཁྱེན་དགོས་རེད། ད་མ་མཁྱེན་པའི་རིགས་ལ་གཅིག་བྱས་ན་ཡང་གཅིག་ང་ཚོ་དྲན་གསོ་ལ་དེ་ཡིན། ད་བོད་ཀྱི་སྐད་དང་ཡི་གེ་དེ་གལ་ཆེ་ཆུང་དང་གནད་འགག་ཆེ་ཆུང་རེད་འདུག་ཨ། ང་རང་ཚོ་སྔོན་མ་བསྐལ་པ་བཟང་པོའི་སྐབས་ལ་རྒྱ་གར་ཞིག་བ་ཕྱི་རྒྱལ་ཕྱི་རྒྱལ་ནང་དུ་ཡིན་གཅིག་མིན་གཅིག་ག་པར་ཕེབས་ཡོད་ན་བོད་མི་ཚོ་ལ་ཆུ་ཚོད་གཅིག་ལོག་པར་གནང་གི་ཡོད་པ། དེ་དུས་བཀའ་སློབ་དེ་ལ་གཅིག་མ་གཏོགས་ཡོད་མ་སྙིང་པོ་གཅིག་བོད་ཡིག་བོད་སྐད་མ་བརླག་ཨ། བོད་ཡིག་བོད་སྐད་དེ་མ་བརླག་བྱེད་ཨ། འདི་ང་རང་ཚོ་གི་བླ་སྲོག་རེད་ད་གསུངས་སོང་ཨ་ཡ། ལོ་རྟག་པར་གསུངས་སོང་ཨ་ཡ། ཡིན་པ་ཡ། བ་ས་རང་ལོ་ཁོ་རང་ལོ། ཨོ་ཐུགས་རྗེ་ཆེ་ཞུ། ཡ། ལོ། རྒན་བསྟན་འཛིན་ནོར་བུ་ལགས་ལ་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་ད་ད་ལྟ་འདི་ང་ཚོ་ཕྱག་ཚོད་ཕྱི་ནང་དང་པོ་ཚར་བ་བྱས་རེད། ཡིན་ནའི་འདིའི་བར་ལ་དྲི་བ་དྲི་མཁན་ཡོད། རྣམ་པ་ཚོས་དྲི་བ་དེ་འདྲ་ཡོད་པ་ཡིན་ན་མཁས་དབང་གསུམ་ཀ་སུ་འདྲ་ཅིག་ལ་བསྐུལ་གནང་ནས་ནི་ད་ལྟ་དྲི་བ་དྲི་མཁན་འགོ་འཛུགས་ཡིན་ཞུ། ལགས་སེ། ངའི་དྲི་བ་འདི་ཡིན། ག་ལ་ན་ང་ཚོ་གི་ལགས་སེ་བོད་དོན་སློབ་གྲྭ་ལ་ང་ཚོ་གི་མ་ཁུངས་གཏོང་བ་ཞིག་གནང་རེད། བོད་དོན་སློབ་གྲྭ་ནང་བཏང་དུས་ཙམ་པ་བོད་ཀྱི་གངས་ཅན་གྱི་ནང་ལ་སྤུ་གུ་ཚོ་གི་ཨིན་ཊར་བིའུ་ཡོད་རེད། ད་རོ་བ་དེ་ལ་རྡོག་རིལ་ཉན་ཚད་ཅིག་དང་། ཞབས་འདྲེན་རེད། ངོ་ཚ་ཡ་མེད་པའི་བོད་སྐད་ཡག་པོ་ཤེས་ཀྱི་འདུག་ད་དེ་འདྲའི་ཁོ་ཚོ་གི་སྤུ་གུ་དེ་ཚོ་གི་ཊེན་སི་ལེཊ་བྱེད་འདུག་བ། བོད་ཡིག་གི་དུས་ན་སྤུ་གུ་དེ་ཚོ་ཧ་གོ། ཁོ་ཚོ་སེམས་ཤུགས་ཆག་འདུག་གོ། ཁ་སང་ནིའུ་ཡོག་ང་ཚོ་སློབ་ཆེན་གྱི་དེ་འདྲ་གནང་བ་ནིའུ་ཡོག་ད་དེ་གནང་བ་ཡང་ང་ཚོ་བོད་པའི་སྤུ་གུ་བོད་པའི་ཚོ་ཡང་བོད་སྐད་ཡག་པོ་ཤེས་ཀྱི་འདུག་ངོ་ཚ་བ་ད་དེ་འདྲ། ང་རང་རང་གི་མིའི་བོད་ཡིག་ཡག་པོ་བྲིས་མཁན་གྱི་འདི་འདྲ་བྲིས་འདུག་དེ་བོད་ཡིག་མ་ཤེས་པའི་ཁ་ཆོད་ལ་འོ་དེ་ཅིག་ང་ལ་ང་ས། ལགས་སོ། ད་དམིགས་བསལ་དྲི་བ་དེ་ཡིན་ས་རེད། དེ་དག་ལ་དངོས་གནས་གསུང་བ་དང་བདེན་པ་རེད། ད་ང་ཚོའི་སྤྱི་ཚོགས་དེ་མཚམས་མཚམས་ད་ང་ཚོའི་སྤྱི་ཚོགས་སྐྱོ་བ་ཡིན་གྱི་མ་རེད། སྤྱིར་བཏང་མི་རང་བཞིན་གཤིས་ཀ་རུ་བྱས་ཡོད་པ། སྤྱིར་བཏང་ང་ཚོ་ཞྭ་ཁ་ག་རེ་བྱས་པ་རེད། ཞྭ་ཁ་རྒྱ་རིགས་མང་པོ་ནོར་འཁྲུལ་མང་པོ་ཡོང་གི་ཡོད་བྱས་ཏེ། ཡིན་ནའང་ང་ཚོ་ནོར་འཁྲུལ་དེ་ཚོ་ལ་དང་ལེན་བྱེད་མ་ཐུབ་མཁན་ཞིག་དེ་དེ་ནས་ངས་ག་དུས་མར་བསམ་བློ་བཏང་ན། ངས་ང་ཚོ་མི་རིགས་གཞུང་ཞིག་ད་ལྟ་ལ་རྒན་ལགས་ཚོར་ཞུས་ཡིན། དེ་ས་གནས་གཞན་པ་ཞིག་ལ་ཞུས་ཡིན། ཐེངས་དང་པོ་ང་ཚོ་ཡི་གེ་འབྲི་བའི་སྐབས་མ་དག་པ་མང་པོ་ཞིག་ཡོང་གི་རེད། ཡིན་གཅིག་མིན་གཅིག་མ་དག་པ་ཡོང་གི་ཡོད་ན་དེ་ལ་ངོ་ཚ་དང་ཞེད་སྣང་མ་བྱེད་ཀྱི་ཡོད་ན་མི་དེ་ཚོ་འབྲི་དགོས་ཀྱི་ཡོད། ང་ཚོ་མི་རིགས་ལ་ཡིན་གཅིག་མིན་གཅིག་ཕར་ཤུགས་དེ་འབྲི་བ་ཁོ་ན་ལ་རྒྱབ་སྐྱོར་བྱེད་དགོས་འདུག་མ་གཏོགས། འབྲི་བ་ལ་ནོར་འཁྲུལ་བྱུང་གི་ཡོད་པ་དེ་དེ་ཚེ་དེ་ལམ་སང་ལ་བཅའ་ཡ་ཤུགས་ནས་མི་ག་དུས་ཡོད་རེད་ཞུ་སེམས་ནང་ལ་ལམ་སང་བསམ་གྱི་ཡོད། དེ་རྒན་ལགས་གསུངས་པ་དང་ངའི་བསམ་ཚུལ་ཇི་ལྟར་ཞིག་བྱུང་རེད། ཡིན་ནའང་དེ་ང་ཚོ་དེ་ད་ག་རེ་ཟེར། ང་ཚོ་བོད་པ་གཅིག་པ་མ་རེད། མི་གཅིག་ངོ་རང་གཅིག་གི་གོམས་གཤིས་རང་རེད་དེ། གོམས་གཤིས་ནི་ང་ཚོ་ལས་སླ་པོ་འགྱུར་བ་གཏོང་ཐུབ་ཡ་དེ་འདྲ་རེད་མི་འདུག་བ། ཡིན་ནའང་ད་ཕ་མ་རྣམ་པ་ཡིན་ན་འདྲ། དགེ་རྒན་ཨ་ནི་པུ་ལི་སི་ཡིན་ན་མི་གཞན་པ་ཅིག་ག་རེ་བཤད་པ་དེ་ལ་ངོ་དེ་དྲང་ནས་ཉན་ཡ་མེད། དཔེར་ན་ད་ང་ཚོའི་ཆ་ཚང་གཅིག་པ་རེད། ང་ཚོའི་ཆ་ཚང་ལོ་རྒྱུས་ཀྱི་བརྒྱུད་རིམ་ནས་མིས་ག་ཚོད་བཤད་པ་རེད། མིའི་སྐད་ཆ་ལ་ཉན་ཏེ་བལྟས་པ་ཡིན་ན་ཉི་མ་གཅིག་ལ་ཁྱོད་གོམ་པ་སྤོ་ཐུབ་ཀྱི་མ་རེད། ཉི་མ་གཅིག་ལ་ཁ་ལག་ཟ་ཐུབ་ཀྱི་མ་རེད། ཡུལ་ཕྱོགས་འདི་ག་བྱེད་མ་ཐུབ་པའི་དཀའ་ངལ་ཡོང་གི་རེད། དེ་དུས་གཞན་པས་ག་རེ་བྱེད་མ་བྱེད་དེ་ཁོ་རང་ཚོ་རེད། ག་རེ་བྱེད། ངས་ག་རེ་བྱེད་ཐུབ་མ་ཐུབ། ག་རེ་བྱེད་དགོས་མ་དགོས་དེ་ང་རང་རེད། ང་རང་ང་རང་བསམ་བློ་གཏོང་སྟངས་མ་གཏོགས་མི་དེ་བྱེད་ལ་འགྲོ་ཡ་མ་བྱེད། མི་གཞན་པ་ཞིག་གིས་ཅིག་ངས་ད་ལྟ་ང་ཚོའི་ཅིག་རོགས་པ་ཞུ་ཐང་མ་ཚོ་ཞུ། གཞན་པ་ཞིག་གིས་ཅིག་བཤད་ས་རེད་བསམ་ན་ཞེད་སྣང་མང་པོ་ཚོ་བཏང་མ་ཆོག་པའི་ལས་ཀ་མི་འདུག་ཟེར་གྱི་རེད། དེ་ནས་གཞན་པ་དེ་ཁ་སང་དེ་ནས་ངས་ནིའུ་ཡོག་ལ་ཡོད་པའི་ས་ཆ་གོང་མ་རིན་པོ་ཆེ་ནིའུ་ཡོག་གི་ང་ཚོའི་བྱང་ཨ་རིའི་གཟའ་འཁོར་ལམ་བར་ཁག་ཏུ་ད་མེ་ཏེ་སི་ན་ལ་འགོ་ཚུགས་ལ་དཔེ་སྐོར་ར་གཏོང་བ་ཞིག་ཞུ་གནང་སོང་། ངོ་ནས་དྲང་ཡག་པོ་འདུག་ད་འདི་རིགས་ཅིག་ང་ཚོ་རྒྱ་གར་གྱི་མེད་ཨ་ཟེར་གཏོང་བ་ཞིག་གནང་སོང་། ད་ས་ཆ་གོང་མ་ནང་ཁོང་རྣམས་ཀྱིས་གཏོང་བ་གནང་བ་དེ་ད་ཚིག་ག་གཏོང་བ་དེ་རེད་མི་འདུག་ངོ་ནས་རེད་མི་འདུག་ང་ཡིན་ན་ཡིན་དུས་ད་དགོངས་དག་ཆེ་མ་ཐང་ལ་ད་ངོ་ནས་ང་ཚོ་སེམས་གཏིང་ནས་ཚོར་མ་འདྲ་བའི་ཞིག་བྱུང་། ད་ངོ་ནས་ང་ཚོ་ཡོང་རྒྱུ་གི་མི་རབས་གསར་པ་དང་ཡོང་རྒྱུ་ཁོང་ལ་མི་རིགས་གོ་སྐབས་ཅིག་སྤྲད་པའི་དོ་སྣང་ཞིག་བྱེད་ཀྱི་འདུག་བོད་ཡིག་དོ་སྣང་བྱེད་ཀྱི་འདུག་ཕ་མས་དོ་སྣང་བྱེད་ཀྱི་འདུག་སྤྱི་ཚོགས་དོ་སྣང་བྱེད་ཀྱི་འདུག་ང་ཚོ་གནས་སྟངས་ ལགས་སེ། ད་འདི་ག་ལ་བ་རེད། འདི་ང་ཡི་དཀའ་ལས་ཁག་པོ་ཞིག་ང་ཚོ་ཟེར་བ། ངས་འདི་མཐོང་བྱུང་། ཁྱེད་རང་ཚོ་དྲ་རྒྱ་ནང་ལ་གཟིགས་འདུག་པ། ད་མི་གཅིག་གིས་བོད་པའི་སྒྲ་ལ་ཆ་མི་བོད་ཅིག་སྤེལ་བ་ཡིན་ན་ད་དེ་ལ་མཆན་བྲིས་མཁན་མང་པོ་ཡོད་པ། མཆན་བྲིས་མཁན་སྡུག་པ་བྲིས་མཁན་དེ་ཚོ་དེ་ཨིན་ཇི་ནང་ལ་བྲིས་འདུག་བོད་ནང་ལ་བྲིས་འདུག་བོད་ནང་བྲིས་པ། དེ་ང་ཚོ་བོད་དགེ་རྒན་ཡིན་པའི་ཆ་ནས་དཔེ་མི་དགོས་ཟེར་གྱི། མི་མང་པོ་ཞིག་གཞོན་སྐྱེས་སློབ་གྲྭ་ཕྲུ་གུ་མང་པོ་ཞེ་པོ་ཅིག་ང་ལ་ཨིན་ཇི་ཤེས་མཁན་དེ་ཚོ་ཨིན་ཇིའི་ནང་སྡུག་པ་ཅིག་དཔེ་མི་དགོས། ད་ངས་ཀྱི་དཔེར་ན་ངའི་དྲ་ཚིགས་ཕེ་སི་བུག་དང་ཡུ་ཊུབ་མང་པོ་ཞིག་ནང་དུ་འདོན་བསྡད་ཀྱི་ཡོད་རེད་བ། འོ་གཟིགས་དང་། ཁོ་རང་ག་ས་མེད་ཀྱི་ཡོད་ད་ཡང་། ཡིན་ན་ཡང་ད་དུ་རིང་ངས་ཚེ་བྲིས་ཨེ་ཐུབ་མ་ཐུབ། ལྕགས་པ་ཚེ་ལྕགས་པ་གཅིག་པུ་བྲིས་ད་ལྕགས་བཟོ་ཡོང་ངས་བྲིས་ནས་མ་ཡོང་གི་རེད། མཚམས་མཚམས་མང་པོ་གཅིག་མ་ད་ངས་བཟའ་ཟླ་ཞུ་ཆེ་ཁོ་ལ་བཟོ་གི་ཡོད་གི་ས་མ་ད་ཀ་ཡ་ད་ཀྱག་ཀྱག་རེད་ལ་ད་གཏོང་གི་ཡོད། ད་དེ་ཚོ་ད་གང་ཅི་མདོར་བསྡུས་ན། དེ་རྒྱུ་མཚན་གཙང་མ་གཙང་རྐྱང་ཞིག་ངས་འདི་ལ་ལབ་ཐུབ་ཀྱི་མི་འདུག་ང་བློ་ཁོག་མེད་དེ་འདྲས། ཡིན་ནའི་དགོངས་པ་བཞེས་རོགས་བྱས། བོད་ཡིག་ནང་བྲིས་མཁན་དང་ཨིན་ཇི་ནང་བྲིས་མཁན་གཉིས་ཀྱི་ནང་ལོགས་ནས་བོད་ཡིག་ནང་བྲིས་མཁན་གྱི་སྐྱོན་བརྗོད་མང་བ་བྱེད་ཀྱི་ཡོད་རེད། ད་འདི་ས་སྡེ་ཚན་གཅིག་གི་ནང་ལོགས་ལ་སླེབས་ཀྱི་ཡོད་རེད། ད་འདི་དུས་ཀྱི་མ་འདི་མ་གཏོགས་ང་ལབ་ཐུབ་ཀྱི་མེད། ཧ་ལས་པའི་བསམ་བློའི་གནས་ཚུལ་སྐྱོ་པོ་ཞིག་མཐོང་གི་ཡོད། ད་དེ་ལ་ཐབས་ཤེས་གཅིག་མ་གཏོགས་མི་འདུག་ཁོ་རང་ཚོའི་ངོས་ནས་ནི་ཏོག་ཙམ་ཅིག་མཐོང་རྒྱ་ཆེ་རུ་ཆགས་ན་བསམ་གྱི་འདུག་ཁོ་ཚོ། ཨོ་ཏོག་ཙམ་མཐོང་རྒྱ་ཆེ་རུ་ཆགས་སོང་ན་ཨ་ནི་གཞི་ནས་ཅིག་བསམ་བློ་སྨིན་དགོས་པ། ད་ལྟ་བསམ་བློ་སྨིན་མེད་སྐྱོ་ཀུ་ཀྱོ་ཅིག་ན་བསྡད་རེད་བ། ཨ་འདྲས་ཆགས་བསྡད་ཡོད་རེད། ཨ་ནི་གཞོན་སྐྱེས་དེ་ཚོ་དེ་དཔེ་དཀའ་ལས་ཁུག་ཚོ་ཁ་ཤས་བྲིས་ཏེ་ངའི་རོགས་པ་དེ་འདྲ་ཡོད། མཐོ་སློབ་ཐོན་བོད་ཡིག་ནང་བྲིས་ཡིན་ཟེར་ཤུགས་རྒྱབ་བྲིས་ཡོང་དུས་ནོར་ནོར་ཡོང་དུས་སྐྱོན་བརྗོད་བྱས་ར། ཨ་བོ་བོ་ཁ་ཡང་བོད་སྐད་བོད་ཡིག་མཁས་པ་ཚོས་ང་ཚོ་ལ་སྐྱོན་བརྗོད་བྱེད་ཀྱི་ཟེར། ཨ་ནི་གཞན་ཨ་ནི་བྲིས་མ་ཐུབ་མཁན་ཆགས་དེ་འདྲ་དཔེ་མང་པོ་ཡོད། ད་དེ་ལ་རེ་བ་ང་ཚོ་བྱས་ཟེར་མི་འདུག་བ། ང་ཚོ་ཨ་འདྲས་བོད་ཡིག་ཏོག་ཙམ་ཡག་པོ་ཤེས་ཀྱི་མཁན་དེ་ཚོ་གིས་བོད་ཡིག་ཡག་པོ་ད་དྲང་པོ་ཤེས་ན་ད་བོད་ཕྲུག་ཚོ་བོད་ཡིག་ཡག་པོ་ཤེས་ཀྱི་མ་རེད། བོད་ཡིག་མ་གཏོགས་མ་ཤེས་མཁན་མི་དེ་ཚོ་དེ་གིས་དེ་འདྲའི་གི་མཆན་སྡུག་པ་དེ་མ་རྒྱག་རོགས་གྱིས། ཨ་ནི་ཕྲུ་གུ་ལ་སེམས་ཤུགས་སྤར་རོགས་གྱིས། དེ་ནས་ཕྲུ་གུ་ཆུང་ཆུང་དེ་ཚོ་དེ་ཡང་སེམས་ཤུགས་ཆག་དགོས་ཡ་ཅིག་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་ཁོ་ཚོ་གིས་ཚིག་དེ་འདྲའི་ཞིག་མ་གཏོགས་བེད་སྤྱོད་བྱེད་མ་ཐུབ་མཁན་གྱི་མི་ཡིན་ན། མི་དེ་ལ་ཤེས་ཚད་ག་ཚོད་ཟིན་མིན་ཚོད་དཔག་བྱེད་དགོས་ར། མི་ཤེས་ཚད་མེད་མཁན་ཅིག་གིས་སོ་སོ་ལ་སྐྱོན་བརྗོད་བྱས་སོང་ན་ཧང་སང་དགོས་ཡ་ཁྱད་མེད་ཨ། ཤེས་ཚད་ཡོད་མཁན་ཅིག་གིས་སྐྱོན་བརྗོད་བྱས་སོང་ན་ཨ་ནི་དེ་ལེན་དགོས་ར། འོ་དེ་འདྲས་བྱས་ནས་ད་འདི་ང་ཚོར་བ་དེ་ཞེ་པོ་འདུག་ངས་ག་དུས་ནས་ཅིག་ལབ་བསྡད་ཡོད་པའི་ནུས་པ་ད་ཞེ་དྲག་མི་འདུག་སྟེ། ད་འདི་ལབ་མཁན་ནི་རིགས་གཅིག་རེད། ད་འདི་རྡོག་རྡོག་གཅིག་དེ་རེད། འདི་དེ་ཚོ་མ་ལབ་རོགས་བྱས་ཟེར། ད་འདི་མ་གཏོགས་ལབ་ཐུབ་ཡ་མི་འདུག་བ། ད་འདི་རེད་ཤག་ད་ང་ནི་ཞེས་ཟེར་དུ་ལ་ཞེ་ན་ང་དྲ་རྒྱའི་སྤྱི་ཚོགས་ཀྱི་ཁྲིམས་མཐུན་ནས། ཐུགས་རྗེ་གནང་གི་ལ། ཨ་ནི་དྲི་བ་གཉིས་པ། བཀྲ་ཤིས་བདེ་ལེགས། ངའི་མིང་ཐུབ་བསྟན་ཡིན། དང་པོ་ལ་ངས་བོད་ཡིག་སྦྱངས་བྱས་ལ་ཁོས་ང་ལ་ད་ལྟ་བོད་ཡིག་སྦྱངས་ན་སོ་སོ་ལ་མ་འོངས་པ་ལ་ང་ཕན་ག་ཐོགས་རེད་ཟེར། དེའི་ཐོག་ལ་ཁོས་ཟེར་ང་ལ་ད་ལྟ་ཟ་ཞིག་ཐོགས་ཟེར། ང་ལ་ད་ལྟ་ལབ་ཀྱི་ཡོད་ར། ཡག་པོ་མཐོང་གི་ཡོད་ན་བསམ། དེའི་སྐོར་ཅིག་གསུང་རོགས་ཞུ། འདི་གཅིག་འདི་བོད་ཡིག་གནས་སྟངས་ལ་བོད་ཡིག་གནས་ཚད་ག་བ་ཟེར་བོད་ཡིག་གནས་ཚད་ལ་བོད་ཡིག་ནང་ལ་ཆ་ཚང་ག་རེ་ཞིག་ཡོད་ས་རེད། ངས་འདི་ང་ཚོ་ད་ག་རེ་ཞུ་ཡོད་ཟེར་ན་དེ་ལ་ངས་ད་དུང་ག་རེ་ཞུ་ཡོད་ཟེར་ན་སྡེ་ཚན་གཅིག་དེ་སྐད་ཡིག་བོད་ལུགས་ལོ་ཡ་ད་བོད་སྐད་གཅིག་ཡིན་ན། དེའི་སྡེ་ཚན་གཅིག་དེ་ང་ཚོ་བོད་པ་ཡིན་པའི་ཆ་ནས་ཚུར་ལ་འགན་ག་རེ་ཡོད་རེད་ཟེར་ནས་སྡེ་ཚན་གཅིག་ཡིན་པ་ཟེར་བ་དེ་གཅིག་བྱས། གཉིས་པ་དེ་བཀའ་ཤག་ང་བོད་པ་ཡིན་པ་གང་ཞིག་ལ་བོད་ཡིག་དང་བོད་སྐད་ཏག་ཏག་མ་ཤེས་པ་ཡིན་ན་མ་འོངས་པ་ན་ངའི་མི་ཚེ་ལ་དཀའ་ངལ་ག་རེ་ཡོང་གི་རེད་ཟེར་དེ་གཅིག་ངའི་མི་ཚེ་ལ་མ་འོངས་པ་དཀའ་ངལ་ག་རེ་ཡོང་གི་རེད། ངས་ད་དུང་རྒན་ལགས་རྣམ་པ་ཚོས་གསལ་པོ་ཞུ། བཀའ་ཤག་ང་མི་རིགས་ཕུང་གསུམ་པ་ཞིག་ཆགས་སོང་ཡོད། དཔེར་ན་ཕ་མ་གཅིག་ན་བུ་གཅིག་ལ་བཀའ་ཤག་མ་འོངས་པ་ན་ཁྱེད་རང་མི་རིགས་ཕུང་གསུམ་པ་ཞིག་ཆགས་སོང་ཡོད། མི་རིགས་ཕུང་གསུམ་པ་ཟེར་ན་རྒྱུ་རྐྱེན་ཆགས་ཡོད། རང་ག་ཡོད། མི་རིགས་གང་ལ་མ་ཡིན་པ་ཞིག་ཆགས་སོང་བ་ཡིན་ན། ད་ཁྱེད་རང་མ་འོངས་པ་མི་ཚེ་ནང་དཀའ་ངལ་ག་རེ་ཡོང་སྲིད་ཀྱི་རེད་ཟེར། ད་ང་ཚོ་ལོ་རྒྱུས་ང་ཚོ་སྤྱི་ཚོགས་གནས་སྟངས་ང་ཚོ་སྤྱི་ཚོགས་ཧ་ཅང་གི་ཆེན་པོ་མ་རེད། ང་ཚོ་སྤྱི་ཚོགས་གནས་སྟངས་མང་པོ་ཧ་གོ་བཀའ་ཤག་བོད་མ་ཡིན། རྒྱ་མ་ཡིན། བར་གྱི་ལྷ་དེ་ནས་བོད་ཡིག་ལ་དཀའ་ངལ་ག་རེ་ཡོང་། ང་ཚོ་གང་ཡང་མ་གོ་རེད། གང་ཡང་མ་གོ་རེད། དེ་རིང་གོང་ནས་སྤྱི་ཚོགས་དེ་རང་གི་དང་བོད་ལ་མ་འོངས་པ་དཀའ་ལས་ཆེ་བ་དེ་ཆགས་སོང་བ་ཡིན་ན། གང་ལྟར་ཀྱང་ངས་ད་ལྟ་ཞུས་པ་ནང་བཞིན་ག་བ་གཅིག་ལ་རང་དབང་ཡོད་མ་རེད། བོད་པ་གཅིག་ལ་གཅིག་ཡོད་རེད། བོད་པ་གཅིག་ལ་གཅིག་གཅིག་ནི་མ་ཤེས་པ་ནི་ཤ་དང་པགས་པ་དེ་ག་ཚོད་ནས་འགྱུར་བ་བཏང་ཐུབ་ན་བོད་པ་ཞིག་རེད་ཡ། ཡིན་ནའང་ཁྱེད་རང་ཤ་དང་པགས་པ་ཙམ་མ་གཏོགས་བསམ་བློ་དང་སྐད་ཡིག་དང་རིག་གཞུང་དེ་བོད་པ་མ་ཡིན་པ་ཡིན་ན། ད་ཁྱོད་སུ་རེད་ཟེར་ཁོ་རང་ཡ་ཆ་འབྲེལ་བ་བྱེད་ཀྱི་ཡིན་ན་སོ་སོ་ལྟ་ཐུབ་ད། བོད་ཡིན་ཟེར་ན་མ་རེད། མགོ་སེར་ཡིན་ཟེར་ན་མ་རེད། རྒྱ་ཡིན་ཟེར་ན་གང་ཡང་མ་ཡིན། མདོར་ན་འཇིག་རྟེན་གྱི་ཐོག་ནས་ང་སུ་རེད་ཟེར་ན། ཁྱོད་ནི་སུ་སུ་ག་ལ་ལན་མ་རག་དེ་རིང་ངས་ཏང་ཙུའི་སྐབས་དེ་ལ་ང་ཚོ་ཚང་མ་ཚོ་རང་བཞིན་བྱས་བསམ་བློ་ལ་སྟོང་པ་ཅིག་དང་བསམ་བློ་ལ་མ་གང་བ་ཅིག་ག་དུས་ལ་འགྲིག་མ་སོང་ཟེར་ཚོར་བ་ཤུགས་ཆེན་པོ་ཞིག་འདུག་གི་ཡིན་ལ་གང་ཡིན་ཟེར་ང་དེ་མང་པོ་ལ་ཁྲིད་ཡོང་། དེ་རིང་ངས་ཏང་ཙུའི་སྐབས་ལ་ཡང་ངོ་སྤྲོད་འདྲ་བྱས་དེ་རིང་ཡོང་གི་ཡིན། དེ་ནས་གཞན་པ་གཅིག་ནི་ང་ཚོ་སྐད་ཡིག་དང་རིག་གཞུང་དེ་ལ་ནུས་པ་དམིགས་བསལ་ལ་ག་རེ་ཡོད་རེད། ངས་དེ་དཔེ་མཚོན་གཅིག་གོང་ས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དཔེ་མཚོན་དྲངས་ཏེ། གཞན་དག་མང་པོ་དྲངས་མ་སོང་། གོང་ས་རྒྱལ་བ་རིན་པོ་ཆེ་འཇིག་རྟེན་འཛམ་གླིང་གཞུང་འདི་སྒང་ལ་ག་རེ་བྱས་ནས་ག་རེ་བྱས་ནས་སྐད་གྲགས་ཆེན་པོ་ཆགས་སོང་བ་རེད། དཔལ་འབྱོར་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་འབྲེལ་བ་ཡོད་མ་རེད། མང་ཚོགས་ཀྱི་རྒྱབ་སྐྱོར་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་འབྲེལ་བ་ཡོད་རྩ་བ་ནས་མ་རེད། དམག་དང་ཆབ་སྲིད་ཀྱི་རྒྱབ་སྐྱོར་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་འབྲེལ་བ་རྩ་བ་ནས་མ་རེད། གང་གི་རྒྱུ་མཚན། མདོར་ན་བོད་པའི་སྐད་ཡིག་དང་རིག་གཞུང་ལ་བརྟེན་ནས་ཏཱ་ལའི་བླ་མ་ཟེར་འཛམ་གླིང་ནང་སྟོང་འདྲ་པོ་ཆགས་སོང་། ང་ཚོ་སྐད་ཡིག་དང་རིག་གཞུང་དེ་ཚོ་བདག་པོ་བྱེད་ཐུབ་ནས་ཚུར་བེད་སྤྱོད་བཏང་ཐུབ་པ་ཡིན་ན། ཏཱ་ལའི་བླ་མ་དང་མི་གཅིག་བཟོ་ཡ་གི་ནུས་པ་དེ་ང་ཚོ་སྐད་ཡིག་དང་ང་ཚོ་རིག་གཞུང་ལ་འབྲེལ་བ་ཆགས་ཡོད་ཟེར། དེ་རྒྱུ་མཚན་ཏཱ་ལའི་བླ་མ་ཟེར་བོད་པའི་སྐད་ཡིག་དང་བོད་པའི་རིག་གཞུང་ཚོ་ཞིག་སྲུང་སྐྱོབ་ཀྱི་ཐབས་ཤེས་ཡིན་ཟེར། ངས་དེ་གོང་ལ་བྲིས་ཡོད། ངས་ག་དུས་ནས་སེམས་ནང་ནས་བསམ་བློ་ཡོད། ཏཱ་ལའི་བླ་མ་སུ་རེད། ག་འདྲ་ཞིག་གོ་སྒྲིག་ཆགས་སོང་། དེ་དང་པོ་རྟགས་མཚན་བོད་རིགས་ཆུང་ཆུང་ཅིག་རེད། བོད་རིགས་ཆུང་ཆུང་ཅིག་རེད། ང་ཚོ་ཐུན་མོང་མ་ཡིན་པའི་ཚིག་དང་ཤེས་ཡོན་ཤེས་ཡོན་ཅིག་མང་པོ་བཤད་ཡོད། ད་དེ་བཞག་ང་ཚོ་མི་ཐུན་མོང་གི་ནང་ཚོ་དང་ཡིན་པའི་རྟགས་མཚན། བོད་མིའི་གྲངས་ཀ་རྟགས་མཚན་གྱི་བོད་རིགས་ཆུང་ཆུང་ཅིག་བོད་རིགས་ཆུང་ཆུང་དེ་ཞེན་པ་དང་བརྩེ་བ་དང་ནུས་པ་འཛམ་གླིང་ནང་ཁུལ་དུ་སྲིད་བྱུས་ལ་འགྲན་ཟླ་མེད་པའི་སྐྱེས་བུ་དམ་པ་དེ་རིགས་ག་འདྲ་ཞིག་བསགས་སོང་། སུས་བཟོ་བ་རེད། གཅིག་དེ་བྱམས་བརྩེ་ཅན་གྱི་ཕ་མ་རེད། གཉིས་པ་དེ་བྱམས་བརྩེ་ཅན་གྱི་ཡོངས་འཛིན་རྣམས་རེད། གསུམ་པ་དེ་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་དང་གོམས་གཤིས་འདི་ལ་བརྟེན་ནས་ཏཱ་ལའི་བླ་མ་ཟེར་ནས་འཛམ་གླིང་ལ་སྟོང་འདྲ་པོ་ཞིག་ཆགས་སོང་། མདོར་ན། ང་ཚོ་སྐད་ཡིག་དེ་ལ་ནུས་པ་གཞན་ཚིག་ལ་ནུས་པ་མེད་པའི་ནུས་པ་ཞིག་ཐོབ་པ་ཞིག་ཏཱ་ལའི་བླ་མ་ལ་ནུས་པ་ཞིག་ཐོབ་པ་ཞིག་བཟོ་ཐུབ་ཡ་ནུས་པ་དེ་ང་ཚོ་སྐད་ཡིག་ལ་ཐོབ་པ་རེད། ང་ཚོ་བཟོ་གྲྭ་གཅིག་བཙུགས་པ་ཡིན་ན་བཟོ་གྲྭ་དེ་ཡག་པོ་རེད་ཡོད་མ་རེད། བཟོ་གྲྭ་དེ་ནི་ཐོན་སྐྱེད་བྱེད་པའི་བྱ་ཐབས་དེ་ཡག་པོ་ཡོད་ན། ཨོ་བཟོ་གྲྭ་དེ་དཔེ་ཡག་པོ་ཡོད་ཅེས་ཡག་པོ་བཟོ་འདུག་ཟེར་གྱི། བཟོ་གྲྭ་དེ་དཔེ་ཡག་པོ་ཡོད་མ་བྱ་ཐབས་ག་རེ་བཟོ་ཡོད་ཟེར་ཡག་པོ་མི་འདུག་ཟེར་གྱི། དེ་ཡང་ཏཱ་ལའི་བླ་མ་འདྲ་བོ་ཡོད་ཚོད་ཡོད། སྐད་ཡིག་དང་རིག་གཞུང་དེ་ཡག་པོ་ཡིན་པ་དེ་ཏཱ་ལའི་བླ་མ། དེའི་བཟོ་གྲྭ་ཏཱ་ལའི་བླ་མ་དང་འདྲ་འདྲ་ཡོང་གི་རེད་ཟེར། འདི་འདྲའི་ནང་ནས་ཤོད་ད་དེ་བཤད་མང་པོ་ཡོད། ད་ལྟ་ང་ཡང་དུས་ཚོད་ཡོད་མ་རེད། དེ་གི་དགོངས་པ་བཞེས་ན་དེ་ཕན་ཐོགས་ཀྱི་ཡོད་མེད་ཧ་གོ་མ་སོང་། དེ་ཆ་ཚང་མའི་དགོངས་པ་བཞེས་ན་གནང་། གསུམ་པ། ཐོག་མར་རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངས་དྲི་བ་འདི་ད་འདི་ཁ་ཐུག་དང་འབྲེལ་བ་ཆགས་ཀྱི་ཡོད་མེད་ཧ་གོ་མ་སོང་། ཡིན་ནའི་ཡི་གེ་ཀློག་རྩལ་གྱི་སྐོར་ལ་ཡིན། ང་ཚོ་ད་ང་རང་ལོ་ཡིན་པ་ཡིན་ན། ང་ཚོ་གི་བོད་ཡིག་སྦྱང་ཡས་ཀྱི་ཐོག་ལ་ཡི་གེ་སྦྱོར་ཀློག་རྒྱག་ཡས་དཔེ་གལ་ཆེ་ཤོས་དེ་ཡིན། ཡིན་ནའི་ང་ཚོ་གི་ནམ་རྒྱུན་སྦྱོར་ཀློག་རྒྱག་སྟངས་ལ་ཏོག་ཙམ་རིགས་མི་འདྲ་བ་གཉིས་ཡོད། ར་ཀ་གང་རིགས་འདྲ་པོ་ལ་སྦྱོར་ཀློག་རྒྱག་པ་ཡིན་ན། ཁ་ཤས་ར་པ་རབ། ག་འོག་ཀ་ར་ཀར། ག་ང་ས་གངས། ར་གི་གུ་རི། དེ་གཅིག་བྱུང་། དེ་གི་སྒྲ་ག་འདྲ་ཞིག་ཐོན་འདུག་པ། ཁྱེད་རྣམ་པ་གི་རྒན་ལགས་རྣམ་པ་གི་སོ་སོ་གི་ཀློག་སྟངས་ག་འདྲ་ ར་ཕ་རབ། དའོ་ཀ་ཀ་ར་ཀར། ག་ག་ང་ཟེར་གང་། དེ་ཡི་ཡང་སྒྲ་ཞིག་ཐོན། དེ་གཉིས་ལ་ཁྱད་པར་འདུག་ཡིན་པས་ན་ཡང་ཀློག་སྟངས་ཀྱི་བཞེད་ཚུལ་མི་འདྲ་བ་ཡོད་ཀྱི་རེད། ང་འདྲ་ཡིན་པས་ན་ད་བོད་ལ་ཡི་གེ་སྦྱང་དགོས་ཡིན། ད་ལྟ་ང་ཡི་ཀློག་སྟངས་རྗེས་མ་དེ་ཀློག་གི་ཡོད། ག་ག་ང་ཟེར་གང་ར་ག་རི་ལ། ཡིན་པས་ན་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ར་ཕ་རབ། དའོ་ཀ་ར་ཀར། ག་ང་ཟེར་གང་འདི་འདྲའི་ཀློག་ཡས་ཅིག་ངས་ནོར་རེད་དང་མ་རེད་དེ་འདྲ་གས་ཞུ་མེད། ཡིན་ན་ཀློག་རྒྱུན་མི་འདྲ་བ་ཡོད་རེད། ཡིན་པས་ན་ཁྱད་ཆོས་ག་རེ་ཡིན་ན་རྒན་ལགས་རྣམ་པ་གིས་སོ་སོ་གི་ཀློག་སྟངས་ག་འདྲ་ཡོད་པ་དེའི་ཐོག་ལ་ངོ་སྤྲོད་ཀྱི་ཐོག་ནས་གནང་རོགས་གནང་ཞུ། ལགས་སོ། ད་ཡིན། ངའི་མིང་ཀོ་པེ་ཡོན་ཏན། ཀོ་པེ་ཡོན་ཏན། ཇི་ལྟར་ལོ་ཏོག་དེ་ལ་མ་འདྲ་བ་འདུག་ཇི་ལྟར་དེ་ངས་སེམས་ཤེས་རབ་ཀྱི་མདོ་སྨད་གཞུང་གི་ཀློག་སྟངས་དང་དེ་ནས་ལྷ་ས་ཀློག་སྟངས་དེ་ལ་མ་འདྲ་བ་འདུག་དྲ་ཐོག་ནང་དེ་ཡིན་ཟེར། དེ་ལ་ང་ཚོ་ཀློག་སྟངས་ནི་ག་ང་ས་ཇ་གང་ཟེར། ག་ང་ས་ཇ་ཟེར་གྱི་ཡོད་པ་ཟེར། ག་ང་ས་ཇ་གང་ཟེར། དེ་ན་བ་ད་ག་ཇ་ག་ཟེར། དེ་ལྷ་ས་ཀློག་སྟངས་ཤོད་ནས་དེ་ཡིན་པ། དེ་ན་ཀློག་སྟངས་མ་འདྲ་བ་ཐ་མ་དང་སྟོང་ལ་ཚེ་སྲིད་མ་པ་གང་ཡིན་ཟེར་ན། ད་དེ་བ་གོ་བ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་གི་དགོན་པ་སོ་སོ་སྐད་གང་མ་འདྲ་བའི་དབང་གིས་དེ་ལ་མ་འདྲ་བ་ཡིན་པ། དཔེར་ན་སྔོན་འཇུག་གི་མིང་གཞི་རྗེས་འཇུག་གི་ཡང་སྐད་དང་བཅས་པའི་ཚང་ཚིག་པོ་གཅིག་པ་ཡིན་པ་རེད། ཡིན་ན་ཡང་ལུང་པ་སོ་སོ་སྐད་གང་མ་འདྲ་བའི་གོམས་གཤིས་ཀྱི་དབང་གིས་ཐ་མ་བབ་ཆ་དེ་མ་འདྲ་བ་ཆགས་འདུག་དེའི་དབང་གིས་ང་ཚོ་སྐད་གང་མ་འདྲ་བ་ཟེར། དཔེར་ན། ཕལ་ཆེར་ད་ལྟ་དགེ་བཤེས་ལགས་གསུངས་སོང་། འདི་འབྲས་སྤུངས་ཡུལ་སྐད་ཟེར་དེ་རྩ་བའི་བོད་སྐད་ཡིན་པ་ལ་གདངས་དེ་ཙམ་མ་འདྲ་བ་ཆགས་འདུག་ང་ཚོ་ལུང་པ་གི་སྐད་དངོས་གནས་དེ་བཤད་པ་ཡིན་ན་ད་སུ་གཅིག་གོ་མ་རེད། བོད་སྐད་རང་རྩ་བ་ཉིད་ནས་གོ་མ་རེད། ང་ཚོ་སྐད་དེ་བོད་སྐད་མ་རེད་ཟེར་ཡོད་མ་རེད། སྔོན་འཇུག་གི་མིང་གཞི་དང་བཅས་པའི་ཆ་ནས་ཡོད་པ་གང་དེ་ལ་ལུང་པ་སོ་སོའི་སྐད་ཀྱི་གདངས་མ་འདྲ་བའི་དབང་གིས་ངའི་དགོན་པ་ལ་ཡོད་པའི་དེ་གདངས་དེ་བེད་སྤྱོད་གཏོང་བ་ཡིན་ན་ད་སུ་གོ་མ་རེད། ཡིན་ནའང་ད་ང་ཚོ་འདི་དག་མ་དག་ཟེར་དེ། རྩ་བའི་ཡིག་ཁོ་རང་གི་སྐྱེ་གནས་དང་ཤེས་པ་དང་གཙོ་བོ་ག་རེ་ཡིན་པ་དེ་གཞི་ལ་བཞག་ང་ཚོ་རིག་པའི་གཞུང་ལུགས་ཀྱི་གཞུང་ལུགས་ཁོ་རང་གི་གཏན་འབེབས་བྱས་པའི་རྣམ་གཞག་དེ་གཞི་ལ་བཞག་ནས་འགྲོ་བ་ཡིན་ན་གང་དང་གང་མ་དག་ཟེར་དེ་ཅི་ཡོང་བ། དཔེར་ན་ཀ་ཟེར་དེ་གདངས་གཅིག་མ་གཏོགས་ཆགས་ཀྱི་ཡོད་མ་རེད། གདངས་གཅིག་མ་གཏོགས་ཡོད་ན་གོ་གི་མ་རེད། གང་ཡིན་ཟེར་ན། ང་ཚོ་ས་བཅད་སུམ་ཅུ་ཐམ་པའི་དང་པོ་ཀ་ཟེར་དེ་སྐྱེ་གནས་དང་ཤེས་པ་དང་གཙོ་བོ་ཟེར་ནས་ཁོ་རང་ལ་གཞུང་ལུགས་ཐོག་ནས་གཏན་འཁེལ་གྱི་ཡོད་པ་ཅིག་ཡོད་རེད། ཡིན་གཅིག་མིན་གཅིག་གཅིག་གྱུར་ཁོ་ལ་ཚང་དགོས་རེད། དེ་མ་གཏོགས་ཀ་ལ་ཁ་ཟེར་གྱི་ཡོད་ཁོ་ནོར་སོང་། ད་ལྟའི་ང་ཚོ་བཤད་སྟངས་མ་འདྲ་བ་དང་དབང་མ་འདྲ་ཟེར་གྱི་ཡོད་ཀྱི་མ་རེད། དབང་དེ་ཁོ་རང་སྐྱེ་གནས་ག་བ་རེད། ཤེས་པ་ག་རེ་རེད། གཙོ་བོ་ག་རེ་གཏན་འབེབས་དེའི་ཁྲིམས་དེ་ལ་ཁོ་ཡིན་གཅིག་མིན་ག་དེ་དེའི་ཁྲིམས་དེ་ལ་འགྲོ་ཐུབ། དེའི་ཁྲིམས་དེ་ལ་མ་འགྲོ་ནས་ག་དེ་ཡིན་ན་ག་ང་ཚོ་བོད་སྐད་ཀྱི་ག་དེ་མ་རེད། གདངས་མ་འདྲ་བ་ཡིན་ན་ག་དེ་མ་རེད། དེ་བཞིན་ང་ཚོ་ཡི་གེ་གི་གདངས་ལ་ག་རེ་ཟ་ཨ་ཆ་ར་དང་ལུང་ཆེ་ར་ཟེར་ཡ་དེ་ང་ཚོ་དེའི་སྒང་ལ་མ་འགྲིག་ཅིག་ཡིན་ཡ་དགོས་པ་ལ་ད་དེ་ང་གཞུང་ཤེས་པ་ནས་ཟེར་དགོས། དེ་གཅིག་རེད། དེ་ནས་ད་ལྟ་ཁྱེད་རང་གསུངས་སྟངས། ད་ང་ཚོ་དེ་ང་ཚོ་གི་གནས་སྟངས་མ་རེད་ཞུ་གི། ང་ཚོ་གི་སློབ་མ་ག་ང་ས་ཇ་གང་ཟེར་གི་རེད། ག་ང་ས་ཇ་གང་རེད། སྦྱར་སྟངས་འདྲ་གི་མ་རེད། ཐ་ན་རྒྱ་ཡིག་དང་པོ་འབབ་ས་དེ་གང་གང་རེད་ཟེར་གི་རེད། གང་རེད། ར་བ་ཡ་རབ་ཟེར་གི་རེད། ར་བ་ཞ་རབ། རབ། ར་དང་བ་དེ་གི་ཁྲ་སྟངས་གཅིག་མ་འདྲ་བ་ཡིན་ན་ཡང་ཐ་མ་སྦྱོར་བའི་གདངས་དེ་ལ་རབ་ཟེར་གི་རེད། རབ། རབ། རབ་ཟེར་གི་རེད། དེ་བཞིན་ད་ངས་ལན་ཐུབ་ཡིན་ཧ་གོ་མ་སོང་། ད་མ་འདྲ་ཟེར་ཏེ་ཧ་གོ་མ་སོང་། ཀློག་སྟངས་མ་འདྲ་བ་ཡོད་བདེན་པ་རེད། དེ་དེ་ཡོད་དེ་ཡོད། ཀློག་སྟངས་མ་འདྲ་བ་ཡོད་དེ་བདེན་པ་རེད། ཡིན་ནའང་ཐ་མ་དེ་ཡང་དེ་ལ་གནས་ཚུལ་རྣམ་པ་རེ་ཡོད་ས་རེད། ཡིན་ནའང་ཚ་ཡིན་ང་ཚོ་ད་དགེ་འདུན་པའི་གསུང་བ་ནང་བཞིན་རེད། ང་ཚོ་བསྟན་བཅོས་ཀྱི་རྩོམ་རྒྱུ་དང་དེ་ནས་བརྡ་སྤྲོད་ཀྱི་ལུགས་དང་བྱས་པ་ཡིན་ན་ལྟོ་ལ་རག་རེད་མེད། ད་ང་ཚོ་གི་དེ་རྒྱ་ལོ་ས་ཚ་བ་ཆ་ཚང་གཅིག་ཡིན་པ། གོ་བ་གཅིག་ཡིན་པ། དེ་ནས་ཁོ་འབྲི་སྟངས་གཅིག་ཡིན་པ། བཤད་སྟངས་གཅིག་ཡིན་པ་དེ་ཡོད་པ། དེ་ནང་སྐད་ཡིག་གི་གང་ཅི་ཡོང་དེ་མ་འདྲ་བ་མང་པོ་ཡོད་པ། ད་དེ་གང་དང་མ་འདྲ་ཟེར་ཚུལ་དེ་ད་འདིའི་ཐོག་ལ་ཡང་འཐུས་མི་གཞན་སྲིད་སྐྱོང་ཞབས་དྲུང་དེ་ག་ལ་གཟིགས་གཟིགས་གནང་ཡོད། འདིའི་ཐོག་ལ་དེ་ལྟར་གསུངས་ཡོད། སྤྱིར་བཏང་ང་ཚོའི་བོད་ཀྱི་སྐད་དང་དཔེ་གཙོ་བོ་དེ་སྐད་དང་ཡི་གེ་དེ་དཔེ་མི་སྲིད་ཤུགས་འདུག་སུམ་རྟགས་སྤྱི་བོ་ལ་ཡང་དྲི་བ་རྒྱག་བཞག་ཞིག་ངས་ཐེངས་གཅིག་གང་ལ་བཤད། 99། འབྲེལ་བ་མེད་པ་ཁོ་མེད་ཞུ། འབྲེལ་བ་གཅིག་པུ་སྐྱོད་མི་ཐུབ། དེ་དཀའ་ཚེགས་ཀྱི་གཅིག་པུ་མ་རེད། ད་སྦྱོར་ཀློག་སྐྱོན་སྟངས་དེ་ལ་ཡང་ངས་རྒན་གསུངས་ནང་བཞིན་རེད། སྦྱོར་ཀློག་སྐྱོན་སྟངས་དེ་ལ་ཡང་དངོས་གནས་ང་ཚོ་ང་ཚོ་རུང་རུང་ང་ཡིན་ཟེར་ཡ་ཁ་ན་ཡི་གེ་དང་པོ་ཡི་གེ་སྦྱང་ཡ་དེ་རྡོ་རྗེ་ལས་ཀྱི་བོད་ནས་འགོ་ཚུགས་པ་རེད་བ། ཁྱེད་རང་གསུངས་པ་ནང་བཞིན་བསླབས་སོང་། ར་བ་རབ། བ་བ་ར་ད་ཨོ་དེ་བསླབས་སོང་། ད་ཁོ་ད་རྒན་གསུངས་ནང་བཞིན་རེད། ད་མི་རེད་བ། ད་ཡིན་ནའི་གཙོ་བོ་དེ་ད་ནི་ངས་ཞུ་རེད། དངོས་གནས་ད་ད་ཁྱོད་གྲ་མ་ད་ཐུག་རེད་བ། ཡིན་གཅིག་མིན་གཅིག་ཀྱང་ཚིག་མིན་ཞེ་རུ། ཚེ་བརྟན་ཞབས་དྲུང་། བཙན་བྱོལ་ཞི་བ་དེ་ཡི་རེད། ཡིན་གཅིག་མིན་གཅིག་ཟེར། ལགས་སེ། དེ་ད་དེའི་རྗེས་ལ་དྲི་བ་གཅིག་རང་ལས་ངེས་ར་ད་ལན་མང་པོ་འདུག་ག་ཐུགས་རྗེ་ཐུགས་རྗེ་གནང་། ང་བུ་མོ་གཉིས་ཡོད་ལ། ཨ་ནི་བུ་མོ་གཉིས་ཆར་བོད་སྐད་ཡག་པོ་རྒྱག་ཡོད། དམིགས་བསལ་རྒན་པ་ལ་དཔེ་ཡག་པོ་ཡོད། ཨ་ནི་ཀང་གང་དང་ད་བེ་སིག་གི་དེ་ཤེས་ཀྱི་ཡོད་ལ། ཨ་ནི་ད་ཁོ་གཉིས་བོད་ཡིག་ཡར་རྒྱས་གཏོང་ཡ་ལ་ཨ་ནི་ལམ་སྟོན་འདྲ་ཞིག་གནང་རོགས་གནང་ཞེས་ཞུས། ངས་སྤྱིར་བཏང་བི་ཌིའོ་ཤོར་ཤོར་འདྲ་བོ་དེ་དེ་བསྟན་གྱི་ཡོད་ལ། དམིགས་བསལ་ཞེ་དྲག་ཞེ་དྲག་བྱེད་ཐུབ་མི་འདུག་ག་རེ་ཡིན་ན་ཧའི་སི་ཀུལ་ལ་བསྡད་ཙང་ཨ་ནི་དཔེ་བི་ཟི་ཆགས་འདུག་ལ། ཨོ་ཨ་ནི་དེ་བྱས་ནས་ད་བོད་ཡིག་དེ་ཡར་རྒྱས་འགྲོ་ཡ་ལ་ཨ་ནི་ལམ་སྟོན་ཞིག་གནང་རོགས་གནང་ཞེས། ཚིག་ལ་ཡིད་གཟབ་ཕུལ་ན། དེ་ཏན་ཏན་ཕན་ཐོགས་ཡོད་བསམ་གྱི་འདུག་ད་ང་ཚོ་ད་གཞན་པ་སྐད་ཆ་གཅིག་པུ་ག་ས་ང་ཚོ་ཞུ་གི་ཡོད། དེ་ཕན་ཐོགས་ཡོད་པས་མེད་པ་སྐད་ཆ་གཅིག་ཞུ་ཆོག་གཅིག་པུ་ཞིག་ད་དཔེར་ན་ད་ལྟ་ཁོང་གིས་གསུངས་སོང་། ང་ཚོ་ངས་ད་ལྟ་རང་གིས་ཞུས་གཟའ་མཇུག་སློབ་གྲྭ་ལ་ཕན་ཐོགས་ཡོད། དངོས་གནས་དྲང་གནས་ཀྱི་ངས་ཚོ་གཟའ་མཇུག་སློབ་གྲྭ་ལ་བཏང་སྟེ་100%ལྷག་པ་རེད། ང་བེ་འཇར་ནས་སོང་ཡོད། ལོ་གཉིས་གོང་ལ་ཁྱོན་ནས་བོད་ཡིག་ཤེས་མ་རྩ་བ་ནས་ཤེས་མ་དངོས་གནས་ཤེས་མ་རྩ་བ་ནས་ཤེས་མ། གཟའ་མཇུག་སློབ་གྲྭ་བཏང་ནས་ཟླ་བ་གསུམ་བཞི་ཅིག་ཞེ་པོ་འགྱུར་བ་འགྲོ་སོང་། བོད་ཡིག་ཀློག་ཡ་ངས་དང་པོ་ཀ་ཁ་དང་ལ་ཡི་གེ་རེ་ཀློག་ཡ་དཀའ་ངལ་དཔེ་ཆགས་སོང་། གཉིས་པ་དེ་ལ་ཡི་གེ་སྦྱོང་ལུགས་དེ་ལ་ཁྱོན་ནས་དཀའ་ངལ་ད་སྒྲུང་ཁོ་རང་ཀློག་མཚམས་མཚམས་ང་ཚོ་ཁ་པར་གཏོང་ཁ་པར་གཏོང་སྒྲུང་སྒྲུང་ངས་ད་རྒྱུས་རྒྱབ་ཀྱི་འགྲོ་གི་ཡོད། ངས་ཁ་ཤས་གཉིས་མེད་ཁོ་ཚོ་ལ་ཞུས་ཡོད་ཙང་བེ་ཅང་གི་གཟའ་མཇུག་སློབ་གྲྭ་གི་འབྲེལ་ཡོད་ཁོ་ཚོ་ལ་ཞུས་ཡོད། ཕན་ཐོགས་ཡོད་མེད་ཟེར་སྐད་ཆ་རྩ་བ་ནས་མི་འདུག་ཟེར། ཕན་ཐོགས་100%། དེ་བཞིན་གྱི་ཨ་རི་ལ་ཡི་གོང་མ་ཚོ་ཡོད་ན་ཕན་ཐོགས་ཡོད་ཟེར་སྐད་ཆ་རྩ་ནས་མི་འདུག་ཁོ་ཚོ་གི་གཟའ་མཇུག་སློབ་གྲྭ་ལ་བཏང་ཐེངས་ཁོ་ཚོ་བོད་ཡིག་ཅིག་དང་གང་ལྟར་ཀྱང་བོད་སྐད་དང་བོད་ཡིག་ན་གོང་ས་ཁོར་ཡུག་ཅིག་ལ་བཏང་ཐེངས་ན་མ་འོངས་པ་རྩ་ནས་མ་འདྲ་བ་ཞིག་ཡོང་གི་འདུག་བོད་ཡིག་བོད་ཡིག་དང་བོད་སྐད་ཤེས་མཁན་ཅིག་དང་བོད་ཡིག་གོམས་གཤིས་དང་བསམ་བློ་ཡོད་མཁན་ཅིག་ཆགས་སོང་བས་ཁོ་རང་ལ་ཆ་ཚང་མ་མ་འོངས་པ་ངོས་ནས་ཀྱང་ཁོ་རང་ལ་སོང་ཕན་ཐོགས་ཞིག་ཡོད་པ། བོད་པའི་བསམ་བློ་དང་གོམས་གཤིས་ཡོད་མཁན་ཅིག་ནི་ཁོ་རང་ལ་ལྟ་སྟངས་ག་རེ་ཡོད་ས་རེད། གཞན་པ་ལས་ངོས་ནས་ཁོ་རང་ལ་ལྟ་སྟངས་དང་གོམས་གཤིས་དང་ངོས་ནས་བསམ་བློ་ཡོད་མཁན་ཅིག་ཁོ་རང་ལ་ལྟ་སྟངས་ཡོད་མི་སྲིད་པ་ལ་འདྲ་བོ་མི་འདུག་ཨ། འདྲ་བོ་མི་འདུག་ཨ་ཟེར་ངའི་བསམ་བློ་ད་ཙེ་ཞིག་སྐད་ཡིག་མི་འདྲ་བོ་མེད་པ་ང་ཡི་ཅུང་གོང་ནས་མེད་པ་མཐོང་། དེ་བཞིན་གྱི་ཕ་མ་སོ་སོ་གི་བུ་ཆུང་རང་གི་མི་ཚེ་ལ་བསམ་བློ་གཏོང་བ་ཡིན། སོ་སོའི་བོད་ཡིག་བོད་ཡིག་དང་བོད་སྐད་ཤེས་མཁན་ཅིག་དང་བོད་པའི་རིག་གནས་དང་བོད་པའི་བསམ་བློ་ཡོད་མཁན་ཅིག་ལ་གསོ་སྐྱོང་བྱེད་ཐུབ་པ་ཡིན་ན། མ་འོངས་པ་ན་སོ་སོ་ལ་སོང་བ་ཡིན་ན་ཕར་ལ་ཕན་ཐོགས་ཅིག་མི་རིགས་ལ་སོང་ན་ཡང་ཕན་ཐོགས་ཅིག་བོད་རིགས་ཁོ་རང་ཡང་མ་འོངས་པ་ན་མི་ཚེ་བདེ་སྐྱིད་ལྡན་པ་ཡོང་མཁན་ཅིག་དེ་ངའི་ཡིད་ལ་དྲན་པའི་ནང་མི་དེ་མ་འོངས་པ་ན་གཟའ་མཇུག་སློབ་གྲྭ་བཏང་རོགས་བྱེད་ཟེར་ཏེ་ངས་ཞག་སོང་རྗེས་ཕེབས་རོགས་བྱེད། ཐུགས་རྗེ་གནང་། ཨོ་ལགས་སེ། ད་དུས་ཚོད་དེ་རྒྱས་ས་ཞིག་ར། ངས་དྲི་བ་ཁ་ཤས་ཤིག་ལ་ཡོང་གཏོང་རྒྱག་ཡིན་ས། ཨིན་སི་ཊ་གྷ་རམ་ནང་ནས་རིལ་མང་པོ་གཟིགས་པ་ར། ག་པར་ཕྱིན་ན་ལམ་སང་ལམ་སང་རེད། ངས་སྤུ་གུ་དེ་ཚོ་དེ་ལ་དགའ་ཞེན་ཡོང་ཡ་ལ་ད་དེ་འདྲའི་ཞིག་ལབ་སོང་། སྤུ་གུ་ཆུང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 ་སྐབས་ལ་དགོས་པ་རྒྱུ་མཚན་བཤད་ནས་ཁོ་གོ་བ་མགོ་ཚོས། མགོ་ཚོས་ཁོ་ར་ཡོང་ལ་ད་དེ་ཡོང་ལ་དགའ་བོ་ཡོད་མཁན་ཟེར་བ་རེད། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་རྒྱུ་མཚན་ཡིན་འགྲོ་ཁྱད་མེད་བ། ག་ཡ་ཚོ་བྱེད་བྱ་ཡོད་ག་ཅི་ནས་དགའ་གི་འདུག་དགའ་བོ་ཟེར་བ་ད་དགའ་བོ་ཟེར་ཡིན་ད་མུ་ཁྱེད་དེ་མ་ངས་ལབ་དགོས་ཀྱི་མ་རེད། དགའ་བོ་ཡོང་ཡ་ལ་ག་རེ་བྱས་འདུག་དགའ་བོ་ཡོང་ཡ་ལ་ག་རེ་བྱས་འདུག་ས་རེད་མ་གཏོགས་དགོས་པའི་རྒྱུ་མཚན་ཁོ་རང་འགྲོ་ས་ཡོད་མ། རྒན་པ་ཆགས་སོང་ན་ཨ་ནི་དགོས་པའི་རྒྱུ་མཚན་བཤད་རྒྱབ་ལྗོངས་བཤད་ན་དགའ་བོ་དཔེ་ཡོད། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ཀློག་ཡག་གི་སྐོར་ཞིག་བ། ཀློག་ཡག་གི་སྐོར་དེ་ལ་ད་འདྲ་མི་འདྲ་འདུག་བས་ཏེ་ངས་ད་ལྟ་ངའི་ཚོ་ལ་སྦྱོར་ཀློག་གི་དེ་འདྲ་PPT ཕུལ་ཡོད། དེ་ཚོ་ནང་ལྟ་ཆོག་ཡོད། ང་བསམ་ཚུལ་གཅིག་རང་གཅིག་ཡོད། མདོ་དབུས་ཁམས་སོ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 ་ལ་ཀློག་སྟངས་ལ་ནོར་འཁྲུལ་རེ་རེ་འདུག་བ། དང་པོ་ཁམས་པའི་ནོར་འཁྲུལ་ཨ་དེ་འདྲ་ཨ་ཨ་ཞབས་ཀྱུ་ཨ་ཨ་ནི་པོ་ཨེ་ཨ་ནི་པོ། གི་གུ་ཞབས་ཀྱུ་གཉིས་ཀ་གཅིག་པ་རེད། རེད་མི་རེད། ཨོ་དེ་རེད་ཤག་ཡང་ང་ཚོ་གི་དཔེར་ན་ཆ་བཞག་པ་ཡིན་ན་དབུས་གཙང་གི་ནང་ལོགས་ལ་ཅིག་ཅིག་ཀློག་ཡོང་དུས་ཙམ་པ་ལ་གི་དབུས་གཙང་གི་ནང་ལོགས་ལ་ར་བཏགས་མང་ཆེ་བ་ཀོ་ཞབས་ཀྱུ་ཡོད། འགྲེང་བུ་ཡོད་ནའི་ཀློག་ཡ་ཡ་ཞང་འགྲོ་ལ་ཡ་ཞེང་འགྲོ་ཡ། ཨོ་དེ་འདྲའི་གི་དཀའ་ངལ་ཡོད་རེད། ཨ་ནི་ཡང་རྗེས་འཇུག་གི་དཀའ་ངལ་ཡང་མང་པོ་ཡོད་རེད། གང་གི་ག་ཚོད་རེད་ཡང་ཁ་ཨ་མདོའི་ནང་ལོགས་ལ་ཡང་འགྲེང་བུ་གི་གུ་ཡོད་མེད་ཧ་ལས་ཡོད་མ་གོ་ཡ་ཡོད་བསམ་བསམ་ཆགས་འདུག་མིང་གཞི་དེ་ལ་མང་གཞི་འདུག་མེང་གཞི་མེང་གཞི་འདུག་ལབ་ཀྱི་འདུག་བ། འོ་དེ་འདྲའི་ཆགས་འདུག་དུས་དཀའ་ངལ་རེ་རེ་ཡོད་རེད། ད་སོ་སོ་ནས་ཀྱི་ཐོག་ནས་ཨ་གི་གུ་ཨི་ལབ་དགོས་འདུག་ཨ་ཞབས་ཀྱུ་ཨུ་ལབ་དགོས་འདུག་ད་རྡོག་རྡོག་ཨ་གི་གུ་ཨུ་ཨ་ཞབས་ཀྱུ་ཨུ་འདི་ལབ་ཡ་མི་འདུག་ཨ་རྡོག་རྡོག་ང་འདི་ཁ་ཁ་ར་ཏུ་བཤད་བཞིན་ཡོད་བ། ཁོ་ཁོ་ལ་ལབ་ཡོང་དུས་ཚང་མ་ལ་ཆ་ར་ཅིག་ལབ་དགོས་འདུག་མ་གཏོགས་རྗེས་མ་དུ་བ་ལ་སོ་སོ་ལུང་པ་སྐད་རྐྱང་རྐྱང་ཅིག་མ་ཤུགས་ཅིག་རྒྱབ་ཨ་ནི་བོད་པ་གཉིས་ཐུག་དུས་སྐད་ཆ་གོ་བརྡ་མ་ཆོད། བོད་ལ་རྒྱ་སྐད་རྒྱག་པའི་ཆ་ཡ་རྒྱུ་མཚན་ཅིག་རེད་བ། བྱས་ཙང་ནས་སྤྱི་སྐད་སྒང་ཤུགས་རྒྱག་དགོས་དེ་གལ་ཆེན་པོ་རེད་ཤག་དེ་ནས་ཕྲུ་གུ་ཡར་རྒྱས་ཆེན་པོ་ཆགས་སོང་ན་བོད་ཡིག་ཡར་རྒྱས་འགྲོ་ཡ་ལ་ངས་ཐབས་ལམ་གཅིག་མཐོང་ཡོད། ཁོ་ག་རེ་བྱས་སོང་བྱུང་ན་ས་གནས་དེ་འདྲའི་སྒང་ལ་དང་བླངས་ཞབས་ཞུ་དང་བོད་སྐད་བསླབ་བཅུག་དང་ད་བསླབ་ཡ་དེ་སོ་སོ་སྦྱང་ཡ་ཡག་ཤོས་རེད། དཔེར་ན་ངས་འདིར་ད་ལྟ་དོ་སྣང་བྱུང་མ་སོང་མཐོང་མ་སོང་ཟེར་ཡ་མེད། དོ་སྣང་བྱུང་མ་སོང་། ས་གནས་གཞན་པ་གཞན་པ་དེ་འདྲས་ལ་དཔེར་ན་དཔེར་ན་མང་ཆེ་ཤོས་ཅིག་ལ་ག་རེ་འདུག་ལབ་ན་འདི་ནས་ཐོན་ཚར་མཁན་གྱི་ཨ་བ་རྒན་པ་ཡོད་རེད་བ། ཨ་བ་རྒན་པ་དེ་གས་དེ་འདུག་བ་ལ་སློབ་གྲྭ་ལ་རོགས་པ་བྱེད་ཀྱི་འདུག་ཝོ་ལན་ཊི་ཡར་བྱེད་ཀྱི་འདུག་ཅིག་དང་བླངས་ཀྱི་ཞབས་ཞུ་བྱེད་ཀྱི་འདུག་དེ་འདྲས་བྱས་པ་ཡིན་ན་སོ་སོ་ཤེས་ཡ་དེ་ཡང་མ་བརྗེད། ཨ་ནི་སོ་སོ་གི་སྦྱངས་པ་དེ་ལ་བེད་སྤྱོད་ཡ་འདུག་བསམ་ས་རེད། མཚམས་མཚམས་ང་ཚོ་བོད་ཡིག་སྦྱངས་སྦྱངས་ཡང་བེད་སྤྱོད་མི་འདུག་བསམ་ཡ་ཡོང་སྲིད་ཀྱི་རེད་བ། ཡང་དགོས་པ་རྒྱུ་མཚན་བཤད་བསྡད་པ་དེ་ལས་དང་བླངས་ཞབས་ཞུ་བྱེད། ཡང་མིན་ན་ཕྲུ་གུ་ཆུང་བ་དེ་འདྲ་ལ་དྲ་ཐོག་ལ་བསླབ་བཅུག་བདེ་བ་ཡོང་བ་དུས་ཚོད་མེད་པ་ཡིན་ན་དྲ་ཐོག་བསླབ་བཅུག་ཡང་མིན་ན་འཆར་གཞི་ཞིག་བཟོས་དང་། ད་ལྟ་ང་ནིའུ་ཡོག་ཁ་སང་རྒྱལ་ས་འདིའི་ནང་བུ་མོ་འདི་གི་Tibetan App ཅིག་བཟོས་འདུག་བོད་ཡིག་གི་ཨེབ་ཅིག་བའི་ལིང་གུ་ལ་ཡོད་པ་འདི་འདྲ་བོ་ཅིག་བོད་ཡིག་ནང་བཟོས། འདི་བཟོས་ཡོད་དུས་མོ་རང་སྦྱང་སྦྱང་སྦྱང་བྱས་པ་ཞུ་ཡག་གི་འདུག་གང་ལྟར་ཡག་ཤོས་དེ་སོ་སོ་ལས་ཀ་ནང་ཞུགས་ལས་མ་ཞུགས་ན་ད་རྗེས་གཏན་འཁེལ་ཚར། ང་ཚོ་ཞལ་འདོན་མང་ཆེ་རིམ་པ་བྱས་ཚར་ཞིག་ཡོད། ཞལ་འདོན་མ་བཏོན་ལོ་15་སོང་ཚར་བ་ཡ། འོ་འདི་བྱས་ནས་མཉམ་དུ་ཞུ་ཡས་རེད་ཤག་བསམ་ལ་ཟེར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དུས་ཚོད་རྐྱེན་པས་ང་ཚོ་ད་ལྟ་དེ་ལ་ཕྱོགས་སྒྲིག་དེ་ཐུགས་རྗེ་གནང་ཞེས་ཞུ་གིན། ད་འདིར་ཕེབས་པའི་ཕ་མ་ཚང་མ་དང་ཨ་ནི་ད་མཁས་དབང་ང་ཚོ་སློབ་ཁྲིད་པ་གནང་མཁན་གསུམ་ཀ་གི་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་ལ། ད་འདི་དཔེར་ན་ཆ་བཞག་ན་དཔེ་མཚོན་ཞུས་པ་ཡིན་ན་ཕ་མ་རྣམས་ནས་ནི་འགན་ཤུགས་ཆེན་པོ་ཅིག་ཕ་མ་དགེ་རྒན་དང་པོ་ཕ་མ་ཡིན་པ་འདི་ང་ཚོས་ངོས་འཛིན་དགོས་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན་ལ། ད་ལྟ་ཚང་མ་ཡི་བཀའ་སློབ་ནང་འདི་རང་ཕེབས། གཉིས་པ་དེ་ཁྱིམ་ཚང་སོ་སོ་རང་གི་ཁྱིམ་ཚང་ལ་ནི་བོད་ཡིག་རྒྱག་ཡ་ལ་ནི་ཅིག་ཁྲིམས་ལུགས་བཟོ་ཡ་གལ་ཆེན་པོ་ཅིག་བཀའ་སློབ་གནང་སོང་། འདི་བ་དེ་ང་ཚོས་ལག་ལེན་བསྟར་ཡ་ལ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། གསུམ་པ་ད་ལྟ་དེ་ཕ་མས་ནི་དགེ་རྒན་ལ་རྒྱབ་སྐྱོར་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་འདི་ལ་ནི་རྣམ་པ་ཚང་མས་ནི་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ང་ཚོའི་གི་དམིགས་ཡུལ་ད་ང་ཚོ་འདི་ཚོགས་ཁང་འདིའི་ནང་ལོགས་ཕེབས་ཤག་ལ་ཞུ། ང་ཚོ་བོད་པ་ཕྲུ་གུ་འདི་ལ་བོད་ཡིག་ཡག་པོ་བཟོ་ཡ། རྒྱ་ནག་གིས་ད་ལྟ་ང་ཚོ་རྩ་མེད་བཏང་ཡ་དེ་ང་ཚོས་ཚུར་ལེན་ང་ཚོས་ཕར་བསླབ་ཐུབ་ཡ་དེ་བཟོ་ཡ་དེ་ང་ཚོའི་ལས་འགན་ཡིན་དུས་ཙམ་པ་ང་རང་མཉམ་དུ་རྩིས་མི་ལ་ཡོད། ང་ལ་ཕྲུ་གུ་གསུམ་ཡོད། ཕྲུ་གུ་གསུམ་ད་ལྟ་བོད་སྐད་རྒྱག་ཡ་ལ་འབད་བརྩོན་རྒྱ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 ་བྱས་ཐབས་ཤེས་གཏོང་གིན་རྟག་པར་བྱེད་ཀྱི་ཡོད་ར། ཡིན་ནའི་སྐུ་ལས་དཔེ་མང་པོ་འདུག་ཡིན་ནའི་འདིའི་ཐོག་ལ་རྣམ་པ་ཚང་མས་ཐུགས་སྣང་གནང་རོགས་གནང་ཞེས། ཨ་ནི་སློབ་སྟོན་པ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་ལྟ་དུས་ཚོད་འདི་ས་ཐག་ཡིན་དུས་ཡོད་ད་ནི་ཕེབས་པ་དེ་བཀའ་དྲིན་ཆེ། ཐུགས་རྗེ་གནང་ཞེས་ངོས་ནས་ལོ་ལོ་ཟེར། ཨ་ནི་ད་ལྟ་ཕ་མའི་ཚོགས་ཆུང་གི་དེ་རིང་གི་ཞལ་ལག་དང་སྟབས་བདེ་ཅིག་གྲ་སྒྲིག་ཞུས་ཡོད་རེད། ཨ་ནི་དེ་ལ་ཞལ་ལག་འདི་བྱས་རྗེས་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་འདི་བྱས་ཞལ་ལག་འདི་དང་།